དེ་རེད་ཤག་ཝེ། བསོད་ནམས་ཡང་བསོད་ནམས། Sorry. དེ་རེད་ཤག་ཝེ། བསོད་ནམས་ཡང་བསོད་ནམས། Sorry. Unmute གནང་ན་ཡག་པོ་ཡོད་རེད། བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཕྱི་དྲོ་བདེ་ལེགས། ཕྱི་དྲོ་བདེ་ལེགས། ད་རིང་གི་ང་ཚོ་ཛུམ་གྱི་དྲ་ཐོག་འདི་གི་གཏམ་བཤད་ཀྱི་དེ་ད་ལས་གཞི་འདི་འདུག་སེ་མར་འགོ་བཙུགས་ཡ་ཡིན། ཨ་ནི་ཐོག་མ་དེ་ལ་ཨ་ནི་ད་རེས་ཛུམ་དྲ་ཐོག་འདིའི་ནང་ལ་གཏམ་བཤད་གནང་མཁན་གྱི་ཨ་ནི་རྒན་ལྕགས་ཤར་འཇམ་དབྱངས་རྡོ་རྗེ་ལགས་མཆོག་དང་ད་ག་ནང་བཞིན་པ་ཨ་ནི་ཛུམ་བཀོད་སྒྲིག་གནང་མཁན་གྱི་ཐུབ་བསྟན་ཚེ་དབང་ལགས། གཞན་ཡང་ཨ་ནི་སློབ་གྲྭ་ཁག་གི་ལས་བྱེད་རྣམ་པ། ཕ་མ། ཞུ་མཁན་ཚང་མ་ལོ་ལ་ནི་ང་སམ་བྷོ་ཊ་མ་ན་ལི་ཉིན་མོའི་སློབ་གྲྭའི་གི་སློབ་ཕྲུག་དང་དགེ་ལས་ཚང་མའི་ཚབ་ཞུས་ཏེ་ཨ་ནི་ཚང་མ་ལོ་ལ་ཐོག་མ་དེ་ལ་ཕྱི་དྲོ་བདེ་ལེགས་སེ་འཚམས་འདྲི་བཀྲ་ཤིས་བདེ་ལེགས་སེ་ཞུ་ཡས་ཡིན། འདི་ད་ལྟ་ང་ཚོའི་གཏམ་བཤད་དེ་འགོ་མ་བཙུགས་སྔོན་ལ་ནི་ཐོག་མ་ངས་དེ་མ་ད་རེས་ཀྱི་ང་ཚོ་སྐུ་མགྲོན་གཏམ་བཤད་གནང་མཁན་གྱི་སྐུ་མགྲོན་རྒན་འཇམ་དབྱངས་རྡོ་རྗེ་ལགས་ཀྱི་སྐོར་ལོ་རྒྱུས་དེ་མ་སོང་བིས་ཞིག་མ་ཞུས་པ་ཡིན་ན། ཨ་ནི་རྒན་ལགས་ཁོ་ན་དེ་སྔ་ཨ་ནི་ང་རང་ཚོ་སྐྱབས་བཅོལ་བོད་གཞུང་གི་སྲི་ཞུ་བའི་གི་ཕྱག་ལས་འདུག་བྱས་ནས་ལོ་མང་གནང་བཞུགས་ཤག་དེ་ག་ནང་བཞིན་པ་ཨ་ནི་སི་ཀིམ་མངའ་སྡེ་གཞུང་གི་ཨ་ནི་འུ་དེ་ལ། མངའ་སྡེ་གཞུང་ལ་ཡང་འདུག་སེ་མངའ་སྡེ་གཞུང་ལ་ཡང་ཨ་ནི་ཕྱག་ལས་ལོ་མང་པོ་ཅིག་འདུག་གནང་ཤག Mute གནང་རོགས་གནང་། རྒྱབ་ལ་སྐད་མང་པོ་ཞིག་གོ་འདུག Mute གནང་རོགས་གནང་། རྒན་ལགས་ཀྱིས་འདུག་སེ། རྒན་ཉི་མ་ལགས་Unmute གནང་རོགས་གནང་། རྒན་ཉི་མ་ལགས། འདི་ངས་དེ་ཤེས་ཀྱི་འདུག་གོ་ཡིན་ན། ལོ་ཨ་ནི་ཡང་བསྐྱར་ཞུ་ཆོག་པ་ཅིག་ད་དེ་རིང་གི་ང་ཚོ་ད་འགོ་བཙུགས་ཡས་ཡིན། ཐོག་མ་དེ་ལ་ཨ་ནི་ང་ཚོ་ད་ལྟ་ད་ཛུམ་དྲ་ཐོག་གི་གཏམ་བཤད་དེ་འགོ་མ་བཙུགས་སྔོན་ལ་ཨ་ནི་ཐོག་མ་ངས་ཨ་ནི་དེ་དེ་རིང་གི་གཏམ་བཤད་འདི་ལ་ཛུམ་དྲ་ཐོག་ལ་ཕེབས་པའི་ཨ་ནི་གཏམ་བཤད་གནང་མཁན་གྱི་སྐུ་མགྲོན་གཙོ་བོ་ཨ་ནི་རྒན་འཇམ་དབྱངས་རྡོ་རྗེ་ལགས་ལྕགས་ཤར་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དེ་ག་ནང་བཞིན་པ་ཨ་ནི་ཛུམ་དྲ་ཐོག་འདིའི་ནང་ལ་ཨ་ནི་མཉམ་ཞུགས་གནང་མཁན་གྱི་ཚོགས་མི་རྣམ་པ། དེ་ག་ནང་བཞིན་པ་ཨ་ནི་སློབ་གྲྭ་ཁག་གི་དགེ་རྒན་དང་ཨ་ནི་ཕ་མ་དང་ད་གཞན་ཡང་ཨ་ནི་ད་ལྟ་སམ་བྷོ་ཊ་མ་ན་ལི་ཉིན་མོའི་སློབ་གྲྭའི་གི་ཨ་ནི་ངོ་དེབ་ནང་ལ་ཨ་ནི་ཐད་གཏོང་གཟིགས་མཁན་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཨ་ནི་སམ་བྷོ་ཊ་མ་ན་ལི་ཉིན་མོའི་སློབ་གྲྭའི་གི་ཨ་ནི་དགེ་རྒན་དང་སློབ་ཕྲུག་ཚང་མའི་ཚབ་ཞུས་ཏེ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས། འཚམས་འདྲི་བཀྲ་ཤིས་བདེ་ལེགས། ཕྱི་དྲོ་བདེ་ལེགས་ཞུ་ནས་ཞུ་ཡས་ཡིན། ད་ད་ལྟ་ཛུམ་དྲ་ཐོག་གི་ད་ལྟ་ད་རིང་གི་གཏམ་བཤད་དེ་འགོ་མ་བཙུགས་སྔོན་ལ་ཨ་ནི་ཐོག་མར་ངེད་ཀྱིས་ད་རིང་གཏམ་བཤད་གནང་མཁན་རྒན་ལྕགས་ཤར་འཇམ་དབྱངས་རྡོ་རྗེ་ལགས་ཀྱི་ཨ་ནི་ལོ་རྒྱུས་སྙིང་བསྡུས་ཅིག་མ་འདུག་སེ་མ་ཞུས་པ་ཡིན་ན། ཨ་ནི་རྒན་ལགས་ཁོ་ན་རེད་བ། ཨ་ནི་དེ་སྔ་ང་ཚོ་སྐྱབས་བཅོལ་བོད་གཞུང་གི་སྲི་ཞུ་བའི་གི་ཕྱག་ལས་ལོ་མང་འདུག་སེ་གནང་ཤག་དེ་ག་ནང་བཞིན་པ་ཨ་ནི་སི་ཀིམ་མངའ་སྡེ་གཞུང་གི་ད་ལྟ་མངའ་སྡེ་གཞུང་གི་ནང་ལ་ཡང་ཨ་ནི་ཞབས་ཕྱི་ལོ་མང་པོ་འདུག་སེ་ཞབས་ཕྱི་ཞུས་གནང་ཤག་ཨ་ནི་ད་ལྟའི་ཆ་ལ་རྒན་ལགས་ཨ་ནི་བགྲེས་ཡོལ་ལ་མར་ཕེབས་བྱས་ནས་ཨ་ནི་ད་ལྟ་བོད་ཀྱི་ཡིག་གཟུགས་སྒྱུ་རྩལ་དང་དེ་ག་ནང་བཞིན་པ་རིག་གཞུང་སྲུང་སྐྱོབ་ཀྱི་ཨ་ནི་ཅིག་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་ལ་ཨ་ནི་རྒན་ལགས་ཀྱིས་འདུག་སེ་ད་ལྟ་བར་དུ་ད་ཕྱག་ལས་གནང་དང་གནང་བཞིན་པ་འདུག་སེ་ནས་ཆགས་ཀྱི་འདུག་སོང་ཙང་ད་དེ་རིང་གི་ཨ་ནི་ང་ཚོ་ད་གཏམ་བཤད་ད་མ་སོང་འདིའི་ཐོག་ལ་ཨ་ནི་ད་ཅིག་གཏམ་བཤད་འདི་གནང་དགོས་པའི་གི་དགོས་པ་རྒྱུ་མཚན་དམིགས་ཡུལ་ཅིག་ཞུས་པ་ཡིན་ན། ཨ་ནི་ཁ་སང་ཉེ་ཆར་ཕྱི་ཟླ་6་པའི་གི་ཨ་ནི་ཚེས་19་ཉིན་མོ་དེ་ལ་ཨ་ནི་རྒན་ལགས་ལ་ད་ཅིག་ ང་ཚོའི་ཕ་མའི་འཐུས་མི་ཟུར་པ་ཚེ་དབང་ལགས་བརྒྱུད་ནས་ཨ་ནི་རྒན་ལགས་མཉམ་པོ་འབྲེལ་བ་བྱུང་རེད། འབྲེལ་བ་བྱུང་བ་ནང་བཞིན་པ་རྒན་ལགས་ལ་འབོད་སྐུལ་ཞུས་བྱས་ནས་ཨ་ནི་ང་ཚོ་དགེ་རྒན་ཚོ་ལ་ཨ་ནི་འདི་འདྲའི་གི་ད་རྒན་ལགས་ཀྱི་ཡིག་གཟུགས་ཀྱི་སྒྱུ་རྩལ་གྱི་ཐོག་ལ་ཨ་ནི་ང་ཚོ་ལ་གཏམ་བཤད་ཅིག་གནང་ཟབ་སྦྱོང་ཅིག་ཁྲིད་ན་ཧང་སང་ཡས་ཀྱི་ང་ཚོ་ལ་ཕན་ཐབས་ཆེན་པོ་ཡོང་ས་རེད་ཟེར་ནས་རྒན་ལགས་ལ་ཞུས་པ་ནང་བཞིན་པ་ཨ་ནི་རྒན་ལགས་འགྲམ་ནས་ཨ་ནི་ཞལ་བཞེས་ཐོབ་བྱས་ནས་ཨ་ནི་ཁ་སང་དྲུག་པའི་ཚེས་18ཉིན་མོ་དེ་ལ་ཨ་ནི་འདུག་ཟེར་ན་ང་ཚོ་ཟབ་སྦྱོང་ཅིག་འདུག་ཁྲིད་ཡོད་རེད། ཨ་ནི་ཟབ་སྦྱོང་འདིའི་ནང་ལོགས་ལ་ཨ་ནི་སྐབས་དེ་དུས་སྒང་ལ་ཨ་ནི་རྒན་ལགས་ཀྱིས་འདི་ལྟ་བུའི་གི་ཨ་ནི་རྒན་ལགས་ཀྱི་ཟབ་སྦྱོང་དེ་ཨ་ནི་ང་ཚོ་ལ་ད་རག་ཡ་གི་གོ་སྐབས་དེ་ཉུང་ཞེ་པོ་ཅིག་ཡིན་དུས་སྒང་ལ་ཨ་ནི་འདིའི་ནང་ལ་ཨ་ནི་ཕ་མ་རེད། ད་ག་ནང་བཞིན་པ་ཨ་ནི་སམ་བྷོ་ཊའི་གི་སློབ་གྲྭ་ཁག་ཁ་ཤས་ཀྱིས་ཨ་ནི་དེ་ད་ཟབ་སྦྱོང་འདིའི་ནང་ལ་མཉམ་ཞུགས་གནང་ཐུབ་པ་ཡིན་ན་ཧང་སང་ཡ་ཡག་པོ་ཡོང་ས་རེད་ཞེས་བསམ་བྱས་ནས་ཨ་ནི་དེ་སྐབས་དེ་དུས་སྒང་ལ་སློབ་གྲྭ་ཁག་ཁ་ཤས་ཀྱིས་ཨ་ནི་ཟབ་སྦྱོང་འདིའི་ནང་ལ་མཉམ་ཞུགས་གནང་ཡོད་རེད། ད་ག་ནང་བཞིན་པ་མ་ན་ལི་ཉིན་སློབ་ཀྱི་སློབ་གྲྭའི་ཕ་མ་ཁ་ཤས་ཡང་འདིའི་ནང་ལ་ཟབ་སྦྱོང་འདིའི་ནང་ལ་མཉམ་ཞུགས་འདུག་སེ་གནང་ཐུབ་པ་བྱུང་ཡོད་རེད་ཞེས། ཨ་ནི་ཟབ་སྦྱོང་འདི་ལས་ཨ་ནི་ང་ཚོ་ད་ཕ་མ་རེད། དགེ་རྒན་རེད། ད་མཉམ་ཞུགས་གནང་མཁན་གྱི་མང་པོ་ཅིག་ལ་ང་ཚོ་སེམས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་བྱས་ནས་ཨ་ནི་ད་ལྟའི་ཆ་ལ་ཨ་ནི་རྒན་ལགས་ལ་ཨ་ནི་ཅིག་ཟབ་སྦྱོང་གཉིས་པ་ཅིག་འདུག་སེ་གནང་ཐུབ་པ་ཡིན་ན་ཧང་སང་ཡ་གི་ཨ་ནི་ཕན་རླབས་ཆེན་པོ་འདུག་སེ་ནས་ཡོང་ས་རེད་ཟེར་ནས་ཨ་ནི་རྒན་ལགས་ལ་འབོད་སྐུལ་ཞུས་པ་ནང་བཞིན་པ་ཨ་ནི་ད་ལན་ད་དྲ་ཐོག་གི་དེ་ཛུམ་དྲ་ཐོག་བརྒྱུད་བྱས་ནས་ཨ་ནི་ཁ་སང་ལས་ཁྱབ་ཆེ་ཡ་ཅིག་ད་ག་ནང་བཞིན་སློབ་གྲྭའི་ངོ་དེབ་ད་རིང་གི་ངོ་དེབ་འདིའི་ནང་ལ་ཨ་ནི་ཐད་གཏོང་མར་ཞུ་གི་ཡོད་རེད། སོང་ཙང་ཁྱབ་ཆེ་ཡ་ཅིག་ཡོང་ཡས་ཀྱི་ད་རེ་བ་བྱེད་བྱས་ནས་ཨ་ནི་ད་རེས་ད་ཟབ་སྦྱོང་གཉིས་པ་དེ་འདུག་སེ་ནས་གོ་སྒྲིག་ཞུས་བསྡད་ཡོད་རེད། གཅིག་ནས་ད་རྒན་ལགས་ད་ལྟ་རྒན་འཇམ་དབྱངས་ལགས་རྣམ་པ་ཚོས་ཕལ་ཆེར་མཁྱེན་གྱི་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་རྒན་ལགས་ཁོང་རང་རེད་བ། ཨ་ནི་ཕྱི་ལོ་2010ཨ་ནི་ཟླ་བ་8པའི་ཚེས་1ཉིན་མོ་དེ་ཨ་ནི་རྒན་ལགས་ལ་འཛམ་བུ་གླིང་གི་ཨ་ནི་ཡིག་གཟུགས་རིང་ཤོས་ཀྱི་ད་ཐོ་འགོད་འབྱོར་བ། ཨ་ནི་ཡིག་གཟུགས་རིང་ཤོས་ཀྱི་ཨ་ནི་ད་རིང་ཚད་དེ་ག་ཚོད་རེད་ཤག་ལབ་ན། མི་ཊར་163དང་ཚེག་2། འོ་དེ་འདྲའི་གི་འཛམ་བུ་གླིང་ནང་ལོགས་ལ་ཨ་ནི་ད་ལྟ་བར་དུ་ད་ཡིག་གཟུགས་རིང་ཤོས་ཀྱི་ཨ་ནི་ཐོ་འགོད་ཀྱི་མཚན་དེ་ཨ་ནི་རྒན་ལགས་ལ་འདུག་སེ་ད་བྱ་དགའ་ཐོབ་ཡོད་རེད་ཟེར་ནས་རྒན་ལགས་ལ་ཞུ་ཡས་ཡིན། ད་འདི་དང་ད་ཆབས་ཅིག་ཨ་ནི་ད་ལན་ཨ་ནི་དེ་ནི་མ་ད་ང་ཚོ་སློབ་གྲྭའི་གི་ངོ་དེབ་བརྒྱུད་ནས་ཐད་གཏོང་ཡང་ཞུ་གི་ཡོད་རེད། ཨ་ནི་འདིའི་ནང་ལ་ད་ཕེབས་མཁན་གྱི་བོད་པ་དང་ད་བོད་པ་མིན་པ་དང་ཅིག་མང་པོ་ཅིག་ཡོད་སྲིད་ཀྱི་རེད། སོང་ཙང་ལྷན་རྒྱས་ཚང་མ་ལོ་ལ་ཨ་ནི་ད་ལྟ་རྒན་ལགས་ཀྱིས་ད་གཏམ་བཤད་དེ་དབུ་འཛུགས་གནང་བྱས་ནས་འདི་ནི་མ་འགོ་ཁྲིད་རོགས་གནང་ཟེར་ནས་རྒན་ལགས་ལ་ཞུ་ཡས་ཡིན། ཐུགས་རྗེ་གནང་། ལགས་ད་ཤེས་ཀྱི་འདུག་བ། ཚང་མས་ཤེས་ཀྱི་འདུག་བ། ཚང་མས་ཤེས་ཀྱི་འདུག་ལགས་ལགས། ཚང་མ་ཐམས་ཅད་ལ་ཡ་བཀྲ་ཤིས་བདེ་ལེགས་ཞེས་འདུག་ཞུ་ཡ་ཡིན། ངས་དང་པོ་ལ་ཡ། ད་གིན་གསུངས་པ་ནང་བཞིན་ཅིག་གི་དེའི་སྔོན་ལ་ཡ་ང་ཚོས་ད་ལྟ་མ་ན་ལི་ད་ལྟ་སློབ་གྲྭ་གིས་གསུངས་པ་ནང་བཞིན་ཅིག་གི་དྲུག་པའི་18ལ་ཡ་ང་ཚོ་སྐད་ཆ་ཅིག་བཤད་པ་དེ། ད་གིན་གསུངས་པ་ད་ག་ང་བསམ་བློ་ཅིག་འཁོར་སྐྱོད་རུ་ཞིག་བརྒྱབ་དེ་ཁོ་མ་འགྲིག་རྟེན་འབྲེལ་རུ་ཞིག་བྱུང་བ་ཡིན་ད། གང་ཡིན་ཟེར་ན་དྲུག་པའི་18འདི་618འདི་ཆོས་རྒྱལ་སྲོང་བཙན་སྒམ་པོ་གི་འཁྲུངས་ལོ་དེ་ཆགས་ཀྱི་ཡོད་རེད་བ། དེ་ཡང་ཁོ་རང་རྟེན་འབྲེལ་རུ་ཞིག་ཡག་པོ་ཞིག་ཆགས་པ་ཡིན་ཟེར་ཁ་སང་། ད་ད་རེས་ཀྱི་ཛུམ་གྱི་ག་ཟེར་བ་རེད། དེ་ནང་ལ་ཡང་ཕེབས་མཁན་གྲ་སྒྲིག་གནང་མཁན་གྱི་གཙོ་བོ་ད་མ་ན་ལི་སམ་བྷོ་ཊའི་སློབ་སྤྱི་རྒན་ཉི་མ་ལགས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་རེས་ཐེངས་མ་གཉིས་པ་དེར་འདུག་སེ་བཀའ་མོལ་ཞུ་ཡ་གོ་སྐབས་རག་པ་རེད། ད་ག་ནང་བཞིན་ཅིག་གི་འདི་ང་ཚོས་ད་གོ་སྒྲིག་གནང་མཁན་ཐུབ་བསྟན་ཚེ་དབང་ལགས་ད་ཕྱག་ལས་ཞེ་པོ་ཅིག་ཡོད་དེ་ཡིན་ནའི་ད་ང་ཚོས་ཞུས་བྱས་ད་ས་ལུ་ཁ་ར་ནས་དེ་ཅིག་ཡག་པོ་ཞེ་པོ་ཅིག་འདུག་གནང་བ་དེ་ལ་ཡང་ངས་ཐུགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡས་དང་། ཨ་ནི་དེ་ནས་འདི་ནང་ཕེབས་མཁན་གྱི་ད་ལྟ་སློབ་གྲྭའི་རྒན་ལགས་རྣམ་པ་ཚོ་རེད། དེ་ནས་སློབ་ཕྲུག་རྣམ་པ་ཚོ་རེད། ད་དེ་ནས་འདི་ནང་ལ་ཡང་རེ་ཇི་སི་ཊར་བྱེད་མཁན་གྱི་གནང་མཁན་མང་པོ་ཅིག་ཡང་བོད་པ་མིན་པ་ལས་ཡང་བོད་རིགས་ཡིན་མཁན་དེ་འདྲ་མང་པོ་ཡོད་རེད་བ། ང་ཚོ་ཧི་མ་ལ་ཡ་རི་རྒྱུད་ཀྱི་མི་རིགས་དེ་གའི་ཚང་མ་ང་ཚོ་བོད་རིགས་རེད། ཡིན་ནའི་བོད་པ་བོད་པ་མ་རེད། བོད་སྐད་མ་ཤེས་མཁན་དེ་འདྲ་ཡོད་ས་རེད། ཡང་དེ་ཡིན་དུས་ད་དབྱིན་ཇི་གི་ཐོག་ནས་ཟེར་མཁན་ག་ཚོད་རེད། ཁོང་ཚོས་གསན་གྱི་ཡོད་པ་སོང་ཙང་རྗེས་མ་ཅིག་ལ་ཡང་ང་ཚོས་དབྱིན་ཇིའི་ཐོག་ནས་པྲོ་གྲམ་ཅིག་ལོགས་ཀ་ཅིག་ཞུས་ཆོག་ཡ་ཡིན་ས་རེད། ད་ད་ལྟ་ང་ཚོ་མང་ཆེ་བོད་སྐད་རང་ནང་ལ་ཡ་འདི་བྱས་ཀྱི་ཐབས་ཤེས་ཡིན། བྱས་ཙང་རྣམ་པ་ཚང་མ་ལ་ཡ་ཨ་ནི་སྙིང་ཐག་པ་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། For the English speaking friends who have already registered, I think there are many. my friends from Sikkim, from Nepal, from other areas also. So basically, this program today will be in Tibetan language. But however, there will be audio visuals where you can see, it's universal, you can see. And probably if you are very happy about this program, then we can make another program especially for the English language speaking people. So this time I'm sorry, but I'll mix English, but I'll be speaking mostly in Tibetan. Please bear with me. ད་རེས་འདི་ག་རེ་ཟེར་དགོས་རེད། ངས་ད་གིན་ཞུས་པ་ནང་བཞིན་ཅིག་གི་གཙོ་བོ་བོད་སྐད་ནང་ནས་ཡིན། ད་ད་ལྟ་བོད་ཀྱི་ཡིག་གཟུགས་ཀྱི་སྒྱུ་རྩལ་གྱི་སྐོར་ལ་ཡ་ཨ་ནི་གཅིག་རེད་གཅིག་མ་རེད་ཟེར་བྱས་ཅིག་ངའི་བཟོ་འདྲ་ཅིག་གི་ཡ་དེ་རིང་ཏོག་ཙམ་ཅིག་བཤད་ཐུབ་ཡ་གི་དེ་ང་ཚོ་བཟོ་འདྲ་བྱུང་བ་ཡིན་ན་དང་པོ་ཐོག་མ་དེ་བཀའ་དྲིན་ཆེན་པོ་དེ་སློབ་གྲྭའི་དགེ་རྒན་དེ་བཀའ་དྲིན་ཆེན་པོ་ཞེ་དྲག་རེད། རྒན་ལགས་ཚོའི་ཐུགས་རྗེ་སྐུ་དྲིན་གྱིས་བྱས་ནས་ང་ཚོས་སྦྱངས་པ་རེད། དཔེར་ན་ང་བཟོ་འདྲ་བྱུང་བ་ཡིན་ན་ཆུང་ཆུང་སྒང་ནས་སིམ་ལའི་སློབ་གྲྭ་ལ་ཡ་ཨ་ནི་ལག་པ་འཇུས་བྱས་སྦྱང་གཞིའི་སྒང་ལ་ཡ་ཡིག་གཟུགས་བསླབ་གནང་མཁན་དེ་སིམ་ལའི་ཆོས་དགེ་དགེ་བཤེས་བློ་བཟང་མཐར་ཕྱིན་ལགས་ཆགས་ཀྱི་ཡོད་རེད། ཨ་ནི་དེ་དང་དེའི་སྐབས་དེ་ལ་ཡ་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཕལ་ཆེར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་བཙན་བྱོལ་ནང་ཕེབས་ནས་ཕྱག་ལས་དང་པོ་སློབ་སྤྱི་འདི་སིམ་ལར་གནང་མེད་འགྲོ། གང་ཅི་ང་ཚོའི་སློབ་སྤྱི་རེད་ཤག་དེ་ཡིན་དུས་ཙམ་པ་སློབ་སྤྱི་བྱས་མ་བྱུང་ཆོས་དགེ་རེད་ཤག་དེ་ཡིན་དུས་ཙམ་པ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་དེ་ནས་སིམ་ལའི་ཆོས་དགེ་དགེ་བཤེས་བློ་བཟང་མཐར་ཕྱིན་ལགས་བཀའ་དྲིན་གྱིས་དེ་འདྲས་ཅིག་ག་རེ་ཟེར་དགོས་རེད། ཡིག་གཟུགས་ཕའུན་ཌེ་ཤན་དེ་ཞེ་པོ་ཅིག་ཡག་པོ་ཆགས་པ་རེད་བསམ་གྱི་ཡོད། ངས་སྦྱང་གཞིའི་སྒང་ལ་ཡང་སྦྱངས་པ་རེད། དེ་ནས་ད་སྦྱང་གཞིའི་སྒང་ནས་སྦྱངས་ནས་ནི་ཚུར་ད་མ་གཞི་ནས་རྗེས་ལ་ཡ་ག་རེ་ཟེར་དགོས་རེད་ཞུ་ཆོག་གི་རེད། བྱས་ཙང་དེ་རིང་ངས་གཙོ་བོ་ཞུ་ཡག་གི་དམིགས་ཡུལ་རེད་པ་འདི་ང་ཚོ་བོད་ཀྱི་ཡིག་གཟུགས་ཀྱི་སྒྱུ་རྩལ་འདི་ཕྱུག་པོ་ག་ཚོད་ཅིག་ཡོད་རེད། གནད་འགག་ག་ཚོད་ཅིག་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས་ཁྱུག་ཙམ་ཅིག་ད་ང་དེ་འདྲའི་ཐོག་ལ་མཁས་པ་དང་མཁས་མ་རེད། ཡིན་ནའི་as an artist སྒྱུ་རྩལ་རང་གི་ཐོག་ནས་ངས་ཞུ་གི་ཡོད་མ་གཏོགས་ཅིག་ལ་ཡ་ཨ་ནི་ཡིག་གཟུགས་ཀྱི་རིག་པའི་སྐོར་ལ་ཡ་ཨ་ནི་དེའི་སྔོན་ལ་ག་དུས་བྱུང་བ་རེད། ད་དེ་ནི་ཐོན་མི་སམ་བྷོ་ཊའི་སྔོན་ལ་ཡིག་གཟུགས་ཡོད་རེད་ཡོད་མ་རེད་ཟེར་མཁན་དེ་འདྲའི་ནང་ལ་ང་ད་ལྟ་བཤད་ཡག་གི་དེ་མེད། དུས་ཚོད་མེད། དེ་ནང་འཛུལ་ཡག་གི་འདོད་པ་ཡང་མེད། དེ་ཡིན་དུས་ཙམ་པ་དེ་འདྲས་ཅིག་ད་ཨ་ནི་དེ་ནས་ད་ལྟའི་སྐབས་འདི་ལ་ཡ་ང་ཚོས་བོད་ཀྱི་ཡིག་གཟུགས་ཀྱི་ག་རེ་ཟེར་དགོས་རེད། སི་ཀིལ་དང་ཨར་ཊི་ལག་ཤེས་དེ་ག་འདྲ་ཅིག་ཡོད་རེད། དེ་ནི་དེ་སྒྱུ་རྩལ་གྱི་ཐོག་ནས་ཨར་ཊི་ཐོག་ལ་ཡ་འཁྱེར་ཡག་གི་ལམ་ཁ་འདུག་མི་འདུག་ད་ལྟའི་སྐབས་ལ་ཡ་ག་འདྲ་རེད་འདུག་ད་མ་འོངས་པ་ལ་ཡ་དེ་གི་དེ་ནི་ཆོས་དང་འཇིག་རྟེན་གཉིས་ཆར་གྱི་ཐོག་ནས་ང་ཚོ་ལ་ཕན་པ་ག་འདྲས་འདུག་མི་འདུག་དེ་འདྲས་ཀྱི་ཅིག་མར་བཤད་ཡག་གི་འཆར་གཞི་རུ་ཅིག་ག་རེ་ཟེར་དགོས་རེད། ང་ད་བང་སྒྲིག་པ་ད་གང་ཡང་མེད། སེམས་ནང་ག་རེ་དྲན་པ་དེ་ཞུ་ཡ་ཡིན། ཡིན་ནའི་ད་དེ་འདྲས་ཅིག་རོབ་ཙམ་རུ་ཅིག་བང་འདུག་སེ་ཅིག་བསྒྲིགས་པ་རེད། ད་ཡིན་ནའི་ཡིག་གཟུགས་སྒྱུ་རྩལ་སྐོར་ལ་ཡ་བཤད་དུས་སྤྱིར་བཏང་བཤད་པ་དེ་མ་གཞི་ཁོ་ལྟད་མོ་ལྟ་ཡ་རང་རེད་བ། ཁོ་གཞས་དེ་འདྲས་ཅིག་བཏང་གི་ཡོད་ཟེར་བཤད་དུས་གཞས་ཁོ་མ་བཏང་ན་རྣམ་པ་ཚོ་གིས་འདི་གོ་གི་ཡོད་མ་རེད། དེ་འདྲས་ཅིག་འཁྲབ་ཀྱི་ཡོད་རེད་ཟེར་དུས་དངོས་གནས་ཅིག་མ་འཁྲབ་ཡིན་ནའི་གང་མཐོང་ཡ་གང་ཡོད་མ་རེད། དེ་ནང་བཞིན་ཅིག་ཡིག་གཟུགས་ཀྱི་སྒྱུ་རྩལ་སྐོར་ལ་ཡ་ཨ་ནི་ངས་མ་བཤད་གོང་ལ་ཡ་ད་ལྟ་ཐུབ་བསྟན་ཚེ་དབང་ལགས་ཐུགས་རྗེ་ཆེ། ད་དེ་མ་ཏོག་ཙམ་ཅིག་བི་ཌི་ཡོ་རེ་བརྗོད་ནས་ཏོག་ཙམ་ཅིག་གནང་བའི་རྣམ་པ་ཚོ་ལ་ཨའི་ཌི་ཡ་ཅིག་དགོས་རེད། ངས་ག་རེ་སྐོར་ལ་ཡ་བཤད་ཡ་གི་འཆར་གཞི་འདུག་ངས་ད་ལྟ་བར་དུ་ག་རེ་བྱས་འདུག་ཟེར་མཁན་ཅིག་ཨའི་ཌི་ཡ་ཅིག་དགོས་རེད། ཨ་ནི་དེའི་རྗེས་ལ་ཡ་ངས་མར་འགྲེལ་བཤད་མར་ཞུ་ཡ་ཐབས་ཤེས་བྱེད་ཀྱི་ཡིན། ལགས་ལགས་སོ། ཐུགས་རྗེ་ཆེ། ད་ཐུགས་རྗེ་ཆེ། ད་འདི་རོབ་ཙམ་ཅིག་རྣམ་པ་ཚོས་འདུག་སེ་བྱས་ག་རེ་ཟེར་དགོས་རེད། གཟིགས་པ་རེད། དེ་རྣམ་པ་ཚོས་གཟིགས་པའི་ཐོག་ནས་ད་ཡིག་གཟུགས་ཟེར་མཁན་གཅིག་དང་། ཡིག་གཟུགས་ཀྱི་སྒྱུ་རྩལ་ཟེར་མཁན་ཅིག The Art of Writing ཟེར་མཁན་ཅིག་དེ་ཡི་གནད་འགག་རེ་བ་ཞིག་གཉིས་ཡོད་དེ་ངས་ཅིག་རྣམ་པ་ཚོ་ད་རེས་དེ་རོབ་ཙམ་ཅིག་འདུག་སེ་བྱས་གཟིགས་ཡོད་རེད་བསམ་གྱི་འདུག་ད་སྐད་ཆ་ག་རེ་ཟེར་དགོས་རེད། དོན་དག་གཙོ་བོ་དེ་སྒང་ལ་མར་འདུག་སེ་མར་སླེབས་ཡོང་དུས་ཙམ་པ། ངས་ད་ལྟ་ཞུ་ཡག་གི་འདོད་པ་དེ་དམིགས་ཡུལ་གཙོ་བོ་རུ་དེ་ད་དམིགས་ཡུལ་ཟེར་དགོས་རེད། ག་རེ་ཟེར་དགོས་རེད། དེ་ག་རེ་ཞུས་པ་ཡིན་ན། རྣམ་པ་ཚོ་ལ་ཡང་ངོ་སྤྲོད་བྱས་རྗེས་བོད་ཀྱི་ཡིག་གཟུགས་ཀྱི་སྒྱུ་རྩལ་ཟེར་མཁན་དེ་ཨ་ནི་ཞེ་པོ་ཅིག་ཕྱུག་པོ་ཡོད་པ་ཅིག་དང་། བརྗོད་བྱ་ཡག་པོ་ཡོད་པ་ཅིག་དང་། དེ་འདི་རྩལ་གྱི་ཐོག་ནས་བྲིས་པ་ཡིན་ན་འཛམ་བུ་གླིང་ནང་ཧ་ལས་པ་ཅིག་དེ་འདྲ་ཡོད་པ་ཅིག་ངས་མཐོང་ཡ་འདི་ག་འདྲས་འདི་ག་རེ་ཟེར་དགོས་རེད། ཆ་བཞག་ས་འདི་ག་འདྲས་བཞག་པ་ཟེར་ན། རྒྱ་ནག་གི་ལོ་2000་གི་ཁོ་ཚོ་ལོ་རྒྱུས་ཡོད་མཁན་གྱི་ག་རེ་ཟེར་དགོས་རེད། ཧྲུའུ་ཧྥ་སུའུ་ཧྥ་ཟེར་མཁན་འདི་གི་ཡིག་གཟུགས་ཀྱི་སྒྱུ་རྩལ་གྱི་དེ་དང་། ད་ག་ནང་བཞིན་ཅིག་གི་ཉི་ཧོང་གི་ཤོ་ཏོ་ཟེར་མཁན་དང་། ད་ག་ནང་བཞིན་ཅིག་གི་ཨི་སི་ལ་མིག་ཁ་ལི་གྷ་ར་ཕི་ཟེར་ནས་མི་འདུག་འོ་དེ་འདྲས་ཁོ་ཚོ་ཁ་ཆེ་གི་དེ་ད་དེ་འདྲས་ཀྱི་ཚད་དེ་འདྲས་ཅིག་གི་སྒང་ལ་ང་ཚོའི་བོད་ཡིག་གི་ད་ངས་དེ་ཚིག་དེ་ཡིག་རྩལ་ཟེར་མཁན་དེ་བེད་སྤྱོད་གཏང་གི་ཡོད། ཡིག་རྡོག་རྡོག་གཅིག་ཚིག་གཅིག་ཡིག་རྩལ་དེ་སླེབས་ཐུབ། ད་ལྟ་བར་དུ་སླེབས་འདུག་མི་འདུག་སླེབས་ཐུབ་ཡག་གི་ནུས་པ་འདུག་མི་འདུག་སླེབས་པ་ཡིན་ན་ཨ་ནི་དེ་གས་ད་ཨ་ནི་ང་ཚོ་བསྡུར་བ་ཡིན་ན་ག་པར་འདུག་མི་འདུག་ཨ་ནི་དེ་གས་ལ་ཡ་ཅིག་འཛམ་བུ་གླིང་ལ་ཡ་མཐོང་རབས་ཅིག་ག་ཚད་འདུག་དེ་མཐོང་ཡོད་པ་ནང་བཞིན་ཅིག་གི་ང་ཚོ་ལ་མཐོང་རག་ཡག་གི་ནུས་པ་འདུག་མི་འདུག་ད་དེ་འདྲས་ཀྱི་ཐོག་ནས་ཨ་ནི་བཀའ་མོལ་ཞུ་ཡག་གི་གཙོ་བོ་རུ་དེ་འདུག་སེ་ཡིན། དེ་ཡིན་དུས་ཙམ་པ་ད་ང་ཚོ་བོད་ཀྱི་ཡིག་གཟུགས་ཀྱི་སྒྱུ་རྩལ་ཡིག་གཟུགས་ནང་ལ་ཡ་དཔེར་ན་ཨ་ལེ་ངས་འདི་ཞུས་པ་ཡིན་ན་འགྲིག་འདུག་ག་རེ་ཟེར་དགོས་རེད། དཔེར་ན་ད་ལྟ་འཛམ་བུ་གླིང་གི་ནང་ལོགས་ལ་ཀེ་ལི་གྷ་ར་ཕི་ཨར་ཊི་ཟེར་དུས་ཙམ་པ། བསམ་བློའི་ནང་ལམ་སང་Chinese calligraphy, Chinese poetry ཟེར་མཁན་དེ་ཁོ་རང་ཁོ་རང་རིག་པ་རུ་ཆགས་བྱས། Western University དེ་གའི་ནང་ལ་Chinese calligraphy དང་Chinese poetry ཁོ་རང་བསླབ་ཡ་དང་ཁོ་ལ་སྦྱང་ཡ་དང་ཁོ་ལ་མཁས་པ་ཆགས་ཡ་དང་དེ་འདྲའི་གི་ཅིག་ཁོ་རང་ཁོ་རང་ཁོ་ཅིག་ག་སི་ཊི་རིམ་རུ་ཅིག་ཡོད་དེ་ངེས་ཅིག་དང་། ད་ག་ནང་བཞིན་ཅིག་གི་ཤོ་ཏོ་ཉི་ཧོང་གི་ཤོ་ཏོ་ཡིན་པ་ཡིན་ན་ཨ་ནི་ཤོ་ཏོ་དེ་ཚོ་ཕ་གི་ཅིག་ག་རེ་ཟེར་དགོས་རེད། སྤྱིར་བཏང་ཉི་ཧོང་གི་ཡ་ད་ཀེ་ལི་གྷ་ར་ཕི་ཟེར་མཁན་དེ་ཁོ་སློབ་གྲྭ་ནང་ནས་ཀམ་པལ་སི་རི་སྦྱང་དགོས་ཡ་དེ་ཆགས་ཀྱི་འདུག་བ། ཉི་ཧོང་ནང་ཡིན་ནའི་ད་ག་རེ་ཟེར་དགོས་རེད། ཀེ་ལི་གྷ་ར་ཕི་ཨར་ཊི་རང་དེ་ཨ་ནི་ཛེན་མ་སི་ཊར་དེ་ཚོ་གི་དཔེ་ཅིག་ཁྲིད་གནང་བྱས་དེ་དཔེ་དད་པ་ཆེན་པོ་བྱེད་ཡ་གི་དེ་འདྲས་ཀྱི་ཚད་མཐོ་པོ་ཡིན་དེ་ངས། ད་ག་ནང་བཞིན་ཨི་སི་ལ་མིག་ཀེ་ལི་གྷ་ར་ཕི་ཟེར་དུས་ཙམ་པ་ཨ་ནི་ད་ཡང་ང་ཚོ་ཨི་སི་ལམ་ལ་ཡང་ང་ཚོ་ནང་བཞིན་ཅིག་གི་སྐུ་བྲིས་ཡ་ད་དེ་ཚོ་མེད་ཡོང་དུས་ཙམ་པ་ཁོ་རང་ཚོའི་ཨ་ལ་དེ་ཨ་ནི་ཡི་གེ་ཐོག་ནས་བྲིས་བྱས་ཨ་ནི་དེ་ལ་ཡ་ཅིག་ཚོན་མི་འདྲ་བཏང་བྱས་ཨ་ནི་ཅིག་ག་རེ་ཟེར་དགོས་རེད། གུས་ཞབས་བྱེད་ཡ་ཟེར་མཁན་རེད་པ། དེ་འདྲས་ཅིག་ཡང་ཅིག་འདུག་བ། ད་དེ་འདྲས་ཀྱི་ཡོད་པ་དེ་ད་དཔེར་ན་རྒྱ་ནག་སོགས་རེ་བཞིན་དཔེར་ན་རྙིང་ཤོས་དེ་ལོ་2000་ཡིན་བསྡད་མཁན་གྱི་དེ་འདྲས་ཀྱི་ལོ་2000་ནང་ལ་ཡ་དེ་བྱས་པ་དེ་ད་ལྟ་འཛམ་བུ་གླིང་ལ་སྐད་གྲགས་ཡོད་པ་དེ་ང་ཚོ་བོད་ཡིག་གི་དེ་ག་རེ་བྱས་ནས་སླེབས་ཐུབ་མི་འདུག་ག་རེ་བྱས་ནས་བྱུང་མི་འདུག་བསམ། དཔེར་ན་ངའི་སོགས་རེ་བྱས་ནས་ཡང་སེ་བསམ་བློ་འཁོར་བསྡད་མཁན་ཅིག་དང་པོ་དང་པོ་དེ་ལོ་2010་ལོ་ལ་ཡ་ཡིག་གཟུགས་རིང་ཤོས་བྲིས་ཡག་གི་རྒྱུ་མཚན་དེ་དེ་ཡིན། དེའི་སྐབས་དེ་ལ་ཡ་ངས་virtual world ཟེར་བ་རེད་བ། ད་ཨིན་ཊར་ནེཊ་སྒང་ལ་ཡ་ཨ་ནི་འདི་Google Search Engine ནང་ལ་ཡ་Tibetan calligraphy ཟེར་བྱས་ཊའིཔ་བརྒྱབ་ནས་འཚོལ་དུས་ཨ་ནི་ཨིན་ཇི་ཅིག་འདུག་ད་ཨིང་ལན་ཌ་ལ་ཡ་སྔོན་མ་རུམ་བཏེག་ལ་ཡ་གྲྭ་པ་གནང་མྱོང་མཁན་ཅིག་ཁོ་རང་དབུ་ཅན་དཔེ་ཡག་པོ་འདུག་ལྷ་བྲིས་ཡག་པོ་འདུག་ཁོ་རང་ད་འཛམ་བུ་གླིང་ག་ས་ག་ལ་ཡ་Tibetan calligraphy གི་representative རེད། དེ་ཁོ་རང་རེད་ཤག་ཁོ་རང་ཕེབས་མ་འདུག་ཅིག་ལ་ང་ཚོ་བོད་པ་སུ་གཅིག་གིས་འདི་Tibetan calligraphy ཐོག་ལ་ཅིག་བྱས་པ་རེད་ཟེར་འདི་གོ་ཡ་འདི་གའི་ཨིན་ཊར་ནེཊ་ཐོག་ལ་མི་འདུག་ག་བ་international level ལ་ཡ་གོ་ཡ་གི་མི་འདུག་སྐབས་གཅིག་ལ་ཡ་ང་ཚོས་ད་ལྟ་Tibetan calligraphy art དེ་ད་ཕལ་ཆེར་ངས་འདི་Father of Tibetan calligraphy art འདི་དྲུང་པ་རིན་པོ་ཆེ་ཟེར་ལབ་ན་ཕལ་ཆེར་འགྲིག་མེད་འགྲོ་བསམ་གྱི་འདུག་ང་ཚོ་དྲུང་པ་རིན་པོ་ཆེ་ཀོ་ལོ་ར་ཌོ་ལ་ཡ་ཁོ་རང་གིས་དེ་ག་རེ་ཟེར་དགོས་རེད། སྒྱུ་རྩལ་དེ་ཅིག་གནང་ཤག་ད་དེ་ཡིན་ནའི་དབུ་ཅན་རང་བྲིས་གནང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་མ་གཞི་སྐྱབས་སུ་བླ་མ་རྩ་ཆེན་པོ་ཚོ་གིས་བྲིས་གནང་བ་ཡིན་ན་བྷ་ར་ཤི་གིས་ཨ་ནི་ཡང་ངས་རྟག་པར་ནམ་རྒྱུན་ཞུ་གི་ཡོད། ད་འཇོག་ཏུ་མེད། Divine brush། བླ་མ་ཚོའི་བྷ་ར་ཤི་དེ་divine brush རེད། ཡིག་གཟུགས་ཡག་པོ་མེད་ནའི་ལས་བྱིན་རླབས་ཅིག་ཡོད་རེད་བ། ཁོ་གནས་ཚུལ་ལོགས་ཀ་རེད་བ། ད་ང་ཚོའི་བཟོ་འདྲ་བྱས་པ་ཡིན་ན་ང་ཚོ་ལ་བྱིན་རླབས་ཡོད་མ་རེད་བ། སྦྱང་དགོས་རང་རེད་ནི་སྙིང་རྗེ་པོ་བྲིས་དགོས་རེད་མ་གཏོགས་ཅིག་ལས་བྱིན་རླབས་མེད་ཡོང་དུས་ཙམ་པ་ཁོ་པར་ཕེཀ་ཆགས་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དྲུང་པ་རིན་པོ་ཆེ་སྐབས་ཅིག་གནང་ཤག་སི་རི་ཡས་ལི་གནང་ཤག་དེའི་སྐོར་ལ་དེབ་ཅིག་བཏོན་གནང་ཤག་དེ་མ་གཏོགས་ཅིག་ལ་ཡང་ ཨ་ནི་ཞེ་དྲག་ད་སྒེར་སྒེར་གྱི་ཏོག་ཙམ་ཏོག་ཙམ་བྲིས་གནང་གི་ཡོད་ཀྱི་རེད་དེ། ཡིན་ནའི་འདི་སྐོར་ལ་ཞེ་དྲག་བྱེད་མཁན་བྱུང་མི་འདུག་མ་བྱུང་བ་སོང་ཙང་ཨ་ནི་ངས་ད་ཆེན་པོ་ཅིག་བྱེད་དགོས་འདུག་ད་ག་ཆུང་ཆུང་དེ་འདྲ་བྱས་ན་འགྲིག་མི་འདུག་ཆེན་པོ་ཞིག་བྱེད་དགོས་འདུག་ག་རེ་བྱས་ན་དགའ་གི་འདུག་ཟེར་ན། ཨ་ནི་World Record བྲིས་ཡ་དེ་བྲིས་ནས། ཨ་ནི་དེ་ནས་ཕྱིན་བྱས་ད་ལྟའི་སྐབས་དེ་ལ་ཡ་ད་དེང་སང་Tibetan Calligraphy ཟེར་བྱས་དཔེར་ན་Google Search འདི་ནང་མནན་པ་ཡིན་ན་མང་ཐག་ཆོད་ཡོད་ཡ། ང་ཚོ་བོད་པ་ཡ་ཅིག་ད་དེ་རིང་ཁ་སང་དེ་འདྲའི་ཐོག་ལ་ཡ་ལག་ལེན་བསྟར་མཁན་མང་ཐག་ཆོད་ཡོད་པ་དང་། ལོ་འདི་གའི་གི་ནང་ནས་ལྷག་པར་དུ་བོད་ནང་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་Wildfire འདྲ་པོ་ཡིག་གཟུགས་ཀྱི་སྒྱུ་རྩལ་གྱི་ཐོག་ནས་ད་ལོ་ལྔ་དྲུག་ནང་ལ་ཡ་ཞེ་པོ་ཅིག་ད་ཁོང་ཚོས་དོ་སྣང་ཆེན་པོ་བྱས། ཁོང་ཚོ་བོད་པའི་ཅིག་ག་རེ་ཟེར་དགོས་རེད། བོད་རྒྱལ་ཡོངས་ཀྱི་ཡིག་གཟུགས་ཀྱི་སྒྱུ་རྩལ་གྱི་ཉིན་མོ་4པའི་30ཐམ་པ་དེ་བཟོས་འདུག་འདུག་ཟེར་གྱི། ཨ་ནི་ཁོ་རང་ཚོ་གི་ད་ལྟ་ཁོ་ཡིག་གཟུགས་སྒྱུ་རྩལ་ཁོང་ཚོ་ཚོགས་པའི་འགོ་ཁྲིད་ཅིག་ཡིན་ཅིག་ང་ལ་ཕ་ནས་ཚུར་ད་དེང་སང་ཡོད་མ་རེད་མ་གཏོགས་སྔོན་མ་WeChat ཐོག་ལ་ཡ་རྒན་ལགས་ཁྱེད་རང་ཚོའི་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་ང་ཚོ་དེ་འདྲ་བྱེད་ཀྱི་ཡོད་ཟེར་གསུང་གི་འདུག་ཀེ་རེ་ཌིཊ་ང་ཚོ་ལེན་གནང་གི་འདུག་གང་ཡིན་ནའི་མིན་ནའི་ཀེ་རེ་ཌིཊ་སུ་ཡོད་ནའི་མིན་ནའི་གང་ཅི་བོད་ནང་ལ་ཧ་ལས་པའི་ཡག་པོ་ཅིག་བྱེད་ཀྱི་འདུག་ད་ང་ཚོ་འདི་ལ་ཏོག་ཙམ་ང་ཚོ་རྗེས་ལུས་ཐེབས་པ་རེད་བྱུང་ཤག་ད་ཡིན་ནའི་གལ་མི་འདུག་ད་ག་རེ་ཟེར་དགོས་རེད། ངས་རྡོག་རྡོག་རེད་ད་ག་རེ་ཞུ་དགོས་རེད་ཟེར་ན། འཛམ་བུ་གླིང་གི་ཚད་མཐོ་པོ་ཡོད་ས་དེ་ལ་ང་ཚོ་བོད་པས་མ་ཕྱིན་པ་རེད་མ་གཏོགས་ཅིག་ཕྱིན་པ་ཡིན་ན་འགྲོ་ས་ཡོད་ས་ཅིག་རེད་ཤག་ཟེར་གཅིག་བྱས། བཀའ་མོལ་དང་པོ་ཞུ་ཡ་རེད། གཉིས་དེ་ད་འོ་ན། ཡིག་གཟུགས་དང་ཡིག་གཟུགས་ཀྱི་སྒྱུ་རྩལ་གཉིས་ལ་ཡང་ཁྱད་པར་ག་ཚོད་ཞུ་དགོས་རེད་ཟེར་ན། ཡིག་གཟུགས་འདི་ང་རང་ཚོའི་ད་དབུ་ཅན་རེད། དྲུག་རྩ་རེད། ནི་དབུ་མེད། དབུ་མེད་ནང་ལས་ད་ཚུགས་རིང་ཚུགས་ཐུང་ཚུགས་མ་འཁྱུག་འཁྱུག་ཟེར་བྱས་སྣ་ཁ་བཞི་ཙམ་ཞིག་ང་ཚོ་འདུག་སེ་ཡོད་རེད། དེ་ཡིན་དུས་ཙམ་པ་ད་འདི་ག་རེ་ཟེར་དགོས་རེད། བྲིས་ཡག་གི་བཟོ་ལྟ་ར་བོ་ད་ད་དུང་འདིའི་སྒང་ལ་ང་ཚོ་བོད་ཀྱི་ཡིག་གཟུགས་ཀྱི་གྲས་རེད་ཟེར་བྱས། རཱན་ཇ་ན་འདི་ད་ནེ་ཝར་གྱི་ཡིག་གཟུགས་རེད་ཟེར་ལབ་ནས་འགྲིག་གི་ཡོད་རེད། ང་ཚོ་ད་དགོན་པ་དང་ག་ས་ག་ལ་ཡ་རཱན་ཇ་ན་ཨར་ཊི་འདི། ད་ག་ནང་བཞིན་ཅིག་གི་ད་ག་རེ་ཟེར་དགོས་རེད། འགྲོ་མགོན་ཆོས་རྒྱལ་འཕགས་པ་གི་མོང་གོ་ལི་ཡ་བཟོས་གནང་བ་གི་ག་རེ་ཟེར་དགོས་རེད། Seal letters དེང་སང་ཅིག་ཐེལ་ཙེ་རྒྱག་ཡག་གི་བཟོས་གནང་ཡ་དེ་ང་ཚོ་བོད་ཡིག་གི་གྲས་ཅིག་ཆགས་ཀྱི་ཡོད་རེད། ད་བོད་ཡིག་གི་ཡིག་གཟུགས་ཐོག་ནས་བཤད་པ་ཡིན་ན་ད་སྔོན་མ་སྐབས་ག་རེ་ཟེར་དགོས་རེད། གུ་རུ་རིན་པོ་ཆེའི་སྐབས་ནས་བྱས་བྱས་དེ་ནི་གསུངས་པ་དེ་གའི་ཚང་མ་ག་རེ་ཟེར་དགོས་རེད། མཁའ་འགྲོ་ཚོ་གི་ཡི་གེ་དེ་བརྡ་ཡིག་ཐོག་ལ་བྲིས་པ་ཅིག་code language ལ་ཡ་བྲིས་བྱས་ཨ་ནི་སྦས་ནས་ཨ་ནི་ཕྱིས་སུ་ཨ་ནི་གཏེར་སྟོན་ཚོ་གི་code language དེ་གའི་decode བྱས་བྱས་བོད་ཡིག་ནང་ལ་ཡང་དེ་ཅིག་ང་ཚོ་ག་རེ་ཟེར་དགོས་རེད། མཁའ་འགྲོའི་བརྡ་ཡིག་ཟེར་གྱི་ཡོད་ནའི་རེད། གང་ཅི་ད་བོད་ལ་ཡ་བྱུང་བ་རེད། ད་ཡི་གེ་གི་སྣ་ཁ་མང་པོ་སྣ་ཁ་འགྲོ་འདི་སྣ་ཁ་གྲས་ལ་ཡ་འགྲོ་གི་ཡོད་རེད་བསམ་གྱི་འདུག་ད་དེ་གས་ཅིག་སྣ་ཁ་མང་པོ་དེ་ག་ཚོད་ཅིག་ཡོད་པ་དེ་ནས་སྣ་ཁ་མང་པོ་ཡོད་པ་དེ་གས་ད་སྦྱངས་ནས་ཨ་ནི་པར་ཕེག་ཆགས་ཡ་རང་སི་ཀིལ་རང་། གང་ཡིན་ཟེར་ན་དབུ་ཅན་རེ་བྱིན་པ་ཡིན་ན་ཁོ་གཏན་འབེབས་རེད། སི་ཊེན་ཌར་དབུ་ཅན་གྱི་ད་ཐིག་སྒང་ལ་ཡ་ག་ཚོད་བྱས་འོག་ལ་ག་ཚོད་བྱས་གཏན་འབེབས་བྱས་ཡ་དེ་སྦྱངས་ནས་པར་ཕེག་དབུ་ཅན་བྲིས་ཐུབ་མཁན། པར་ཕེག་དྲུག་རྩ་བྲིས་ཐུབ་མཁན། པར་ཕེག་དབུ་མེད་ག་སོང་ལ་ཚུགས་ཐུང་དེ་གས་བྲིས་ཐུབ་མཁན་དེ་ཆགས་ཀྱི་ཡོད་རེད། དེ་ལ་ཡ་སི་ཀིལ་ཟེར་གྱི་ཡོད་རེད་བསམ་གྱི་འདུག་ངའི་བསམ་པ་ལ་ཡ། ལག་ཤེས་འདྲ་བོ་ཞིག་སྦྱངས་ནས་པར་ཕེག་ཆགས་ཡ་དེ། དེ་གཞི་རྩ་ཅིག་དེ་མ་སྦྱངས་པ་ལ་ཨ་ནི་གཞན་དག་ཡོང་ཡ་ཡོད་མ་རེད། ཡིན་ནའི་ད་ལྟ་ངས་ཞུ་ཡ་དེ་སྒྱུ་རྩལ་དེ་ཨར་ཊི་ཟེར་མཁན་དེ་ཨ་ནི་ང་རས་ཀྱིས་ཡང་དེ་འདྲ་བྱེད་ཀྱི་ཡོད། ད་དེ་འདྲ་རེད་ཟེར་བྱས་ཚང་མས་ཀྱིས་དེ་འདྲ་བྱེད་དགོས་རེད་ཟེར་ཞུ་གི་མེད། ང་རས་ག་རེ་བྱེད་ཀྱི་ཡོད་ཟེར་ལབ་ཡིན་ན། ང་དེ་སྒྱུ་རྩལ་ཡིན་ཟེར་བྱས་དབུ་ཅན་འདི་ལ་ཡ་ཨིན་ཇིའི་སྐད་ནས་ཡིན་པས་ནི་mess up བྱས་བྱས་ཅིག་རྐང་པ་རིང་པོ་རིང་པོ་བྲིས། མགོ་ཆེན་པོ་བྲིས་ཏེ་དེ་བོད་ཡིག་གཟུགས་སྒྱུ་རྩལ་ཟེར་གྱི་ཡོད་ད་ཟེར་དབུ་ཅན་ཡར་བྲིས་མར་བྲིས་ཕར་ཚུར་གཏོར་ཡས་དེ་ང་འདོད་པ་མེད། དབུ་ཅན་འདི་དཔེ་གཟི་བརྗིད་ཆེན་པོ། དབུ་ཅན་ཁོ་རང་རང་ཡག་པོ་བྲིས་པ་ཡིན་ན་དབུ་ཅན་ཡི་གེ་མཇལ་བ་ད་ག་རང་ལ་ཡ་ཁོ་གཟི་བརྗིད་ཆེན་པོ་ཅིག་མཇལ་ཡ་ཡོད་ངེས་ཅིག་རེད། དེ་ཡིན་དུས་དབུ་ཅན་རེད། ད་ག་ནང་བཞིན་ཅིག་གི་དྲུག་རྩ་རེད། ད་ག་ནང་བཞིན་ཅིག་གི་ཚུགས་རིང་ཚུགས་ཐུང་རེད། ཨ་ནི་སྔས་མ་བྲིས་དེ་འགྱོ་དེ་ཚོའི་ད་ཞེ་པོ་ཡིག་གཟུགས་ཡག་པོ་དེ་འདྲ་ཡོད་པ་ཡིན་ནའི་དེ་སུས་བྲིས་པ་རེད་ཟེར་བྱས་ཞེ་དྲག་བཤད་ཡ་མི་འདུག་བ། གང་ཡིན་ཟེར་ན་ཁོ་སྒྱུ་རྩལ་རང་ག་སོར་སྒྱུ་རྩལ་བྱས་མ་བྱུང་། ཁོ་སི་ཀིལ་རང་བྱས་བྱས་ཌེ་ཝེ་ལོབ་བྱས་ནས་སྦྱངས་ནས་བྱུང་བ་རེད་བ། ད་ཨར་ཊི་ཟེར་མཁན་དེ་ག་རེ་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ཨར་ཊིསི་ཁོ་རང་གི་སྒྱུ་རྩལ་བ་རང་གི་ཨ་ནི་སེམས་ནང་ནས་མར་དོན་བྱས་མར་བྲིས་ཡོང་མཁན་དེ། ཨ་ནི་མི་ཁོ་རང་བྲིས་མཁན་ཁོ་རང་གི་རི་ཕི་ལེག་ཤན་དེ་ཡོད་བསྡད་མཁན་དེ་ལ་ཡ། མཐོང་ཡ་ཡོད་བསྡད་མཁན་དེ་ལ་ཡ་ད་སྒྱུ་རྩལ་ཟེར་གྱི་ཟེར་གྱི་ཡོད་རེད་བསམ་གྱི་འདུག་ད་འདི་ང་ཚོའི་ཡིག་གཟུགས་ནང་དུ་བལྟས་པ་ཡིན་པ་ཡིན་ན། འཁྱུག་དེ་ལ་རེད་ཤག་འཁྱུག་དེ་ལ་ཡ་ད་དེ་ཡོན་ཏན་དེ་ཆ་ཚང་ཡོད་བསྡད་མཁན་དེ་རེད་ཤག་རྒྱ་ནག་གི་ད་ལྟ་ཧྲུའུ་ཧྥང་ཟེར་མཁན་དེ་ཁོང་ཚོ་ཡིག་གཟུགས་སྣ་ཁ་ཁ་ཤས་ནས་ཡོད་པའི་ནང་ནས་སྒྱུ་རྩལ་གྱི་ཐོག་ནས་བྱས་ཡོང་དུས་ཨར་ཊི་ཐོག་ནས་བྱས་དུས་ཡིག་གཟུགས་གཅིག་རང་གཅིག་གིས་ཁོང་ཚོ་བེད་སྤྱོད་གཏོང་གི་མི་འདུག་ཡིག་གཟུགས་གཞན་དག་ཚང་མ་ལ་ཡ་མེ་སི་ཨབ་བྱེད་ཀྱི་མི་འདུག་ད་ག་ནང་བཞིན་བྱས་ཉི་ཧོང་ལ་ད་ལྟ་ཀང་ཅི་ཟེར་མཁན་ཡིག་གཟུགས་ད་ག་རང་བེད་སྤྱོད་གཏོང་གི་མི་འདུག་ཡིག་གཟུགས་གཞན་དག་ཚོ་ཡང་མེ་སི་ཨབ་བྱེད་ཀྱི་མི་འདུག་བྱས་ཙང་ངའི་བསམ་པ་ལ་ང་རང་ཚོའི་ད་ད་ལྟ་བར་དུ་ག་སོ་རེད་ཅེ་ད་མགོ་གསར་པ་རེ་བཞིན་དུ་དེ་འདྲའི་རེ་བྱས་ན་ཡག་པོ་མེད་འགྲོ་བསམ་གྱི། ད་ང་རེ་དེ་བསམ་བློ་ད་ཡིན་གཅིག་མིན་གཅིག་དེ་བྱེད་དགོས་རེད་བྱེད་དགོས་མ་རེད་བསམ་གྱི་ཞུ་གི་མེད། ངས་བྱས་ཡ་དེ་འཁྱུག་རང་ད་སྒྱུ་རྩལ་གྱི་ཐོག་ནས་སྔས་མའི་འཁྱུག་ རྙིང་པ་དེ་ཚོ་ཡི་གེ་དེ་ཚོ་མཇལ་ཡོང་དུས་ཡི་གེ་འདུག་སེ་མཇལ་བ་ད་ཨ་ལས་ཡང་དེ་དེ་ཞྭ་སྒབ་པའི་ཨ་ནི་ཕྱག་བཟོ་རེད་ཟེར་མཁན་རེད། དེ་ཨ་ནི་རྩིས་དཔོན་ལུང་ཤར་གྱི་ཕྱག་བཟོ་རེད་ཟེར་མཁན་རེད། དེ་གཅིག་གཅིག་གཅིག་གི་ཕྱག་བཟོ་ཁྱུག་ལ་ཡར་བལྟས་པ་ཡིན་ན་མི་ཁོ་རང་གི་གཤིས་ཀ་དེ་ཁྱུག་ནང་ནས་མཐོང་ཡོང་བྱས་ཙང་ཁྱུག་དེ་ཁོ་རང་གི་ཨར་ཊིསི་གིས་བྲིས་པའི་རྣམ་པར་བྱས་ཡོང་དུས་ཙམ་པ། ཁོ་རང་བཞིན་གྱིས་མི་ཁོ་རང་ངོ་སྤྲོད་རེ་ཆགས་ཡོང་གི་ཡོད་པ་སོང་ཙང་བྱས་ཙང་ཁྱུག་དེ་ངས་ཨར་ཊི་ལ་བེད་སྤྱོད་གཏོང་གི་ཡོད་ཟེར་བྱས་དེ་ཅིག་ཞུ་ཡ་ཡིན། ད་ཨར་ཊི་དང་ག་རེ་ཟེར་དགོས་རེད། སི་ཀིལ་དང་ཨར་ཊི་སྐོར་ལ་ཡ་དཔེ་མཚོན་རེ་ཞུས་པ་ན་ང་ཚོ་ཐང་ག་རེ་ཐང་ག་རེ་ཆགས་པ་ཡིན་ན། ད་ཐང་ག་བྲིས་མཁན་དེ་ཚོ་ཐང་ག་བྲིས་གནང་དུས་ཙམ་པ་ཐང་ག་དང་པོ་དེ་དཔེར་ན་ཅིག་ག་རེ་ཟེར་དགོས་རེད་ད། གུ་རུ་རིན་པོ་ཆེ་དཀྱིལ་ལ་བཞུགས་ཡོད་རེད། ད་ག་ནང་བཞིན་ཅིག་གི་དེ་མཁའ་འགྲོ་གཉིས་གཡས་དང་གཡོན་སྒང་ལ་སྟོན་པ་སྒང་ལ་ག་རེ་ཟེར་དགོས་རེད་ད། སངས་རྒྱས་འོད་དཔག་མེད་དཀྱིལ་ལ་བཞུགས་ཡོད་རེད་ཅིག་བྱས་ཟེར་མཁན་ཅིག་དང་པོ་དང་པོ་བྲིས་གནང་མཁན་དེ་ང་ཚོ་ཅིག་གི་བླ་མ་རྩ་ཆེན་པོ་ཞེ་པོ་ཅིག་ཁོ་རང་གི་དག་སྣང་ལ་ཡ་དེ་འདྲས་བྱུང་གནང་ནི། ཨ་ནི་བཟོ་ལྟ་རུ་འདི་གཡས་ལ་འདི་དགོས་རེད་གཡོན་འདི་དགོས་འདི་བླ་མ་རྩ་ཆེན་པོ་ཞིག་གི་དག་སྣང་ལ་ཡ་བྲིས་གནང་པ་ཞིག་ཡིན་གྱི་རེད་བསམ་གྱི་འདུག་ངས་བསམ་གྱི་འདུག་དེ་ཡིན་དུས་ཙམ་པ་དང་པོ་དང་པོ་དེ་ཁོ་རང་གི་ཡང་ཨར་ཊི་རེད། ཁོ་རང་གི་དག་སྣང་ལ་ཕེབས་པ་དེ་ཤོག་གུ་སྒང་བཏོན་པ་སོང་ཙང་ཁོ་སྒྱུ་རྩལ་རང་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་འདི་གཏན་འབེབས་བྱས་རྗེས་འདི་སི་ཊེན་ཌར་ཌའི་ཛི་བྱས་རྗེས་ད་ཐིག་ཚད་ཚང་མ་སི་ཊེན་ཌར་ཌའི་ཛི་བྱས་འདི་འདུག་སེ་འདུག་སེ་འདུག་སེ་རང་བྱེད་དགོས་ད་ཟེར་ལབ་དུས་ཙམ་པ་དེ་ནས་མར་བྱས་ལོ་ནས་ལོ་ལོ་ནས་ལོ་མི་རབས་ནས་མི་རབས་བར་དུ་ང་ཚོས་བྱེད་མཁན་དེ་གའི་གི་ཐང་ག་བྲིས་མཁན་དེ་གའི་ལ་ཡ་ལྷ་བྲིས་པ་ཟེར་ལྷ་བྲིས་མཁན་རང་ཟེར་བྱས་སྒྱུ་རྩལ་པ་ཟེར་ལབ་མི་འདུག་འདི་བསམ་སྟངས་རེད་ཤག་ལྷ་བྲིས་པ་ཟེར་དུས་ཙམ་པ་ལྷ་རང་བྲིས་བྱས་ཨ་ནི་དེ་ད་སྔས་མའི་བྲིས་པ་ད་ག་རང་བྲིས་མ་གཏོགས་དེ་ནས་མི་འདྲ་ཅིག་བྲིས་མ་ཆོག་པ་བྱས་ཏེ་བྲིས་པ་ཡིན་ན་ཨ་ནི་ད་ཏོག་ཙམ་འགྲིག་གི་མེད་པ་བཟོ་འདྲ་བྱས་དེ་འདྲས་རེད་ཅིག་བྱས་ནས་ཨ་ནི་ཁོ་རི་པི་ཊི་བྱས་བྱས་བྱས་ཡོང་དུས་ཙམ་པ་ཁོ་སི་ཀིལ་སྦྱང་ཡ་མ་གཏོགས་ཅིག་ལ་ཡ་སྒྱུ་རྩལ་པ་ཐང་ག་རྫིག་པོ་ཞེ་པོ་ཅིག་མཐོང་པ་ཡིན་ནའི་ཨོ་ཐང་ག་དེ་ཅིག་ཅིག་ཅིག་བྲིས་པ་རེད་ཟེར་བྱས། སྒྱུ་རྩལ་པ་གི་ཨར་ཊི་སི་གི་ད་ང་ཚོ་ཕྱི་རྒྱལ་གྱི་ད་ལྟ་རི་མོ་ཞེ་པོ་དེ་འདྲའི་རི་མོ་དེ་གཅིག་གཅིག་གཅིག་གི་ཝན་གོག་གི་རི་མོ་རེད་ཟེར་ཙམ་པ་སྒོར་མོ་ཨ་ནི་མི་ལི་ཡན་མང་པོ་སྤྲད་ཡ་ད་དེ་འདྲས་དེ་ང་ཚོ་ཐང་ག་རྫིག་པོ་དེ་འདྲ་ཡོད་རེད། ཐང་གའི་ནང་མ་ཡོང་ཡ་དེ་གང་ཡིན་ཟེར་ན་ང་ཚོས་ཨར་ཊི་ཞེ་པོ་ཅིག་ཨེ་པ་ལའི་མ་བྱས་པ་བྱས་ཅིག་ཁོ་སི་ཀིལ་རང་ཨེ་པ་ལའི་མེད་འགྲོ་བསམ་གྱི་འདུག་ད་ཡིན་ནའི་ཕྱིས་སུ་དེ་ཨར་ཊི་རང་གི་ཁ་སོ་རེད་བོད་ཀྱི་རི་མོའི་ཐོག་ལ་ཡང་འགྲོ་གི་ཡིན་ཟེར་བྱས་ཐང་ག་དེ་ཨ་ནི་སངས་རྒྱས་ཀྱི་སྐུ་བྲིས་པའི་གི་ཨ་ནི་སངས་རྒྱས་ཀྱི་སྐུ་ཨ་ནི་སྐུ་དེ་སངས་རྒྱས་ཡིན་པ་ཅིག་ཨ་ནི་ཞལ་དེ་གཞན་དག་ཡིན་དེ་ཡོད་རེད་པ་དེ་འདྲས་དང་དེ་ནས་ཅིག་གི་ཁྱད་མཚར་པོ་རེད། དེ་འདྲས་སྐུ་དེ་ལ་ཡང་མེ་སབ་བྱས་པ་ཡིན་ན་དེ་ཡང་ད་གིན་ངས་དབུ་ཆེན་ལ་མེ་སབ་བྱས་གྲུ་རྩེ་ལ་མེ་སབ་བྱས་པ་ནང་བཞིན་ཅིག་གི་ཐང་ག་བྲིས་མཁན་བྱས་པ་ཡིན་ནའི་དེ་ང་ཚོ་ཏག་ཏག་དེ་ག་ཡོད་བསམ་གི་ད་ང་རའི་བསམ་བློ་ཡིན་ད། དེ་ཡིན་དུས་ཙམ་པ་ཐང་ག་བྲིས་གནང་མཁན་ཞིག་ཡིན་པ་ཡིན་ནའི་ལས་དཔེར་ན། སི་ཀིལ་དེ་ཌེ་ཝེ་ལོབ་བྱས་ནས་ཐིག་ཚད་དེ་གའི་ཅི་ཡང་མ་ནོར་བ་བྱས་སྐུ་དེ་གའི་ད་དེ་གི་ཟུར་ལ་ཨ་ནི་མེ་ཏོག་དེ་ཚོ་དེ་ནི་ད་ཨར་ཊི་སི་གི་རྣམ་པ་སྟོན་བྱས་མེ་ཏོག་ག་འདྲས་བྱེད་ཀྱི་ཡིན་ནའི་བྱས་དཔེར་ན་ཤ་བ་ཕོ་མོ་གཉིས་མོ་ཤ་བ་ཕོ་མོ་ཤ་བ་ལྔ་དྲུག་བང་སྒྲིག་བྱས་བྱེད་ཀྱི་ཡིན་ནའི་བྱས་འོ་དེའི་འོག་ཏུ་བ་མི་རིགས་དེ་འདྲས་བྱེད་ཀྱི་ཡིན་ནའི་བྱས་སྒང་ལ་ཡང་རྨ་བྱ་འཕུར་གྱི་ཡིན་ནའི་བྱས་ག་རེ་བྱས་པ་ཡིན་ནའི་ཨར་ཊི་སི་གི་རྣམ་པ་སྟོན་བྱས་བྱས་པ་ཡིན་ན། ཨ་ནི་གཙོ་བོ་སྐུ་དེ་ཨ་ནི་དང་པོ་དང་པོ་གི་བི་ཞུ་ལའི་ཛི་དག་སྣང་ལས་གནང་བ་དེ་ཏག་ཏག་བསྡད་ཅིག་དེ་འདྲ་ཆགས་པ་ཡིན་ན་ཨ་ནི་དེ་སྒང་ལ་ཡ་སི་ཀིལ་དང་ཨ་ནི་ཨར་ཊི་གཉིས་ཆ་ཀམ་བྷའིན་བྱས་པ་གི་ཨར་ཊི་དེ་འདྲ་ཆགས་ཡིན་དུས་ཙམ་པ་དཔེ་རྫིག་པོ་ཆགས་ཀྱི་རེད་བསམ་གྱི་ཡོད་ངས་དེ། དེ་ཡིན་དུས་ཙམ་པ་ང་ཚོ་ཡིག་གཟུགས་འདི་ནང་ལས་ཡིག་གཟུགས་ཀྱི་སྒྱུ་རྩལ་གྱི་རྣམ་པའི་ཐོག་ལ་ཡང་འགྲོ་གི་ཡིན་ཟེར་དུས་ཙམ་པ་གཞི་རྩ་གི་ཡིག་གཟུགས་ཀྱི་སློབ་གྲྭའི་ནང་ལ་ཡག་པོ་བྱས་མ་སྦྱངས་པ་བྱས་བྱས་ད་ང་སྒྱུ་རྩལ་ཡིན་ད་ཟེར་བྱས་ཡང་ཁྱད་མཚར་པོ་དེ་འདྲ་ང་ཚོ་བྱས་བསྡད་པ་ཡིན་ནའི་ཁོ་ཡག་པོ་ཡོད་མ་རེད་བསམ། དེ་ཡིན་དུས་ཙམ་པ་ཨང་ཀི་དང་པོ་དེ་ལ་ཡང་ཡིག་གཟུགས་སྦྱང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཟེར་བྱས་གཅིག་ཞུ་ཡ་དེ་བྱས། ད་ཡིག་གཟུགས་སྦྱང་ཟེར་དུས་ཙམ་པ་ད་ངས་ད་ལྟ་སློབ་གྲྭ་དང་ད་བར་དགོན་པ་ག་རེ་གང་འཚམ་ཅིག་ལ་ཕར་ཚུར་ཕྱིན་ནས་ངས་མཐོང་བསྡད་ཡ་དེ་ང་ཚོ་དཀའ་ངལ་ཅིག་ག་རེ་རེད་འདུག་ཟེར་ལབ་ཡིན་ན། བོད་ནང་ལ་ཡིན་པ་ཡིན་ན་སྦྱང་གཞིའི་སྒང་ལ་སྦྱངས་པ་རེད་བ། སྦྱང་གཞིའི་སྒང་ལ་སྦྱངས་ཡོང་དུས་ཙམ་པ་ཕན་ཐོགས་ཅིག་ག་རེ་རེད་ཟེར་ན་ལག་པ་ཁོ་སི་ཊེན་ཌར་ཌའི་ཛི་ཆགས་འགྲོ་གི་རེད། ཁོ་རྟག་པར་བྲིས་ས་ཁོ་རའི་སྒང་ཕྱིན་སྒང་ཁོ་ར་བྲིས་ཕར་བསུབ་བྲིས་ཕར་བསུབ། ད་ང་ཚོ་འདི་ཤོག་གུ་སྒང་ལ་མང་པོ་བྱས་ཡོང་དུས་ཙམ་པ་ཤོག་གུ་འགྲོ་སོང་ཞེ་པོ་ཅིག་འགྲོ་གི་རེད་ལ་ཨ་ནི་འདི་དཀའ་ངལ་ཅིག་ཆགས། གཉིས་ནས་དང་པོ་རང་ནས་ང་ཚོས་པེན་སིལ་གྱི་བསླབ་བྱས། ཌོཊ་པེན་གྱི་བསླབ། ཌོཊ་པེན་དང་པེན་སིལ་གྱི་བསླབ་ཡིན་དུས་ཙམ་པ་ཨ་ནི་ཁོ་ལ་ཡ་ཡི་གེ་བྲིས་མཁན་ཁོ་ལ་རང་དབང་གང་ཡང་མེད་པ་བྱས། ཁོ་ཌོཊ་པེན་འཇམ་པོ་སོང་ཙང་ཁོས་གཡས་ལ་བྲིས་ནས་གཡོན་བྲིས་ནས་ཁོས་སྨྱུ་གུ་བྲིས་མ་གཏོགས་ཅིག་ལ་ཡ་ཡི་གེ་བྲིས་མཁན་ཁོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཅིག་ཀོན་ཊོལ་རུ་ཞུ་མཁན་མེད་པ་བྱས། སྤྱིར་བཏང་ད་ལྟ་འདི་ཟེར་འདུག་བ། 1960s དུ་བ་ཨ་ནི་ཌོཊ་པེན་དང་བོལ་པེན་དར་བ་རེད་བ། དེ་སྔོན་ལ་ཡ་སྨྱུ་གུ་སྣག་ཚ་གི་སྨྱུ་གུ་མ་གཏོགས་ཅིག་ལ་ཌོཊ་པེན་དང་ཅི་ད་ཡོད་མ་རེད་བ། 1960s དུ་བ། 1960s དུ་བ་ཨ་ནི་ཌོཊ་པེན་དང་བོལ་པེན་འདི་དར་བའི་རྗེས་ལ་འཛམ་བུ་གླིང་གི་ཡིག་གཟུགས་ཚང་མ་ཡལ་བ་རེད་ཟེར་འདུག་བ། བོད་ཡིག་གཅིག་པོ་རེད་མི་འདུག་དབྱིན་ཇི་དང་ཧིན་དི་ཚང་མ་ཨ་ནི་ཌོཊ་པེན་གྱིས་བྲིས་ཡ་འགོ་བཙུགས་ཏེ་མགྱོགས་པོ་མགྱོགས་པོ་མགྱོགས་པོ་བྲིས། ཨ་ནི་ཁོ་བཟོ་ལྟ་གང་ཡང་མེད་པ་ཆགས་རེད་བ། ཀོན་ཊོལ་མེད་པ་ཆགས་པ་རེད། དེ་གཅིག་དེ་ཡིན་དུས་ཙམ་པ་ཡིག་གཟུགས་ལ་ང་ཚོ་དོ་སྣང་ཡོད་མཁན་དང་ལྷག་པར་དུ་བོད་ཡིག་ཡིག་གཟུགས་སྦྱང་གནང་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ཡིན་གཅིག་མིན་གཅིག་སྣག་ཚ་གི་སྨྱུ་གུ་གི་ད་ཅིག་གཏུབ་ནས་ཁ་སྦོམ་པོ་ཅིག་ད་གས་མ་བྱུང་བ་ཡིན་ན་སྣག་ཚའི་སྨྱུ་གུ་བྲིས་གནང་བ་ཡིན་ན། དེ་གང་ཅི་ཡི་གེ་ག་རེ་བྲིས་གནང་བ་དེ་ལ་ཡང་ཕར་པོ་དང་སྦོམ་པོ་གཉིས་ཆ་ཡོད་དེ་ངེས་ཅིག་ཕར་པོ་ཡི་གེ་ཡིག་གཟུགས་ལ་ཡང་ཕར་པོ་བྲིས་ས་ལ་ཕར་པོ། སྦོམ་པོ་བྲིས་ས་ལ་སྦོམ་པོ། ད་ཌོཊ་པེན་སིལ་ཅིག་མིན་ན་ཕར་པོ་དང་སྦོམ་པོ་གཉིས་ཡོད་མ་རེད། གཅིག་རང་གཅིག་མ་གཏོགས་འགྲོ་ཡ་ཡོད་མ་རེད་པ། བྱས་ཙང་ཡིག་གཟུགས་ཀྱི་རྩལ་བཏོན་པ་ཡིན་ན་ཨ་ནི་ཕར་པོ་དང་སྦོམ་པོ་གཉིས་ཆ་ཡོད་དགོས་ཡ་དེ་གལ་ཆེན་པོ་ཅིག་བྱས་ནས་སྨྱུ་གུ་དེ་གལ་ཆེན་པོ་ཡིན་པ་དེ་ངས་གཅིག་ཞུ་འདོད་བྱུང་སོང་། ད་སློབ་གྲྭ་ཕྲུ་གུ་གཞོན་གཞོན་ཚོ་ལ་ཡ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་ནས་ཡི་གེ་བྲིས་དུས་ཙམ་པ། ཡི་གེ་བྲིས་དུས་ཙམ་པ་མང་ཆེ་གིས་སྤྱིར་བཏང་ང་ཚོས་བཀའ་འདྲི་ཞུས་ནས་ཡི་གེ་དེ་མཛོང་གོས་བྲིས་ཀྱི་རེད། ཡི་གེ་མཛུབ་གུས་བྲིས་ཀྱི་རེད་ཟེར་བཀའ་འདྲི་ཞུས་པ་ཡིན་ན། ཡི་གེ་དེ་མཛུབ་གུས་བྲིས་ཀྱི་རེད་ཟེར་མ་གཏོགས་ཡི་གེ་མཛོང་གོས་བྲིས་ཀྱི་རེད་ཟེར་མ་རེད་པ། ཚང་མས་ཡི་གེ་མཛུབ་གུས་བྲིས་ཀྱི་རེད་ཟེར་བ། ཡིན་ནའི་ཟེར་བ་ཡིན་ན་མང་ཆེ་མཛོང་གོས་བྲིས་ཀྱི་འདུག་བ། ཟེར་ན། སྨྱུ་གུ་དཔེར་ན་སྨྱུ་གུ་ད་དཔེར་ན་འདི་སྨྱུ་གུ་རུ་བྱིན་པ་ཡིན་ན་སྨྱུ་གུ་འདི་མང་ཆེ་གིས་ཏོག་ཙམ་བྱས་བྱས་ཏོག་ཙམ་མཛུབ་གུ་གསུམ་གྱིས་ཤུགས་ཆེན་པོ་འཇུས། སྨྱུ་གུ་ཁོ་མ་སླེབས་བྱས། ད་འཇུས་ཚར་ན་ད་ཡི་གེ་བྲིས་དུས་ཙམ་པ། ཨ་ནི་དེ་གི་མཛོང་གོ་ཁོ་རང་ཆ་ཚང་འགུལ་སྐྱོད་རྒྱག་ནི་མ་གཏོགས་ཡོང་མ་རེད། གང་ཞིག་ཁོ་འཇུས་ཚར། ཊེབ་བྱས་ཚར་བ། སྨྱུ་གུ་ཊེབ་བྱས་ཚར་བ། བྱེད་དུས་ཙམ་པ་ཁོ་ལ་ཡང་རང་དབང་གང་ཡང་ཡོད་མ་རེད། ཨ་ནི་མཛོང་གོས་དེ་འདྲའི་བྲིས་འདུག་བ། བྱས་ཙང་ཡི་གེ་མཛོང་གོས་བྲིས་ཀྱི་མ་རེད། ཡི་གེ་མཛུབ་གུས་བྲིས་ཀྱི་རེད། ཡི་གེ་མཛུབ་གུས་བྲིས་ཟེར་ན་འདུག་སེ་བྱས་བྱས། སྨྱུ་གུ་འཇུ་སྟངས་དེ་འདུག་སེ་བྱས་བྱས་འཇུ་ཡོད་བྱས་འདུག་སེ། ད་འདི་ནང་ལ་ཡང་བྱ་གི་སྒོ་ང་གཅིག་དེ་ཡ་གི་ས་ཆ་སྟོང་པ་གཅིག་བཞག་པ་རེད། ད་དེ་འདྲའི་བྱ་གི་སྒོ་ང་ད་ག་འདྲ་ཡིན་ནི་མིན་ནི་གང་བྱས་གང་ལྟར་དུ་མཛུབ་གུས་ཡི་གེ་བྲིས་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་གི་དེ་བྷི་རེག་རེབ་དེ་མ་བརྒྱབ་བྱས་ཁོ་རང་ཁོ་རང་ལ་ཡ་བྲིས། མཛུབ་གུས་ཡི་གེ་བྲིས་ནི་ཨ་ནི་འདུག་སེ་མར་ཁ་ཐུག་བྲིས་དུས་སྦོམ་པོ་ཆགས། ཨ་ནི་འདུག་སེ་བྲིས་དུས་ཙམ་པ། མཐེ་བོ་གི་མཐེབ་བྲིས། མཐེ་བོས་བྲིས་ཡོང་དུས་ཙམ་པ་ཡི་གེ་ཕར་པོ་ཆགས། ཡི་གེ་སྦོམ་པོ་དང་ཡི་གེ་ཕར་པོ་གི་དེ་འདྲའི་བྱས་བྱས་དེ་བྱས་པ་ཡིན་ན། ཨ་ནི་ཡི་གེ་འཁྱུག་བྲིས་ཀྱི་ཡིན་ནའི་རེད། ཡི་གེ་ག་རེ་བྲིས་ཡིན་ནའི་ཡི་གེ་ཡར་རྒྱས་འགྲོ་གི་རེད་ཟེར་བྱས། ཡིག་གཟུགས་ཡར་རྒྱས་འགྲོ་གི་རེད་ཟེར་དེ་ཞུ་ཡ་ཡིན། དེ་ག་སོ་རེད། གཅིག་བྱས་ན་ཚང་མས་མཁྱེན་གྱི་ཡོད་རེད། གཅིག་བྱས་ན་ཡང་ཚང་མས་མཁྱེན་མཁན་དེ་ཚང་མས་མ་མཁྱེན་མཁན་དེ་ཆགས་ཀྱི་འདུག་ཀོ་མོན་དེ་འདྲ་རེད་པ། Everybody's business is nobody's business དང་ཚང་མས་ཤེས་ཀྱི་ཡོད་པ་བཟོ་འདྲ་ཅིག་ཡང་ནམ་རྒྱུན་ན་དེ་ཚོ་གོམས་གཤིས་ལ་དེ་མེད་དེ་ངེས། དཔེར་ན་ང་ད་ལྟ་ང་ཝ་ར་ཎ་སི་སློབ་གྲྭ་ལ་ཡང་ང་ཐེངས་མ་གཅིག་དེ་ཡིག་གཟུགས་སྐོར་ལ་ཡང་ངས་སྐད་བཤད་དུས་དེ་ཅིག་དེ་དེ་འདྲས་དེ་འདྲས་བྱེད་དགོས་རེད་ཟེར་ཞུས་པ་ཡིན། ལ་དྭགས་ཀྱི་རྒན་ལགས་ཅིག་སྐུ་ཞབས་ཅིག་ཞེ་དྲག་ཡག་པོ་ཅིག་གསན་བྱས། ཨ་ནི་ཉི་མ་ལྔ་པ་དེ་ངའི་རྩ་ལ་ཕེབས་བྱས་དེ་གསུང་གི་འདུག་ང་ཚོ་སློབ་གྲྭའི་ནང་དེ་འདྲ་སུ་གཅིག་འདུག་སེ་བྱེད་བྱེད་ལབ་མ་མྱོང་། ཁྱེད་རང་གིས་འདི་ལབ་པ་དེ་རྒྱུ་མཚན་ཅིག་མཐོང་བྱས་ཨ་ནི་ངས་སྦྱངས་པ་ཡིན་གསུངས་འདུག་ཉི་མ་ལྔ་རིང་ག་ལ་དཔེ་ཆ་ཚང་ངས་དེ་འདྲས་སེ་སྦྱངས་ནས་ཨ་ནི་ཁྱེད་རང་གིས་ལབ་པ་ནང་བཞིན་བྱས་པ་ཡིན། ངས་ག་རེ་ཞུས་པ་རེད། ག་ཚོད་བར་དུ་སྦྱང་ག་བྱས་པ་ཡིན་ན། ལག་པ་ལ་ཆག་མ་བརྒྱབ་བར་དུ་སྦྱང་ན་ཞེས། ཆག་དེ་ག་པར་རྒྱག་གི་རེད་ཟེར་ན། ཡི་གེ་འདི་འདུག་བྲིས་ནས་ཆག་བརྒྱབ་པ་ཡིན་ན། རྣམ་པ་ཚོ་རྒན་ལགས་ཚོ་ཡིག་གཟུགས་བྲིས་གནང་མཁན་རྐྱང་རྐྱང་རེད། ཡིག་གཟུགས་བྲིས་ནས་ཆག་བརྒྱབ་མྱོང་ངས། ཡིག་གཟུགས་བྲིས། ཡི་གེ་བྲིས་ནས་ཆག་བརྒྱབ། ཁ་ཤས་ལ་ཡོང་གི་ཡོད། ད་ཡི་གེ་ཅིག་ཀོ་རེག་ཤན་མང་པོ་བྱས། སློབ་གྲྭའི་ཕྲུ་གུ་བཟོ་བཅོས་མང་པོ་བརྒྱབ་ན་ཁ་ཤས་ཀྱིས་ནི་འདི་ག་འདི་འདི་ག་འདི་ན་གི་འདུག་བ། འདི་ག་འདི་འདི་ག་འདི་ཅིག་ན་གི་འདུག་བ། རྩ་ཞིག་ན་གི་འདུག་བ། དེ་མཛུ་གུ་ཆག་བརྒྱབ་ན་འདི་ག་འདི་ཆག་རྒྱག་གི་འདུག་བ། བྱས་ཙང་འདི་སྒང་ལ་ཡ་ཆག་མ་བརྒྱབ་བར་དུ་རྒན་ལགས་བྲིས་ཨ་ཟེར་ལབ་ཡིན་པས་ནི། ཨ་ནི་ཁོ་རང་གིས་ཉི་མ་ཅིག་ག་སོ་བའི་ཇ་འཐུང་ག་འགྲོ་དུས་དེ་འདྲས་བྱེད་ཀྱི་ཡོད། དེ་འདྲས་སྦྱངས་སྦྱངས་ནས་དཔེ་དེ་ན་ཚ་ན་ཡག་ཁོ་རང་བྱུང་སོང་། ཉི་མ་ལྔ་གི་རྗེས་ལ་ཡང་ང་རའི་ཡིག་གཟུགས་དེ་ང་རས་ངོ་མ་ཤེས་མཁན་ཆགས་སོང་ཟེར་དེ་འདྲས་གསུང་གི་འདུག་རྒན་ལགས་རེད། བྱས་ཙང་དེ་གང་ཡིན་ཟེར་ན་ཞུས་པ་ཡིན་ན། ཡི་གེ་བྲིས་དུས་ཙམ་པ་གཅིག་ང་ཚོ་ད་ག་སོ་རེད། ང་རང་ཚོ་མི་གི་བཟོ་ལྟ་རེ་ཡིན་པ་ཡིན་ནའི། བུ་བུ་མོའི་བཟོ་ལྟ་རེ་ཡིན་པ་ཡིན་ནའི། གཅིག་ཁ་ཐུག་དེ་འདྲས་མ་ཡོད་ན་དེ་མདོག་ཉེས་པ་རེ་གསུང་གི་འདུག་གཟུགས་པོའི་བཟོ་ལྟ་རེ་རེད་བ། ཡང་ཕར་པོ་ཡོད་ན་ཕར་པོ་ཁ་ཐུག་ཡོད། སྦོམ་པོ་ཡོད་ན་སྦོམ་པོ། བྱས་ཙང་ཡིན་གཅིག་མིན་གཅིག་སྦོམ་པོ་ཕར་པོ་ཅིག་ལྡེམ་ལྡེམ་འཁྱུག་འཁྱུག་རེ་ཅིག་ཅིག་གཟུགས་པོ་ཁ་ཤས་ཅིག་གཟུགས་པོ་བཟོ་ལྟ་བཟོས་བྱས་དེ་ཚོ་ཅིག་ཁ་ཤས་ལ་སྦོམ་པོ་དགོས་ཡ། ཁ་ཤས་ལ་ཕར་པོ་དགོས་ཡ། གཟུགས་པོའི་བཟོ་ལྟ་ཆགས་ཡོང་དུས་ཙམ་པ་ཡི་གེ་གི་བཟོ་ལྟ་ཡི་དེ་འདྲ་ཡི་གེ་སྦོམ་པོ་ཕར་པོ་ཆ་ཚང་དེ་འདྲ་ཡོད་དགོས་ངེས་ཅིག་དགོས་ཡོང་དུས་ཙམ་པ། སྨྱུ་གུ་འཁྱེར་སྟངས་འདི་ག་སོ་རེད། སྨྱུ་གུ་ཟིན་སྟངས་འདི་ཡིན་གཅིག་མིན་གཅིག་དེ་སྦྱང་གནང་ཐུབ་པ་ཡིན་ན། ཨ་ནི་ཡག་པོ་རེད་ཅེས་ཞུ་ཡ་གཅིག་བྱས། ཨ་ནི་གསུམ་པ་དེ་སྦྱང་སྟངས་དེ་ག་འདྲས་སྦྱང་གནང་ག་བྱས་པ་ཡིན་ན། གང་ཐུབ་ཐུབ་ཉི་མ་རེ་རེ་ལ་ཡ་ཚེ་ཆུང་ངོ་དེ་ལ་བྲིས་དེབ་ཅིག་བཞག་གནང་ནས། ད་རྩོམ་གནང་ཐུབ་མཁན་ཚོ་ནི་དཔེ་ཡག་པོ་རེད། ད་ཉི་མ་རེ་རེ་རྩོམ་གནང་ཆོག་རེད་བ། གལ་སྲིད་རྩོམ་གནང་མ་ཐུབ་པ་ཡིན་ནའི་ལས་ཉི་མ་རེ་རེ་ལ་ཡ་ཤོ་ལོ་ཀ་རེ་རེ་ཡང་མིན་ན་ཅིག་ག་སོ་རེད། ཡིག་ཕྲེང་རེ་ཅིག་རེ་རེ་བྲིས་གནང་ཐུབ་ཡིན་ན། ཨ་ནི་ཁོ་སྨྱུ་གུ་དང་དེ་ཡོད་ན་རྟག་པར་གོམས་གཤིས་ཅིག་ཡོད། ངས་རྟག་པར་དེ་ག་སོ་རེད། དེ་གོམས་གཤིས་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དཔེར་ན་ད་ངས་ག་འདྲས་སྦྱང་གི་ཡོད་ཟེར་ན། ངས་ང་2010ལ་ཡ་ཡིག་གཟུགས་མི་ཊར་165དེ་བྲིས་པ་ནས་བྱས་ད་ལྟ་བར་དུ་ཉི་མ་རྟག་པར་རེ་ཐུགས་ཐུགས་ཤིག་བྲིས་བསྡད་ཀྱི་ཡོད། ཐུགས་ཐུགས་བྲིས་བསྡད་ཀྱི་ཡོད། མཚམས་མཚམས་ལ་ཨེག་ཛི་བི་ཤན་འདྲ་པོ་དེ་འདྲ་འགྲོ་ཅི་ད་བྱེད་དུས་མང་པོ་བྲིས་དགོས་རེད་བ། མང་ཆེ་ཁྱུག་ཁྱུག་བྲིས་འདུག་དཔེར་ན་ཡིན་ན་ངས་སོ་རེ་བྱིན་པའི་རྣམ་པ་ཚོ་ལ་ཡ་ད་ག་ད་འདི་ངས་འདི་ཡིན་ད། རྣམ་པ་ཚོ་ལ་སེམས་ཤུགས་སྤར་ཡ་ཡིན་ད། ཨིན་སི་པ་ཡར་བྱས་ཏེ། ང་རང་ཚང་མ་ནང་པ་སངས་རྒྱས་པ་རྐྱང་རྐྱང་རེད། ཁ་འདོན་བྱེད་མཁན་རྐྱང་རྐྱང་རེད། ཞོགས་ཀས་རྟག་པར་ཁ་འདོན་བྱེད་བསྡད་ཀྱི་ཡོད་རེད། ངས་ཞོགས་ཀས་རྟག་པར་ཁ་འདོན་མཚམས་མཚམས་ལ་བྲིས་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་དཔེར་ན་ངས་ད་དེབ་འདིའི་སོར་བྱེད་ཡིན་ད་དེ་ད་ག་ཟེར། དཔེར་ན་འདིའི་སོར་ཅིག་ཉོས་རྗེས་ད་དེ་འདི་གང་ལ་ཡ། ད་དཔེར་ན་ངས་འདི་ག་རེ་བྲིས་ཡོད་ཟེར་ན་ཚིག་བདུན་གསོལ་འདེབས་རྐྱང་རྐྱང་རེད། ཨུ་རྒྱན་ཡུལ་གྱི་ནུབ་བྱང་ཚིག་བདུན་གསོལ་འདེབས་རྐྱང་རྐྱང་། ཚིག་བདུན་གསོལ་འདེབས་རྐྱང་དེ་བྲིས་འདུག་བ། ད་ཉི་མ་རྟག་པར་རེད། མཚམས་མཚམས་ལ་ཡང་ལའིན་གཅིག་བྲིས། མཚམས་མཚམས་ལ་ཤོ་ལོ་ཀ་གཅིག་བྲིས། མཚམས་མཚམས་ལ་ཤོག་གུ་གཅིག་བྲིས། དེ་འདྲའི་བྱས་རྗེས། དེ་འདྲའི་བྱས་རྗེས། ངའི་གྲོགས་པོ་གཅིག་གིས་འོ་ད་ཁྱེད་རང་འདུག་བྲིས་རྗེས་ག་ཅན་ཅིག་ནས་འདི་བྲིས་ཚར་དུས་ཙམ་པ་གུ་རུ་རིན་པོ་ཆེ་གི་ཞལ་གཟིགས་ཀྱི་རེད་ཅེས་ད་ལབ་འཇོག་འཇོག་གནང་རྗེས། གང་ཡིན་ནའི་མིན་ནའི་ག་ཅི་ངས་ག་རེ་ཞུ་དགོས་རེད་ཟེར་ན་དེ་འདྲས་བྱས་རྗེས། ཚུགས་བསྡད་ཡོད་པ་ཡིན་ན་རྟག་པར་རེད། སོ་སོ་ཁ་འདོན་དམིགས་བརྩེ་མ་བྲིས་གནང་པ་ཡིན་ནའི་རེད། ད་གུ་རུའི་གསོལ་འདེབས་བྲིས་གནང་གི་ཡིན་ནའི་ག་རེ་བྲིས་གནང་གི་ཡིན་ནའི་ཅིག་ཟུར་དེ་ཅིག་ཡོད་ན་ཞག་དང་ཞོགས་ལ་ཡ་ཆ་ཐུང་གི་ཐུང་གི་དེ་ཅིག་བྲིས་གི་བྲིས་གི་བྲིས་གི་བྱས་པ་ཡིན་ན་ཨ་ནི་རྣམ་པ་ཚོ་གཟིགས་དང་། ཌའི་རི་འདི་སྒང་གཟིགས་དང་། ག་ལེ་ག་ལེ་ལ་ཡ། ཉི་མ་ནས་ཉི་མ། བདུན་ཕྲག་ནས་བདུན་ཕྲག་ཟླ་བ་རེ་རེ་རྒྱབ་ལོགས་ལ་མར་གཟིགས་ནས་སྔས་མའི་ཡིག་གཟུགས་དང་ཨ་ནི་རྗེས་མ་གི་ཡིག་གཟུགས་བྱེད་དུས་ཙམ་པ་ཡིག་གཟུགས་ཡར་ཡར་ཡར་འགྲོ་གི་ཡོད་པ་དེ་ཏན་ཏན་མཁྱེན་གྱི་རེད་བསམ་གི། མཚམས་མཚམས་ད་ངས་དེ་འདྲས་ཅིག་ཡང་དེབ་གཞན་དག་དེ་འདྲས་སྒང་ལ་སྒྲོན་མ་བྲིས་ཏེ། སྒྲོན་མ་བསགས་ཀྱི་ཡོད་པ། ང་ཚོ་སྒྲོན་མ་བསགས་ཀྱི་ཡོད་པ། ངས་སྒྲོན་མ་དེ་འདྲས་བྲིས་ནས་བསགས་བསྡད་ཀྱི་ཡོད་པ་རེད། སྒྲོན་མ་བསགས་ད་དེ་དེ་ཡིན་ད་རྣམ་པ་ཚོ་ལ་སེམས་ཤུགས་སྤར་ཡ་དེ་འདྲས་ཟེར་བྱས། གང་ལྟར་དུ། སྦྱང་དུ་སྦྱང་དགོས་ཡོད་རེད། མ་སྦྱངས་པ་ག་གེ་ཡོང་ཡ་ཡོད་མ་རེད་ཟེར་བྱས་ངས་འདི་ཞུ་ཡ་ཡིན། སྦྱང་འདི་ག་ཚོད་བར་དུ་སྦྱང་དགོས་རེད་ཟེར་ན་ས་བ་ཏ་བ་ཡ་བཏགས་སྦྱ་ང་སྦྱང་འདི་སྦྱང་སྦྱང་སྦྱང་གི་སྒང་གི་ས་དེ་ཕུ་བོ་དང་གི་ག་ཆེན་གྱི་ནས་སྒང་གི་ས་དེ་ཕར་ཡལ་བྱས། ཆ་ཡག་པོ་དུ་གཅིག་པོ་ཅིག་སྦྱང་སྦྱང་དགོས་རེད་ཟེར་ངས་རྟག་པར་རྩེད་མོ་རྩེ་ནས་བཤད་བསྡད་ཀྱི་གང་བྱས་འདུག་བྱས་བྱས་ག་རེ་ཟེར་དགོས་རེད། ཡིག་གཟུགས་འཁྱུག་དེ་ཨ་ནི་ཀ་ལི་གྷ་ར་ཕི་ཨར་ཊི་ཐོག་ལ་སླེབས་ཀྱི་ཡོད་པ་གཅིག་དང་། དེ་ནི་འདི་གཞི་རྩ་འདི་སྦྱང་དགོས་ཀྱི་ཡོད་པ། སྦྱངས་ནས་ཨ་ནི་འཁྱུག་དེ་འདི་སྒང་འགྲོ་གི་ཡོད་པ་ཟེར་མཁན་འདི་བཀའ་མོལ་གཅིག་ཞུ་ཡ་གཅིག་འདུག་ཟིན། ད་དེ་ནས་གཉིས་པ་དེ་ལ་ཡ་ག་རེ་ཟེར་དགོས་རེད། ད་དེ་འདྲས་ཀྱི་ཅིག་ག་རེ་ཟེར་དགོས་རེད། ཀ་ལི་གྷ་ར་ཕི་ཟེར་ནས་མི་འདུག་ཨར་ཊི་ཟེར་ནས་མི་འདུག་དེ་སྦྱངས་ནས་ག་རེ་ཟེར་དགོས་རེད། ག་འདྲས་ག་རེ་ཕན་ཐོགས་རེད་ཞེས་ཞུས་པ་ཡིན་ན། ངས་ད་གིན་དང་པོ་རང་ཞུས་པ་ཡིན། དཔེར་ན་རྒྱ་ནག་སོར་ཅིག་སུ་ཧྥང་ཡིན་པ་ཡིན་ན། སུ་ཧྥང་བྲིས་མཁན་གྱི་མི་དེ་ཚོ་ལ་ཞེ་པོ་ཅིག་མཐོང་ཆེན་པོ་བྱས། ཁོ་དཔེ་དེ་པི་རི་དེ་འདུག་སེ་འཁྱེར་བྱས་གཅིག་བྲིས་ཡིན་དུས་ཙམ་པ་ས་བྲིས་བྱས་ཁོ་ཐེལ་ཙེ་དམར་པོ་དེ་གཅིག་བརྒྱབ་ཡིན་དུས་ཙམ་པ། དེ་སྒང་ལ་ཡ་གོང་ག་ཚོད་ལབ་ལབ་རེད། ད་གོང་ག་ཚོད་ལབ་ལབ་རེད། ད་དཔེ་དེ་འཚང་ཁ་བརྒྱབ་ནས་སྤྲད་ཐུབ་ཡ། གནའ་སྔ་མོ་དང་པོ་དང་པོ་རྒྱ་ནག་ལ་ཡ་ཅིག་ཧྲུའུ་ཧྥང་ཟེར་མཁན་དེ་ཡིག་གཟུགས་ཀྱི་སྒྱུ་རྩལ་དང་པོ་ཨེ་ཊི་དེ་བྱུང་ས་དེ་ག་རེ་ཟེར་དགོས་རེད། རྒྱ་ནག་གོང་མ་གི་སྐབས་ལ་ཡ་བྱུང་རྗེས། སྐབས་དེ་དུས་གོང་མའི་ད་ཅིག་ནང་ལོགས་ལ་ཕོ་བྲང་ནང་ལོགས་ལ་ཡ་ཅིག་དགའ་མ་དགའ་དེ་འདྲས་ཡོང་ཅིག་ད་བྱེད་དུས་ཙམ་པ་བཙོན་ཁང་ལ་འཇུག་ཉེས་པ་བཏང་། སྲོག་ཐོག་བཏང་བྱས་དེ་འདྲ་མི་འདུག་བ། རྒྱང་ཕུད་བཏང་འདུག་བ་ཁོང་ཚོས། ཨ་ནི་རྒྱ་ནག་ནས་ཕོ་བྲང་ནས་རྒྱང་ཕུད་བཏང་བྱས། ཨ་ནི་རྒྱ་ནག་གི་མཚོའི་ཁ་ཐུག་པ་མི་ནི་མ་ཧའེ་ནན་དང་ཧའེ་ཀུའུ་དང་དུ་བ་མཚོའི་ཁ་ཐུག་པ་མ་རྒྱང་ཕུད་བཏང་གནང་གི་འདུག་བ། ཨ་ནི་དེ་ཚོ་མི་མཁས་པ་དེ་ཚོ་མི་ནི་མ་བསྡད་ནས་ཨ་ནི་མ་གིར་ཡ་ཨ་ནི་རྩོམ་བརྒྱབ་ནས་བསྡད། ད་རྩོམ་འདི་གའི་མང་ཆེ་དེ་དེ་རེད། ག་རེ་ཟེར་དགོས་རེད། ང་ཚོ་ཨིན་ཇི་སྐད་རེད་ན་སར་ཀ་སི་ཊིག་རེད། གཞུང་ལ་ཡ་བལྟས་ག་རེ་ཟེར་དགོས་རེད། ད་གོང་མ་ལ་དེ་བལྟས་བྲིས་འདུག་མི་འདུག་གསུང་ཡས་དེ་འདྲས་དང་གང་ལྟར་དུ། ཨ་ནི་ཡིག་གཟུགས་ཀྱི་སྒྱུ་རྩལ་ཀ་ལི་གྷ་ར་ཕི་དེ་འདྲས་བྱས་བྱས་གནང་རྒྱུ་དེ་འདྲས་ཅིག་ནས་འགོ་ཚུགས་ནས་འདི་རེད་ཤག་དེའི་སྐབས་ལ་ཡང་བྲིས་གནང་རྒྱུ་གི་ཕིཊ་ 8་ཟེར་མཁན་ཅིག་ཕིཊ་8་ཟེར་མཁན་ཅིག་དེ་དུས་ནང་པ་སོང་ཙང་ཤེས་རབ་སྙིང་པོ་བྲིས་གནང་རྒྱུ་ཅིག་རྒྱ་ནག་རྒྱ་ཡིག་གི་ཐོག་ནས་ཤེས་རབ་སྙིང་པོ་བྲིས་གནང་རྒྱུ་ཅིག་ལ་ཡང་450 million dollar རེད་ཤག་གོང་དེ། 450 million dollar བྱས་བྱས་ཨོག་ཤན་ནང་དེ་འདྲས་རེད་ཤག་བྱས་ཙང་ད་ཡིག་གཟུགས་ཀྱི་སྒྱུ་རྩལ་གྱི་ཐོག་ནས་ཕྱིན་པ་ཡིན་པ་ཡིན་ན་ཁོ་རང་ཁོ་རང་ལ་ཡང་ཅིག་ག་རེ་ཟེར་དགོས་རེད། འཇིག་རྟེན་གྱི་ཐོག་ནས་བཤད་པ་ཡིན་པ་ཡིན་ན་ལས་དཔེར་ན་དེ་འདྲས་ཞིག་བྱས་པ་ཡིན་ན་ག་རེ་ཟེར་དགོས་རེད། དངུལ་རག་གི་འདུག་ཟེར་བྱས། ད་དངུལ་རག་ཡག་གི་ཆེད་དུ་བྱས་པ་དེ་ལ་ཡང་ཨར་ཊི་ཆགས་ཀྱི་ཡོད་མ་རེད། ཡིན་ནའི་ཨར་ཊི་སི་གིས་ཨར་ཊི་རང་བྱས་ནས་ཁོ་ལ་དངུལ་རག་ན་གནས་ཚུལ་ལོགས་ཀ་རེད་བ། འོ་དེ་གཅིག་དགོངས་པ་བཞེས་ཡ་མེད་འགྲོ་བསམ་གྱི་འདུག་དཔེར་ན་དཔེ་མཚོན་རེ་ཞུས་པ་ཡིན་ན་ངས་ད་རེས་ཞུ་ཡ་དེ་ག་མང་ཆེ་ངའི་དམིགས་ཡུལ་གཙོ་བོ་ག་རེ་རེད་ཟེར་ན་གཞོན་པ་ཚོ་ལ་ཡ་སེམས་ཤུགས་སྤར་ཡག་གི་ཆེད་དུ་ཡིན། དེ་ཡིན་དུས་ཙམ་པ་དཔེར་ན་རྡོ་རྗེ་གླིང་མན་ཇུ་ཤྲི་ལ་ཡ་ང་ཚོས་དེ་བྱེད་དུས་ག་རེ་ཟེར་དགོས་རེད། མན་ཇུ་ཤྲི་ལ་ཡ་ང་ཐེངས་མ་གཅིག་ཡོང་རོགས་བྱེད་ཟེར་བྱས་ཨ་ནི་ཨེག་ཛི་བི་ཤན་བྱས་བསྡད་དུས་ཨ་ནི་ངས་ཁོང་རྣམ་པ་ཚོ་ལ་ཡ་གྲོགས་པོ་ཚོ་ལ་ཡ་དེ་གཅིག་བྱས་ག་རེ་ཟེར་དགོས་རེད། ཏོག་ཙམ་ཕན་ཌི་རེ་སི་བྱས་ཁྱེད་རང་ཚོ་གི་མན་ཇུ་ཤྲི་གི་ཆེད་དུ་ཉི་མ་གཅིག་ངས་ཕན་ཌི་རེ་སི་བྱས་ཞོགས་ཀས་ནས་དགོང་དག་བར་དུ་ངས་མིང་བྲིས་དགོས་ཞུས་ཡིན། མིང་སུའི་མིང་བྲིས་པ་ཟེར། མིང་སོ་སོ་སོའི་མིང་བྲིས་ཀྱི་རེད་ཟེར་ལབ་ཡིན། འདི་འདྲས་ག་འདྲས་ཡོད་རེད་གསུངས་འདུག་འོ་དེ་གལ་ཡོད་མ་རེད། ཁྱེད་རང་ཚོ་ཤོག་གུ་སྟོང་པ་མི་ནས་ཉོས་བྱས་ཕེབས་དང་། ཨ་ནི་ཤོག་གུ་འདི་ཁྱེད་རང་ཚོས་བཙོང་ཨ། ཤོག་གུ་རེ་རེ་སྒོར་མོ་100་100་ཅིག་བཙོང་ཨ། ངས་ཡི་གེ་བྲིས་པ་ལ་དངུལ་ལེན་གྱི་མེད། ཨ་ནི་ངས་མིང་འདི་ག་བྲིས་ཀྱི་ཡིན། མིང་བྲིས་དེ་ཚོ་རྒྱབ་འདི་བྱེད་ཀྱི་ཡིན། ཨ་ནི་འདུག་བྱས་བྱས་ད་འདུག་བྱས་འགོ་བཙུགས་ནས་བྱས། ཨ་ནི་གཅིག་གིས་མཐོང་གཉིས་ཀྱིས་མཐོང་གཅིག་གིས་ནམ་རྒྱུན་ཝ་ཊི་སེབ་ལ་ཕར་བཏང་ཚུར་བཏང་ད་ཞིག་ལེན་ལེན་གཅིག་འཚང་ཁ་རྒྱབ་དུས་ཞོགས་ཀས་ཆུ་ཚོད་9་པ་ཙམ་ནས་འགོ་བཙུགས་ནས་དགོང་དག་ཆུ་ཚོད་5་པ་བར་དུ་བང་ཁོ་ར་བསྒྲིགས་བྱས། ཨ་ནི་མིང་བྲིས་ཡ་ཉི་མ་ཉིན་གང་མིང་བྲིས་ཡ་ལ་ཡ། ད་དེ་ལ་ཡ་སོ་སོའི་གི་མིང་འདི་ཨ་ནི་སོ་སོ་གི་ཁྱུག་གི་ཐོག་ནས་ཁ་ལི་གྷ་ར་ཕི་གི་ཐོག་ནས་སྙིང་རྗེ་བོ་ཞིག་བྲིས་ཡོད་པ་འདི་སུ་ཡིན་ནའི་དེ་ལ་ཡ་དགའ་པོ་ཡོད་ཡ་ད། དེ་ལ་ཡ་ཅིག་ག་སོ་རེད། ཚོང་དུ་མ་སོང་ནས་བྲིན་པོ་ཡོད་ཡ་ཅིག་ཡོང་གི་ཡོད་པ་ཅིག་རེད་བ། ཨ་ནི་ངས་འདི་དགོང་དག་ཟེར་དུས་བ་ད་དེ་རིང་ཨོ་ཤོག་གུ་ཨོ་བྲིན་སོང་ངས་ཞེས་པས་ནི་ཨ་ནི་ཁོང་རྣམ་པ་ཚོ་གད་མོ་ཞིག་དེ་རིང་35,000་བྱུང་སོང་གསུངས། སྟོང་ཕྲག་30་སོང་། ཤོག་གུ་350་ཙམ་ཅིག་བྲིན་སོང་གསུངས་འདུག་བྱས་ཙང་ད་ནི་ངས་ག་རེ་ཞུ་དགོས་རེད་ཟེར་ལབ་ཡིན་ན། སྒྱུ་རྩལ་ཡག་པོ་ཡོད་པ་ཡིན་ན་དེ་ལ་ཡང་འཇིག་རྟེན་གྱི་ཐོག་ནས་དངུལ་ཅིག་རག་ཡ་ཡོད་པ་ཅིག་རེད་ཤག་ཞེས་འདི་གཅིག་བྱས། ད་འདི་ལས་དང་པོ་པ་ལ་ཡང་བཤད་ཡ་འདི་འདི་བྱས། ད་འདི་ནས་ཚད་མཐོ་རུ་ཕྱིན་པ་ཡིན་ན་ང་ཚོ་ནང་པ་སངས་རྒྱས་པ་ཡིན་པ་སོང་ཙང་ནང་པ་སངས་རྒྱས་པའི་ཐོག་ནས་ང་ཚོ་ཅིག་ག་སོགས་རེད། ཆོས་ཀྱི་ཐོག་ནས་བསམ་བློ་ཅིག་བཏང་བྱས་འདི་ཅིག་བཤད་པ་ཡིན་པ་ཡིན་ན། ང་ཚོ་ད་ཆོས་ད་ག་སོགས་རེད་ད། བཀའ་འགྱུར་དང་བསྟན་འགྱུར་དང་དེ་ནས་དགེ་ལུགས་ཀྱི་ང་ཚོ་ད་ལམ་རིམ་ད་ག་ནང་བཞིན་ས་སྐྱ་གི་ལམ་འབྲས་དེ་ནས་རྙིང་མ་གི་རྫོགས་པ་ཆེན་པོ་ད་ག་ནང་བཞིན་གྱི་ད་བཀའ་བརྒྱུད་ཀྱི་ཕྱག་རྒྱ་ཆེན་པོ་ད་འདི་གས་ཚང་མ་གི་མཐའ་མའི་གི་ཨེམ་འདི་རང་གི་སེམས་འདི་ངོ་འཕྲོད་ཡ་དེ་སེམས་ངོ་འཕྲོད་ཡ་དེ་རེད་འདུག་བ། མཐའ་མའི་ཨེམ་འདི་སེམས་ངོ་འཕྲོད་ཡ་དེ་རེད་འདུག་བ། བྱས་ཙང་སེམས་ངོ་འཕྲོད་ཡ་དེ་ཡིག་གཟུགས་ཀྱི་སྒྱུ་རྩལ་གྱི་ཐོག་ནས་སེམས་ངོ་འཕྲོད་ཡ་ཅིག་འདུག་མ་འོངས་པ་ལ་ཡ་ད་ང་ཚོ་ག་རེ་ཟེར་དགོས་རེད། སི་པི་རི་ཅུ་ཨལ་མ་སི་ཊར་འདི་གས་ཀྱི་ག་རེ་ཟེར་དགོས་རེད། མ་གཞི་རྩ་བའི་ང་ཚོའི་སི་པི་རི་ཅུ་ཨལ་མ་སི་ཊར་ཚང་མ་ང་ཚོ་ལ་ཡ་ཆོས་བསླབ་མཁན་ཚང་མ་གི་སི་ཀིལ་ཕུལ་མིན་སི་ཐབས་མཁས་པོ་བྱས་ནས་ང་ཚོ་བསླབ་གནང་རྒྱུ་རེད་འདུག་བ། ད་འདུག་བསམ་བཏང་ཡིན་ཏེ་སྟོན་པ་བཅོམ་ལྡན་འདས་བཞུགས་པའི་སྐབས་ལ་ཡ་སངས་རྒྱས་ཀྱི་སྐུ་དང་དེ་འདྲས་ཅིག་བྱེད་ཡ་དེ་གས་མི་འདུག་སྟེ། ཡིན་ནའི་རྗེས་ལ་ཡ་ཨ་ནི་ད་ང་ཚོ་ལ་དཔེར་ན་ཆ་བཞག་ན་རྗེ་བཙུན་སྒྲོལ་མ་སྒོམ་ཟེར་དུས་ཙམ་པ། རྗེ་བཙུན་སྒྲོལ་མ་གི་སྐུ་ཁྱོན་ནས་མེད་པ་ཡིན་ན་སྒོམ་ཟེར་ན་ག་འདྲས་སྒོམ་དགོས་རེད། ད་ཅིག་སོ་སོ་གི་མཐོང་བའི་བུ་མོ་རེ་ཅིག་གདོང་པ་རེ་ཅིག་སྒོམ་གྱི་ཡོད་ན་མ་གཏོགས་ཅིག་སྒོམ་ཁག་པོ་རེ་ཅིག་ཡོད་རེད་བ། བྱས་ཙང་མ་རེད། རྗེ་བཙུན་སྒྲོལ་མ་ཟེར་ན་འདི་འདྲས་ཅིག་ཡོད་རེད་ད་ཟེར་བྱས་ཨ་ནི་རི་མོ་ཅིག་བྲིས་གནང་དུས་ཙམ་པ་ཨ་ནི་འདི་ང་ཚོ་ལ་ཡ་བསླབ་བདེ་པོ་བྱས་བྱས་ཨ་ལས་རྗེ་བཙུན་སྒྲོལ་མ་འདི་འདྲས་ཅིག་འདུག་བ་ཟེར་བྱས། ཨ་ནི་ང་ཚོས་སྒོམ་གྱི་ཡོད་རེད་བ། རྗེ་བཙུན་སྒྲོལ་མ་དེ་སྒོམ་གྱི་ཡོད་རེད། ཡིན་ནའི་རྗེ་བཙུན་སྒྲོལ་མ་དེ་སྒོམ་གྱི་ཡོད་དུས་ཙམ་པ་དང་པོ་མདུན་ལ་ཡར་སྒོམ་ནས་མདུན་བསྐྱེད་བྱས། དེ་ནས་ག་ཅན་བྱས་ནས་བདག་བསྐྱེད་སོ་སོའི་སྒང་ལ་ཚུར་སྒོམ། རང་རྗེ་བཙུན་སྒྲོལ་མ་ཆགས། ཨ་ནི་རྗེ་བཙུན་སྒྲོལ་མ་དེ་མཐའ་མ་དེ་ལ་ཡང་ཡི་གེ་ཏམ་གཅིག་ལ་བསྒྱུར། ཡང་ཡི་གེ་གཅིག་ལ་བསྒྱུར་དགོས་ཀྱི་འདུག་ག་ཅི་མཐའ་མ་དེ་རྗེ་བཙུན་སྒྲོལ་མ་དེ་ཡི་གེ་ཏམ་གཅིག་ལ་བསྒྱུར། ཡི་གེ་ཏམ་དེ་འོག་དེ་ནས་བསྡུ་གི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 ་བྱས། ཨ་ནི་གང་ཡི་གེ་སླེབས་དུས་ཙམ་པ་ཨ་ནི་སྟོང་པ་ཉིད་སྒོམ་ཟེར་གྱི་འདུག་འདུག་བསླབ་གནང་འདུག་ཐབས་མཁས་པོ་ཞིག་བསླབ་གནང་འདུག་ང་རང་ཚོ་སློབ་གྲྭའི་ཕྲུ་གུ་ལ་ཡ། A for apple ཞེས། A for དེ་མང་པོ་ཡོང་གི་རེད་བ། A མང་པོ་ཡོད་རེད་དེ། ཡིན་ནའི་ཨེ་པལ་ཞེས་བསྟན་གྱི་A for apple ཞེས་དང་པོ་དེ་མ་ལབ་ན་ཁོས་A དེ་ཧ་གོ་ཐུབ་མི་འདུག་བ། བྱས་ཙང་ང་ཚོ་ལ་ཡ་ཞིག་སྐུ་གསུང་ཐུགས་དེ་འདྲའི་མང་པོ་ང་ཚོ་མཇལ་ཡ་ཡོད་པ་དེ་ང་ཚོ་ལ་ཐབས་མཁས་པའི་ཐོག་ནས་ང་ཚོ་ལ་ཡ་བསླབ་གནང་ཡ་ཐབས་ཤེས་དེ་འདྲ་ཅིག་ཡིན་པ་འདྲ། དེ་ཡིན་པ་སོང་ཙང་། དེ་ཡིན་པ་ཡིན་ན། དེ་ཨ་ནི་ག་སོགས་རེད། མཐའ་མ་དེ་དེ་ཡང་སྐུ་དེ་ཡང་ཡི་གེ་གཅིག་ལ་བསྒྱུར་དགོས་རེད་ཟེར་གྱི་གསུང་གི་འདུག་བ། ཡི་གེ་དེ་ཡང་ག་སོགས་རེད་བསྡུས་འགྲོ་གི་ཡོད་ཟེར་དུས་ཙམ་པ་ཨ་ནི་ངས་ད་ལྟ་ཅིག་སངས་རྒྱས་ཀྱི་སྐུ་བཞེངས་ཡ་དེ་འདྲའི་འདུག་བ། རྣམ་པ་ཚོ་གཟིགས་ཡོད་རེད། སངས་རྒྱས་ཀྱི་སྐུ་བཞེངས་ཡ་དེ་གའི་ཐབས་ཤེས་གཅིག་དེ། ད་རྗེ་བཙུན་སྒྲོལ་མ་ཟེར་མཁན་དེ་རྗེ་བཙུན་སྒྲོལ་མ་གི་སྒྲོལ་མའི་གཟུངས་སྔགས་ཁོ་རང་གིས་ཨ་ནི་སྐུ་ཅིག་བཞེངས་པ་ཡིན་ན་ག་འདྲ་ཡོད་ཟེར། སྒྲོལ་མའི་གཟུངས་སྔགས་རྐྱང་རྐྱང་བྲིས་བྱས་རང་བཞིན་གྱི་སྐུ་ཅིག་ཆགས་པ་རེད་བ། རང་བཞིན་སྐུ་ཆགས་པ་ཡིན་ན་ཨ་ནི་དང་པོ་ཨ་ལས་རྗེ་བཙུན་སྒྲོལ་མ་སྒོམ། དེ་ནས་བདག་བསྐྱེད་བྱས། དེ་ནས་ཡི་གེ་བྱེད་མ་དགོས་བྱས་ཌའི་རེཀ་ཁོ་རང་ཡི་གེ་ཁོ་རང་ཕྱིན་པ་ཡིན་ན་ད་དུང་ཅིག་སེམས་ངོ་འཕྲོད་ཡ་ལ་ཁྱད་པར་མེད་འགྲོ་བསམ་པ་དེ་འདྲ་ཅིག་དང་། གཉིས་ནས་ད་ཨར་ཊི་སྐོར་ལ་ཡ་ད་ལྟ་པིར་ཡི་གེ་འདུག་སེ་བྱས་འདུག་སེ་བྱས་མིང་བྲིས་ཅིག་བྱེད་ཀྱི་ཡོད་ནའི་སངས་རྒྱས་ཀྱི་མཚན་སྔགས་བྲིས་ཀྱི་ཡོད་ནའི་གཟུངས་སྔགས་བྲིས་ཀྱི་ཡོད་ནའི་དེ་གའི་ཚང་མ་བྱེད་ཡ་དེ། འདི་གི་ཆོས་ཀྱི་ཐོག་ནས་ང་ཚོས་བསམ་བློ་ཞིག་བཏང་པ་ཡིན་པ་ཡིན་ན། ད་ངས་ཏོག་ཙམ་གཏིང་ཟབ་ཙམ་རེ་ཞིག་འགྲོ་གི་ཡིན། རྣམ་པ་ཚོ་ཏོག་ཙམ་སི་རི་ཡས་རེ་ཅིག་བྱས་ཀྱི་གསན་རོགས་གནང་། ང་ཚོས་ག་རེ་ཟེར་དགོས་རེད། སྤྱིར་བཏང་ང་རང་ཚོ་གི་ཆོས་ཀྱི་ཚང་མའི་ངོ་སྤྲོད་འདི་སེམས་ངོ་སྤྲོད་བྱས་ཟེར་མཁན་འདི་རེད་འདུག་ད་ང་ཆོས་ཀྱི་ཐོག་ནས་འདི་འདྲའི་མཁས་པ་དེ་གས་ཡོད་མ་རེད། ནོར་ཡོད་ན་དགོངས་དག་ཞུ་གི་ཡིན། སྒྱུ་རྩལ་པ་གཅིག་གིས་ཆོས་ཀྱི་ཐོག་ལ་ལྟ་སྟངས། How I looked to understanding the nature of mind through calligraphy. དེ་ང་རའི་ཨེགས་པི་རི་ཡན་སི་ཐོག་ནས་ངས་ཕར་ཞུས། དཔེར་ན་ཡི་གེ་ཡིན་པ་ཡིན་ན་ཡི་གེ་ལ་ཡ་གཞི་ལ་གནས་པའི་རང་བཞིན་གྱི་ད་ག་རེ་ཟེར་དགོས་རེད། བདེ་གཤེགས་སྙིང་པོ་སོ་སོ་གི་རང་གི་རིག་པ་དེ་ཨོ་རི་ཇི་ནལ་ལི་ཡེ་སངས་རྒྱས་ཡིན་པ། དང་པོ་རང་ནས་སངས་རྒྱས་ཡིན་བསྡད་མཁན་གྱི་དཔེ་ད་ཁམས་དང་པོ་ནམ་མཁའ་ལྟ་བུ་ལྟ་བུ་རྒྱ་ཆེན་པོ་ཨ་ནི་དེ་ཡོད་བསྡད་མཁན་དེ་འདྲས་ཅིག་གི་དེའི་ནང་ལ་ཡོད་བསྡད་མཁན་གྱི་བདེ་གཤེགས་སྙིང་པོ་ཡོད་ནི་དེའི་སྒང་ལ་གནས་པའི་ཡི་གེ་ཅིག་ག་རེ་ཟེར་དགོས་རེད། གཞི་ལ་གནས་པའི་ཡི་གེ་ཟེར་མཁན་ཅིག་ད་གཙོ་བོ་ད་ག་རེ་ཟེར་དགོས་རེད། རྒྱ་ཆེན་པོ་དང་དེ་ནས་སྟོང་པ་ཉིད་དེ་འདྲ་ཅིག་སྒང་ལ་ཡི་གེ་ཅིག་གནས་ཡོད་རེད་ཟེར་ངས་དེ་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡིན་ནའི་ཡི་གེ་རང་མིག་མཐོང་ཡ་མེད་ནའི་ཡི་གེ་གི་ནུས་པ་ཅིག་རྨོངས་པ་སེལ་བར་བྱེད་ཐུབ་མཁན་གྱི་ནུས་པ་ཅིག་དེ་སྒང་ལ་ཡོད་བསྡད་མཁན་ཅིག་ཡོད་པ་དེ་ནུས་པ་དེ་ཨ་ནི་སྒྱུ་རྩལ་པ་ཅིག་གིས་as an artist ཨ་ནི་ཐུན་རུ་བལྟས་ཅིག་བསྡད་བྱས་ཨ་ནི་ནུས་པ་དེ་ཨ་ནི་རང་གི་རྩ་གི་ཐོག་ལ་ཡ། གནས་པ་རྩ་ཡི་ཡི་གེ་ཟེར་རང་གི་རྩ་ཡི་ཐོག་ལ་ཡ། དེ་ནི་སངས་རྒྱས་ཀྱི་གཟུངས་སྔགས་དེ་རྩ་གི་ཐོག་ལ་ཡ་གནས་ནས་དེ་ནི་རྩ་དེ་ཨ་ནི་རླུང་གིས་གཡོས་བྱས་རླུང་གིས་མུ་མེན་ཊི་བྱས་བྱས་ཡར་སླེབས་ནས་ཨ་ནི་ག་ཟིན་ཅིག་ནས་ཨ་ནི་སྒྲ་སའུན་ཌི་བྱས་ནས་ཨ་ནི་ཁ་ནས་མར་འདོན་ནས་གསུང་གི་ཡོད་ནའི་རེད། ཨ་ནི་འདི་མ་ཡིན་པ་ཅིག་ཨ་ནི་རྣམ་པ་གཟུགས་ཀྱི་ཡི་གེ་ཨ་ནི་མིག་མཐོང་ཡ་དེ་ཡིག་གཟུགས་ཀྱི་ཐོག་ནས་ཕར་ཟེར་མཁན་ཅིག་འདུག་ག་ད་ང་ཚོ་ཡི་གེ་ལ་ཡ་གནས་ཀ་བཞི་ག་ཟེར་རེད། ཡི་གེ་གི་གནས་ཀ་བཞི་ཡོད་པ་དེ་གའི་མཐའ་མ་དེ་ཡིག་གཟུགས་ཐོག་གནས་ཀྱི་ཡོད་རེད་ཟེར་བྱས་དེ་ཡོད་པ་དེ། ད་འདི་རྒྱ་ནག་གི་ཧྲུའུ་ཧྥང་གི་ཟེར་སྟངས་དང་ཁོ་ཚོས་ཆོས་ཀྱི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་མ་རེད་དེ། ཡིན་ནའི་ཏོག་ཙམ་ཏོག་ཙམ་འདྲ་པོ་འདྲ་པོ་ཏོག་ཙམ་ཏོག་ཙམ་ཡོད་རེད། དཔེར་ན་ཡིན་པ་ཡིན་ན་ད་དཔེར་ན་སྒྱུ་རྩལ་པ་གཅིག་གིས་འདུག་སེ་བསམ་བློ་བཏང་རྗེས་ད་ཡར་རླུང་གི་ཐོག་ནས་གཡོས་ནས་མཐའ་མ་དེ་ལ་ཡ་ཨ་ནི་ཡིག་གཟུགས་ཀྱི་ཐོག་ནས་འབྲི་ཡག་གི་ཆེད་དུ་ཨ་ནི་ལག་པ་ལ་ཡ་པི་རི་དེ་ཚུར་ལེན་རེད་བ། ད་ཨ་ནི་བྲི་ས་གི་ཤོག་གུ་དེ་མདུན་དེ་བཞག་ཤོག་གུ་དེ་མིག་ཅིག་བལྟས། ཤོག་གུ་དེ་མདུན་དེ་བཞག་ཨ་ནི་སྣག་ཚ་དེ་ད་གལ་ཆེན་པོ་ཞེ་པོ་ཅིག་སྣག་ཚ་དེ་ད་ངས་བཟོ་འདྲ་བྱས་པ་ཡིན་ན་ད་རྒྱ་ནག་རང་དཔེ་བླང་གི་ཡོད། གང་ཡིན་ཟེར་ལོ་སྟོང་ཕྲག་གི་ཁོ་ཚོས་དཔེ་ཉམས་མྱོང་བསགས་ཏེ་ཡོད་པ་ཅིག་ཡོད་པ་རེད་བ། གསར་པ་ག་ཆེ་གི་མི་འདུག་རྒྱ་ནག་གི་སྔས་མ་ནས་སྣག་ཚ་བརྡར་ཡག་དེ་འདྲ་ཡོང་གི་འདུག་རྡོག་རྡོག་གྲུ་བཞི་དེ་འདྲ་གི་སྣག་ཚ་བརྡར་དགོས་རེད། སྣག་ཚ་བརྡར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 ་ད་དེ་དེང་སང་བརྡར་དགོས་ཀྱི་མི་འདུག་ཁོ་བོ་ཏོལ་ནང་ལ་ཡ་ཁོ་ཉོ་ཡག་འདུག་ག་བརྡར་ཐབས་དེ་ཉོ་ཡག་འདུག་ག་དཔེར་ན་སུ་མི་ཨིན་ཀི་ཟེར་མཁན་དང་རྒྱ་མི་གི་ཀ་ལི་གྷ་ར་ཕི་ཨིན་ཀི་དང་དེ་འདྲ་མང་པོ་ཡོད་རེད། སྣག་ཚ་དེ་གའི་ཚང་མ་ཤིང་གི་ག་ཟེར་དགོས་རེད། སོ་ལོ་གི་ག་ཟེར་དགོས་རེད། སོ་ལོ་གི་ཀར་བོན་གྱི་བཟོས་མགྱོགས་ཀྱི་སྣག་ཚ་རེད་བ། ཤུག་པ་གི་ཤིང་མི་འདྲ་མི་འདྲ་གི་བཟོས་ཡོང་དུས་ཙམ་པ་ནག་པོ་གི་ཤེཌ་དེ་མི་འདྲ་མི་འདྲ་ཡོད་རེད། ངེད་ཀྱི་སྣག་ཚ་དེ་གའི་སྣག་ཚ་དེ་གའི་རེད། བྱས་ཙང་ཀར་བོན་ཟེར་མཁན་དེ་ལ་ཡོན་ཏན་ག་རེ་ཡོད་རེད་ཟེར་ན། ཀར་བོན་ཟེར་མཁན་དེ་པོ་ཟི་ཊིབ་ནེ་གེ་ཊིབ་ཨེ་ནར་ཇི་ཁོ་ཏག་ཏག་བསྡད་ཡོད་པ་ཡིན་ན་ང་ཚོས་གློག་ཕོ་གློག་དང་མོ་གློག་ཟེར་གྱི་འདུག་བ། ཁོ་ཏག་ཏག་བསྡད་ཡོད་པ་ཡིན་ན་ཀར་བོན་གྱིས་གློག་འབར་ཐུབ་ཀྱི་ཡོད་རེད་བ། ང་ཚོ་ཊོར་ཆི་གི་བེ་ཊི་རི་དེ་ཚོ་དེ་འདྲ་རེད་བ། ཊོར་ཆི་གི་བེ་ཊི་རི་ནང་ལ་ཡང་ཀར་བོན་ཡོད་རེད་བ། ཁོ་ཏག་ཏག་གློག་ཨེན་ཇིན་ནང་འབར་ཐུབ་ཀྱི་ཡོད་པ་ཡིན་ན་དེ་འདྲས་ཀྱི་སྣག་ཚ་བཟོས་བསྡད་མགྱོགས་དེ་གས་ཟེར་བ། ད་སྣག་ཚ་བཟོས་བསྡད་མགྱོགས་དེ་གས་ཡི་གེ་འབྲི་མཁན་གྱི་སྒྱུ་རྩལ་པ་དེ་ག་རེ་འབྲི་གི་ཡིན་ནའི་ཏོག་ཙམ་སེ་ཀེན་ཁ་ཤས་ཤིག་ལས་མེད། མིའི་མིང་ཞིག་འབྲི་གི་ཡིན་ནའི་ལས་དཔེར་ན་བསྟན་འཛིན་ཞེས་འབྲི་གི་ཡིན་པས་ན་ཨ་ནི་བསྟན་འཛིན་ཟེར་མཁན་དེ་ཏོག་ཙམ་སེ་ཀེན་ཁ་ཤས་ཅིག་བརྙན་པར་ཏོག་ཙམ་བྱས་རྗེས་སེམས་དེ་ཞི་གནས་ལ་མར་བཞག་ཨ་ནི་བསྟན་འཛིན་ཟེར་མཁན་དེ་བསམ་བློའི་ནང་ལ་ཡར་འཁོར། རླུང་གིས་ཡར་གཡོས། ཨ་ནི་བྷུ་ར་ཤི་དེ་ལག་པར་ལེན། ཨ་ནི་སྣག་ཚ་དེ་འདུག་བྱས་བྱས་ཨ་ནི་ཤོག་གུའི་སྒང་ལ་བལྟས་ནས་ཨ་ནི་བྲི་སྟངས་འདི་ཨ་ནི་དཀྱིལ་འདི་ལ་སླེབས་པ། དཀར་པོ་དང་ནག་པོ་གི་ཁྱད་པར་ཏག་ཏག་ཡོད་པ། ཨ་ནི་ག་ཟེར་དགོས་རེད། དེ་གའི་ཚང་མ་བསམ་བློའི་ནང་ལ་ཡ་ཡི་གེ་ཅིག་བྲིས་ཆ་ཚང་བྱས་ཙང་ཨ་ནི་བྲིས་ཐེངས་མ་གཅིག་ལ་ཡ་སར་བྲིས་ཡོང་དུས་ཙམ་པ་ཁོ་སྒྱུ་རྩལ་ཆགས་ཀྱི་ཡོད་ཞེས། དེ་འདྲས་ཀྱི་སྙིང་རྩ་བརྟན་པོ་ཡོད་མཁན་ཅིག་གིས། སྙིང་རྩ་བརྟན་པོ་ལ་གནས་པ་གི་ཨ་ནི་སྒྱུ་རྩལ་པ་གཅིག་གིས་དེ་འདྲས་ཀྱི་བྲིས་པའི་ཀ་ལི་གྷ་ར་ཕི་དེ་གས་ཨ་ནི་ག་རེ་ལབ་དགོས་རེད་ཟེར་ན། Then the calligraphy speaks ཟེར་གི་རེད། ཁོ་ཚོས་ཟེར་དུས་ཙམ་པ་ཀ་ལི་གྷ་ར་ཕི་གིས་སྐད་ཆ་བཤད་ཀྱི་རེད། ད་ཀ་ལི་གྷ་ར་ཕི་གིས་སྐད་ཆ་ད་བཤད་ཡ་ཡོད་མ་རེད་བ། ཀ་ལི་གྷ་ར་ཕི་གིས་སྐད་ཆ་བཤད་ཡ་ཡོད་མ་རེད། ཀ་ལི་གྷ་ར་ཕི་གིས་ཊོར་ཆི་གི་བེ་ཊི་རི་ནང་བཞིན་པོ་ཟི་ཊིབ་ནེ་གེ་ཊིབ་ཏག་ཏག་ཡོད་པ་ནས་གློག་འབར་ཡ་ད་ཡོད་མ་རེད་བ། ཡིན་ན་ཡང་ཀ་ལི་གྷ་ར་ཕི་འདི་གིས་དེ་འདྲས་ཀྱི་བྲིས་འཇོག་གི་ཀ་ལི་གྷ་ར་ཕི་འདི་གི་རྣམ་པ་ཚོ་གི་ནང་གི་རྩིག་པའི་དེ་ལ་ཡ་བཞག་ནས་སོ་སོའི་མིང་ཡིན་ནའི་རེད། བདེ་བར་གཤེགས་པ་གི་མཚན་སྔགས་ཡིན་པ་ཡིན་ནའི་རེད། ག་རེ་ཡིན་ནའི་ད་དེ་འདྲས་ཅིག་ཀ་ལི་གྷ་ར་ཕི་ཅིག་བོད་ཡིག་གི་ཅིག་རྩིག་པའི་དེ་ལ་ཡ་འདུག་བཞག་བཞག་པ་བརྗོད་པ་ཡིན་ན། དེ་ལ་ཡ་ཡང་སེ་ཡང་སེ་གཟིགས་ཤོར་འགྲོ་ཡ་ཅིག་ཕར་འགྲོ་གི་ཡང་བསྐྱར་ལྟ་དགོས་ཡ། ཚུར་ཡོང་དུས་ཡང་བསྐྱར་ལྟ་དགོས་ཡ། མི་གཅིག་སླེབས་ཡོང་ནས་ཡང་བསྐྱར་དེ་ལྟ་འདི་ག་རེ་རེད་ཟེར་དྲི་དགོས་ཡ། ཡང་བསྐྱར་ཡང་བསྐྱར་ཁོས་ཨེ་ཊེ་རེག་ཊི་བྱེད་ཡ་དེ་ཟེར་ཡ་དེ་ཀ་ལི་གྷ་ར་ཕི་སི་པིག་སི་ཟེར་མཁན་དེ་ཆགས་ཀྱི་འདུག་ཨ། བྱས་ཙང་དེ་འདྲས་ཀྱི་ཨ་ནི་ཕ་གིར་བལྟས་ཡོང་དུས་ཙམ་པ་ད་དེ་ག་རེ་རེད་ཟེར་ཙམ་པ་དེ་ཡིག་གཟུགས་ཀྱི་སྒྱུ་རྩལ་རེད་ཟེར། ཨ་ནི་ཡག་པོ་ཅིག་བལྟས་ཡོང་དུས་ཙམ་པ་ད་དེ་སྒྱུ་རྩལ་པ་གཅིག་གི་དྲན་སྐྱོ་དེ་ལ་ཡང་ལྟ་མཁན་དེ་ཏོག་ཙམ་སྒྱུ་རྩལ་པ་གཅིག་མེད་པ་ཡིན་ན་ཡང་བྲོ་བ་དེ་མྱང་ཐུབ་ཡ་དེ་ཁག་པོ་ཡོད་རེད། གཅིག་འདུག་སྟེ་ཨ་ལས་ཡིག་གཟུགས་རེད་པས་ཟེར། ཨ་ལས་ཡིག་གཟུགས་ཡིན་པའི་སྐད་ཆ་མ་རེད། དེ་བྲིས་མཁན་དེ་གའི་བྷ་ར་ཤི་གི་པི་རི་གི་ག་འདྲས་ཕྱིན་འདུག་ཕ་བོང་ལ་ཕ་བོང་ག་འདྲས་ཕྱིན་འདུག་སྦོམ་པོ་ལ་སྦོམ་པོ་ག་འདྲས་ཕྱིན། སྣག་ཚ་མང་ང་དང་ཉུང་ང་དང་། དེ་ནས་ཅིག་ཡི་གེ་ལ་ཡ་ཅིག་མིག་ཞར་གོག་མ་ཆགས་ཡ་རེད་བ། ཡི་གེ་མིག་ཞར་གོག་མ་ཆགས་ཡ། དེ་ནས་འདི་བྲིས་ཐེངས་མ་གཅིག་ལ་ཡ་བྲིས་མ་གཏོགས་ཞིག་ལ་ཡ་ཁོ་ལ་ཡ་བཟོ་བཅོས་རྒྱག་ཡ་དེ་འདྲས་གང་ཡང་ཡོད་མ་རེད། གཅིག་བྲིས་ཡག་པོ་ཆགས་ན་ཆགས། མ་ཆགས་ན་གཡུག་ཡ་རེད་མ་གཏོགས་ཁོ་ལ་ཡ་བཟོ་བཅོས་རྒྱག་ཡ་དེ་འདྲས་གང་ཡང་ཡོད་མ་རེད། དེ་འདྲས་ཀྱི་ག་རེ་ཟེར་དགོས་རེད། རྩལ་དེ་ཨ་ནི་བསམ་བློ་བཏང་ཡོང་དུས་ཙམ་པ་ཨ་ལས་རྩལ་དེ་སྒྱུ་རྩལ་པ་དེ་གི་དྲན་སྐྱོ་གི་རྩལ་དེ་ཨ་ནི་ག་རེ་ཟེར་དགོས་རེད། རླུང་གིས་གཡོས་བྱས་གང་བྱས་ཁོ་རང་གི་རྩ་ལ་གནས་པའི་ཡི་གེ་དེ་རེད་འདུག་ཨ། རྩ་ལ་གནས་པའི་ཡི་གེ་དེ་ཕར་ལྟ་ག་ཕྱིན་པ་ཡིན་ན་ཨ་ནི་གཞི་ནས་ཅིག་བདེ་གཤེགས་སྙིང་པོ་ ག་ཟེར་དགོས་རེད། ཅིག་ཁོ་རང་གི་རང་བྱུང་གི་རིག་པ་འདི་སྒང་ནས་སླེབས་པའི་ཡི་གེ་ཞིག་རེད་འདུག་བ་ཞེས་ཕར་བལྟས་ཚུར་བལྟས་ཕར་བལྟས་ཚུར་བལྟས་འདི་པི་རེག་ཊིས་བྱས་པ་ཡིན་པ་ཡིན་ན། རེད་བ། ད་རིག་པ་རང་ངོ་ཤེས་ཡ་ལ་ཡ་ག་ཟེར་དགོས་རེད། སངས་རྒྱས་ཀྱི་རེད་ཟེར་ལབ་ན་ནི་ཧམ་པ་ཆེན་པོ་ཡིན། འདི་སངས་ག་འདྲ་སེ་རྒྱས་ཀྱི་ཡོད་མེད་ཧ་གོ་མེད་དེ། ཡིན་ནའི་རིག་པ་རང་ངོ་ཤེས་ཡ་ལ་སོ་སོའི་རིག་པ་རང་རིག་པ་རང་གི་ངོ་ཤེས་ཡ་ལ་ཡ་དེ་གི་ཏན་ཏན་ཕན་ཐོགས་ཡོང་གི་ཡོད་རེད་ཟེར། དཔེར་ན་དཔེ་མཚོན་ཞུས་པ་ཡིན་ན། ག་ཟེར་དགོས་རེད། ཏེ་ལོ་པ་གིས་ཉ་ཟིན་གྱིན་ཟིན་གྱིན་ཉ་ཟིན་ཡ་གཅིག་པོ་ཉ་ཟིན་གྱིན་ཟིན་གྱིན་ལ་ཡ་དེ་ནི་རིག་པ་རང་ངོ་ཤེས་ཡ་དེ་བསླབ་གནང་བ་རེད་བ། ནཱ་རོ་པ་ལ་ཡ། ཕི་ཤིང་བྱས་ནས་ཉ་ཟིན་སྟངས་ཁོ་རང་བྱས་ནས་བསླབ་གནང་གི་ཡོད་པས་ན། ཏེ་ལོ་པ་གིས་ཉ་ཟིན་ནས་ཨ་ནི་རིག་པ་རང་ངོ་ཤེས་ཡ་ཡོང་གི་ཡོད་པས་ན། ང་ཚོས་ཀྱི་ཡིག་གཟུགས་ཀྱི་སྒྱུ་རྩལ་བྱས་ནས་རིག་པ་རང་ངོ་ཤེས་མ་ཐུབ་པ་རྒྱུ་མཚན་གང་མི་འདུག་བ། ད་དེ་ད་ག་ཟིན་ད་ངས་ད་ག་ལོ་གཅིག་རུ་ཕྱིན། བྱས་ཙང་འདི་ཡིན་པ་ཡིན་ན་ད་དེ་འདྲས་ཀྱི་ངས་ད་གིན་ཞུས་པ་ནང་བཞིན་གྱི་འཇིག་རྟེན་གྱི་ཐོག་ནས་ཚོང་ཡིན་པ་ཡིན་ནའི་རེད། འཛམ་བུ་གླིང་ཐོག་ལ་ཡ་ག་ཟེར་དགོས་རེད། ཅིག་ལི་ཊེ་རི་ཝརལ་ཌི་ནང་ལ་ཡ། ཨར་ཊི་ཝརལ་ཌི་ནང་ལ་ཡ་ཨ་ནི་བོད་པ་གི་ཆེ་མཐོང་སླེབས་ཐུབ་ཡ། སོ་སོ་གི་རིག་གཞུང་འདི་གི་ཚད་མཐོ་པོ་ཅིག་ལ་ཡ་སླེབས་ཐུབ་ཡ། ཨ་ནི་དེ་ལྷག་པར་དུ་དེ་ཁ་སང་འཛམ་བུ་གླིང་ལ་ཡ་ནང་པ་སངས་རྒྱས་པའི་ཆོས་འདི་ཞེ་པོ་ཅིག་ཡ་མེ་ནང་བཞིན་འབར་བསྡད་པའི་སྐབས་ལ་ཡ་ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བ་ཡོད་མཁན་གྱི་སྒྱུ་རྩལ་དེ་ཡང་ཡ་ཚད་མཐོ་པོ་དེ་འདྲ་ཅིག་ལ་སླེབས་ཐུབ་ཡ། དེ་ནས་མ་མཐའ་ཡིན་ནའི་སོ་སོ་གི་ཅིག་བྲིས་མཁན་ཅིག་ཡིན་པ་ཡིན་ནའི་ལས་ད་ཅིག་ག་ཟེར་དགོས་རེད། སྒོམ་རེ་ཞིག་སྐྱོང་གི་ཡོད་ནའི་རེད། དེ་ཡིག་གཟུགས་ཀྱི་སྒྱུ་རྩལ་ད་ག་རང་སྦྱངས་རྗེས་ཨ་ནི་སེམས་ལྷོད་ལ་གནས་ཐུབ་པ། ཞི་གནས་ལ་གནས་ཐུབ་པ། ཨ་ནི་མཐའ་མ་དེ་སེམས་ངོ་འཕྲོད་ཐུབ་ཡ་དེ་འདྲས་ཀྱི་ཏན་ཏན་ཕན་ཐོགས་ཤིག་འདུག་ཟེར་བྱས་ད་ངས་དེ་རྡོག་རྡོག་རེ་ཞིག་འདུག་ཟེར་བྱས་ད་རེས་ཞུ་ཡ་གི་འདོད་པ་དེ་འདྲས་བྱུང་། ཡི་གེ་གནད་ཀ་བཞི་ཟེར་མཁན་དེ་དཔེར་ན་ང་ལ་ཡ་ད་སྐྱབས་རྗེ་ད་ལྟ་ཚོགས་གཉིས་རིན་པོ་ཆེ་གིས་ང་གསུངས་གནང་སོང་། ད་ང་དེ་བླ་མ་མང་པོ་ལ་ཡ་བཀའ་འདྲི་ཞུས་ཡོད། བླ་མ་མང་པོ་ལ་བཀའ་སློབ་ཞུས་ནས་ཚོགས་གཉིས་རིན་པོ་ཆེ་གིས་དེ་གསུངས་གནང་བ་དེ་ང་དཔེ་སྣང་བ་འགྲོ་ཤོས་རེ་བྱུང་སོང་། དེ་ནང་ལ་དཔེར་ན་རང་བཞིན་གཞི་ལ་གནས་པའི་རང་བཞིན་གཞི་གི་ཡི་གེ་དང་། དེ་ནས་ག་ཟེར་དགོས་རེད། གནས་པ་རྩ་ཡི་ཡི་གེ་དང་། དེ་ནས་བརྗོད་པ་དེ་ག་ཟེར་དགོས་རེད། བརྗོད་པ་སྒྲ་ཡི་ཡི་གེ་དང་། དེ་ནས་རྣམ་པ་དེ་གཟུགས་ཀྱི་ཡི་གེ་ཟེར་བྱས་དེ་ནས་གནད་ཀ་བཞི་ཡོད་རེད་ཟེར་བྱས་གསུངས་སོང་བ། དེ་ཡིན་དུས་ཙམ་པ་འདི་གསུངས་པ་དང་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གིས་ནམ་རྒྱུན་ང་ཚོ་འདི་གསུང་གི་རེད། ག་རེ་ཟེར་དགོས་རེད། ཅིག་གི་རྨོངས་པ་གི་ངར་དེ་ཕར་བཅག་བྱས་གཞི་ལ་གནས་པ་དང་། དེ་ནས་སེམས་གཡོ་བ་དེ་གནས་བཞག་ཞེས་མཐོང་། གཡོ་བ་དེ་མཐོང་མཁན་གྱི་རིག་པ་དེ་གནས་གཡོ་རིག་གསུམ་དེ་ཨ་ནི་ད་སེམས་ངོ་འཕྲོད་ཡ་ལ་ཡ་ཕན་ཐོགས་ཡོད་རེད་ཞེས་གསུང་གི་ཡོད་དུས་ཙམ་པ་ང་ཚོ་སྒྱུ་རྩལ་གྱི་ཐོག་ནས་ད་རི་མོ་གཅིག་པོ་འདི་ག་ས་ཡིག་གཟུགས་གཅིག་པོ་མ་རི་མོ་འབྲི་མཁན་ཚོ་ཡོད་རེད། རི་མོ་འབྲི་མཁན་ཚོས་སོ་སོའི་བསམ་བློའི་ནང་ལ་བསམ་བློ་ཅིག་བཏང་བྱས་པས་ཅིག་ག་རེ་ཟེར་དགོས་རེད། སོ་སོ་ལྷ་ར་བུ་ཅིག་སྒོམ་གྱི་ཡོད་ནའི་རེད། ག་རེ་ཡིན་ནའི་ཅིག་སྒོམ་ནས་ཨ་ནི་རང་བཞིན་གྱི་སེམས་ནང་ལ་ཡ་ཞུ་ཅིག་འགུལ་སྐྱོད་ཐེབས་བྱས་ད་ཅིག་ག་རེ་ཟེར་དགོས་རེད། རྗེ་བཙུན་སྒྲོལ་མ་འདི་ནས་ཚུར་གཟིགས་བཞུགས་མཁན་ར་བུ་ཅིག་འདི་བ་ཅིག་དེ་སོ་སོ་འདི་བ་བསྡད་བསྡད་མཁན་ར་བུ་ད་དེ་འདྲས་ཅིག་དག་སྣང་ར་བུ་ཅིག་ཡིན་གཅིག་མིན་གཅིག་ག་རེ་ཟེར་དགོས་རེད། གནའ་སྔ་མོའི་བླ་མ་ལ་སླེབས་མ་དེང་སང་ཡང་བླ་མ་མང་པོ་ང་ཚོ་མི་ཕལ་པ་ལ་སླེབས་ཐུབ་ཀྱི་རེད། དེ་འདྲས་རེ་ཅིག་གལ་སྲིད་སྒྱུ་རྩལ་པ་ཅིག་ལ་ཡ་དེ་སླེབས་པ་ཡིན་ན་ཨ་ནི་ཁོ་རང་གིས་ཡང་དེ་ཁོ་རང་གི་དག་སྣང་ཆགས་ཀྱི་ཡོད། དེ་ཡང་སྒྱུ་རྩལ་ཐོག་ནས་བྲིས་ཐུབ་ཡ་ཅིག་ག་རེ་ཟེར་དགོས་རེད། ལྷ་བྲིས་པ་ཡིན་ནའི་རི་མོ་འབྲི་མཁན་ཚོས་དེ་འདྲས་ཀྱི་སྒྱུ་རྩལ་བྲིས་ཡ་ཡོད་རེད། ད་ག་ནང་བཞིན་ཅིག་ཡིག་གཟུགས་ཀྱི་སྒྱུ་རྩལ་ཐོག་ནས་དེ་འདྲས་བྲིས་ཡ་ཡོད་རེད། འོ་ད་རྡོག་རྡོག་རེ་ཞུས་པ་ཡིན་ན་ད་རེས་ཆོས་དང་འཇིག་རྟེན་དང་གང་གི་ཐོག་ནས་ང་ཚོ་ལ་ཡ་ད་ཕན་ཐོགས་ཆེན་པོ་ཡོད་མཁན་གྱི་ཡིག་གཟུགས་ཤིག་རེད་ཤག་ཟེར་བྱས་དེ་འདྲས་ཅིག་ཞུས་ནས་དེ་བཞག་ནས་ཨ་ནི་ཕར་ཚུར་ང་ཚོ་དྲི་བ་དྲིས་ལན་རག་བྱས་པ་ཡིན་ན་ཏོག་ཙམ་ཡང་འགྲེལ་བཤད་མང་བ་རྒྱབ་ཐུབ་མེད་འགྲོ་བསམ་བྱུང་། ཐུགས་རྗེ་ཆེ། ངས་ད་ག་ཙམ་བཞག་ག། ཐུགས་རྗེ་གནང་རྒན་ལགས། ད་ལྟ་ང་ཚོ་ངོ་དེབ་བརྒྱུད་ནས་ནི་ཐད་གཏོང་ཟེར་མཁན་ཅིག་ཡིན། ད་མ་དྲི་བ་ཅིག་འདུག་དང་པོ་ངས་དྲི་བ་དེ་མར་ཀློག་བཞག་ན་བསམས། རྒན་ལགས་སུ་བཀའ་འདྲི་ཞུ་རྒྱུ་ལ། བོད་ཀྱི་ཡིག་གཟུགས་ལ་ད་ལྟའི་ཆར་ལ་དབྱེ་བ་མི་འདྲ་བ་ག་ཚོད་ཡོད་རེད། རྒན་ལགས་སྐུ་ཉིད་ཀྱི་ཡིག་གཟུགས་ཀྱི་བརྒྱུད་པ་གང་གི་ཁོངས་གཏོགས་པ་ཡིན་ནམ། དུས་ཚོད་བྱུང་ན་རྒན་ལགས་ལ་བཅར་བྱས་ནས་ནི་ད་ལྟ་འདི་བྱེད་ཀྱི་ཡིན་གསུངས་འདུག་ཡིག་གཟུགས་སྦྱང་འདོད་ཡོད་ཟེར་ནས་འདི་དྲི་མཁན་དེ་བྱམས་པ་རྡོ་རྗེ་ལགས་རེད་ཤག་ཐོག་མར་རྒན་ལགས་ཀྱིས་འདི་གི་ལན་འདེབས་དེ་སྐྱོན་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་འདིའི་རྗེས་ལ་ང་ཚོ་དྲི་བ་ཕུལ་མཁན་ཁག་ཁ་ཤས་ཡོད། ཨ་ནི་དྲི་བ་ཕུལ་རོགས་གནང་ཟེར་ནས་ཞུ་ཡ་ཡིན། ལགས་སོ་ལགས་སོ། ད་བོད་ཀྱི་ཡིག་གཟུགས་ཀྱི་གནད་ཀ་ད་ཞེ་པོ་མང་པོ་རེད། གནད་ཀ་100་ལྷག་ཙམ་ཞིག་བོད་ཀྱི་ཡིག་གཟུགས་ཀྱི་ག་རེ་ཟེར་དགོས་རེད། གནད་ཀ་100་ལྷག་ཙམ་ཞིག་བྱུང་ཤག་ད་ཁམས་ངོས་ལ་ཡ་ཁམས་བྲིས་ཡོད་རེད། ད་ག་ནང་བཞིན་ནང་ཆེན་འདི་བ་ཡང་ནང་ཆེན་ཁོ་རང་ཚོ་གི་ཅིག་ཡི་གེ་ ད་མ་གཞི་དཔེ་ཁྲིད་དེ་ཚོ་འདི་རེད་འདུག་ཨ། ག་རེ་ཟེར་དགོས་རེད། དབུ་མེད་ཀྱི་རྐང་པ་རིང་པོ་ཡོད་ན་ད་དཔེ་ཆ་ཁྲིད་དུས་རྐང་པ་རིང་པོ་དེ་འོག་མ་ག་འཁུན་དགོས་རེད་བ། བྱས་ཙང་རྐང་པ་ཐུང་ཐུང་བྱས་བྱས་ཨ་ནི་ཡོད་མགྱོགས་ཀྱི་དེ་ཁམས་བྲིས་ཟེར་གྱི་ཡོད་ནའི་དཔེ་ཁྲིད་ཟེར་གྱི་ཡོད་ནའི་དེ་བྲིས་ཡ་འདུག་ད་རྩ་བའི་ད་དབུ་ཅན་དང་དབུ་མེད་དང་དྲུག་ཚ་ཟེར་མཁན་དེ་རྩ་བའི་དེ་ད་དེ་རེད་བ། ག་རེ་ཟེར་དབྱེ་བ་རེད་དེ་རེད་བ། དབུ་ཅན་དང་དབུ་མེད། ད་དབུ་ཅན་ནང་ལས་དེང་སང་ད་ཡིག་གཟུགས་གནས་སྐབས་མང་པོ་ཡོང་གི་འདུག་བ། ད་ག་ནང་བཞིན་ཅིག་དབུ་མེད་ནང་ད་ཡིག་གཟུགས་གནས་སྐབས་ད་གཅིག་ལས་གཅིག་མང་ང་། ད་གང་ཅི་ཁྱོན་བསྡོམས་ནི་གནས་སྐབས་100་ལྷག་ཙམ་ཞིག་འདུག་ཡིག་གཟུགས་ཀྱི་ག་རེ་ཟེར་དགོས་རེད། གནས་ཀ་མང་པོ་དེ་ག་རེད་ཤག་ད་ངས་ད་ལྟ་བྱེད་ཡ་དེ་དབུས་ཀྱི་ད་དབུ་མེད་རྐྱང་རྐྱང་མ་གཏོགས་ཅིག་ངས་ད་ལྟ་དེ་གའི་སྒྱུ་རྩལ་དེ་གའི་ཚང་མ་རྣམ་པ་ཚོ་གཟིགས་པ་ཡིན་ན་ངས་དབུ་ཅན་ག་པ་ལས་བྲིས་ཡོད་མ་རེད། ད་མ་གཞི་གཟུངས་སྔགས་ཀྱི་ས་བོན་དེ་ཚོ་ཏམ་དང་ཧྲི་དང་ཧུམ་ཟེར་མཁན་དེ་ཚོ་དབུ་ཅན་བྲིས་ཡོད་རེད། མ་གཏོགས་ཅིག་ལ་ཡ་དེ་ག་རེ་ཟེར་དགོས་རེད། མང་ཆེ་མང་ཆེ་མ་རེད། ཚང་མ་དབུ་མེད་རང་བྲིས་པ་རེད། ཨ་ནི་ལྷག་པར་དུ་ཅིག་གི་ཨར་ཊི་ཐོག་ནས་སྒྱུ་རྩལ་གྱི་ཐོག་ནས་བྱས་དེ་གའི་ཡང་ག་རེ་ཟེར་དགོས་རེད། འཁྱུག་གི་ཐོག་ནས་དཔེར་ན་ཡིན་པ་ཡིན་ན་ད་འཁྱུག་གི་ཐོག་ནས་དཔེར་ན་འཁྱུག་ཐོག་རེད། འཁྱུག་རང་བེད་སྤྱོད་བཏང་གི་ཡོད་ཞེས་ཞུ་ཡ་ཡིན། དཔེར་ན་ཆ་བཞག་ན་སྒྲོལ་མ་ཟེར་ན་ད་འདུག་སེ་བྱས་བྲིས་པ་ཡིན་ན། ད་དེ་མ་གཞི་འདི་གང་དགུ་ཤོག་ལོན་ཟེར་གྱི་འདུག་ད་ཡང་དགོངས་དག་ཞུ་ཡ་ཡིན། གང་ཅི་སྒྲོལ་མ་ཟེར་མཁན་ཅིག་དེ་བྲིས་དུས་ཙམ་པ་ད་སྤྱིར་བཏང་སྒྲོལ་མ་མང་པོ་བྲིས་འདུག་ཡིན་ནའི་དེ་སྒྲོལ་མ་དེ་ཡང་སྒྱུ་རྩལ་གྱི་ཐོག་ནས་བྲིས་དུས་ཙམ་པ་ད་དེ་ཚོ་སོགས་དེ་འཁྱུག་རྐྱང་རྐྱང་ངས་འདུག་སེ་བྱས་བེད་སྤྱོད་བཏང་བྲིས་ཡོད། གནད་འགག་འདུག་སེ་ཡིན་ཞེས་ཞུ་ཡ་ཡིན། དེ་བྱམས་པ་རྡོ་རྗེ་ལགས་ལ་ཡ་ཅེ་ད་ལྟ་ད་ང་རང་ལས་ཀ་རུ་ཅིག་དེ་རེད། ག་རེ་ཟེར་དགོས་རེད། ད་ལས་ཀ་ཡོད་མ་རེད་ཟེར་ནས་ཡང་ཏོག་ཙམ་ཡང་བྲེལ་བ་ཚ་པོ་རུ་བྱས་ཡོད། ཡང་ཞེ་པོ་ཅིག་ཡོད་ཟེར་ནས་ཡང་ལས་ཀ་ཡང་ཡོད་མ་རེད། དེ་ཡིན་དུས་ཙམ་པ་དེ་འདྲས་ཅིག་གི་བར་ལ་ཡང་གང་ཐུབ་ཐུབ་ཅིག་ཁ་ཤས་ཀྱིས་ཡིག་གཟུགས་བྲིས་གནང་ནས་འཁྱུག་དེ་འདྲས་བྲིས་གནང་ནས་ང་ལ་ཡང་བཏང་གནང་བྱས། ད་འདི་ཁྱེད་རང་གིས་བཅོས་རོགས་བྱས། དེ་ལ་ཡང་ཨ་ནི་བསླབ་བྱ་རྒྱབ་རོགས་བྱས་ཟེར་མཁན་དེ་འདྲས་བཏང་གནང་མཁན་དེ་འདྲས་ཡོང་གི་ཡོད། ཝ་ཊི་སེབ་ལ་བཏང་གནང་བ་ཡིན་ན་ཨ་ནི་གང་ཐུབ་ཐུབ་ང་རས་ཅིག་དེ་སྒང་ལ་ཡ་བཟོ་བཅོས་བརྒྱབ་ནས་ཅིག་བསམ་འཆར་རེ་དེ་འདྲ་ཕུལ་བྱེད་ཀྱི་ཡོད། རྣམ་པ་ཚོ་དེ་འདྲ་ཡོད་གནང་འདོད་ཡོད་པ་ཡིན་ན་ཨ་ནི་ང་བཏང་གནང་བ་ཡིན་ན་ཝ་ཊི་སེབ་ལ་ཡ་བཏང་གནང་བྱས་བྲིས་ནས་བཏང་གནང་བ་ཡིན་ན་ཨ་ནི་ངས་ཁྱེད་རང་གི་ཡི་གེ་དེ་ལ་ཡ་སྐྱོན་དེ་འདྲས་འདུག་ཡོན་ཏན་དེ་འདྲས་འདུག་ཟེར་བྱས་ངས་ཞུ་ཡ་ཐབས་ཤེས་བྱེད་ཆོག་གི་རེད་ཞུ་ཡ་ཡིན། ལགས་སོ། བྱས་ན་འདིའི་རྗེས་ལ་ང་ཚོ་མེ་སྒྲོན་བློ་བཟང་ལགས་ཀྱིས་དྲི་བ་འདི་བསྐུར་གནང་རོགས་གནང་། ཐོག་མ་དེ་ལ་ཡི་གེ་དོན་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས་ཞུ་ཡིན། སྐད་གོ་གི་འདུག་གོ་འདུག་གོ་འདུག་ཨ་རེད། རྒན་ལགས་ངའི་དྲི་བ་དེ་འདི་ཡིན། འདི་ཚོ་བཀའ་འདྲི་ཞུ་དགོས་བསམ་སོང་། ཐོག་མར་རྒན་ལགས་ལ་ད་ཡིག་གཟུགས་བྲིས་ཡས་ཀྱི་དབྱིངས་འདྲ་བོ་ཅིག་ཡོད་རེད་བ་རྒན་ལགས། དབྱིངས་དང་ཨ་ནི་ད་ག་ནང་བཞིན་རྒྱལ་སྤྱི་གི་སྡིངས་ཆ་གི་སྟེང་ལ་ཨ་ནི་འགྲེམས་སྟོན་གནང་རྒྱུ་གི་ཨ་ནི་བསམ་བློ་འདྲ་བོ་དེ་ནི་ག་འདྲས་བྱས་ནས་འཁོར་སོང་ཟེར་འོ་འདི་ཅིག་བཀའ་འདྲི་ཞུ་ཡ་ཡིན་རྒན་ལགས། ཨ་ནི་འདི་ཅིག་གསུང་རོགས་གནང་ལ་རོ། ཨ་ནི་ཡང་གཞོན་སྐྱེས་ཚོ་ལ་ཡང་མཇུག་མ་ཁོ་རང་ཚོ་ཡང་ག་རེ་གནང་དགོས་ཡོད་མེད་འདི་ཁྱེད་ཚོས་འདི་རེད་བསམ། རེད། ཐུགས་རྗེ་གནང་། རྒན་བློ་བཟང་ལགས་དྲི་བ་འདི་དཔེ་ཡག་པོ་བསྐུར་གནང་སོང་། གང་ཡིན་ཟེར་ན། ད་ལྟ་ད་ལོ་ག་རེ་ཟེར་དགོས་རེད། 2010་ནས་ཚུར་ཞིག་ལོ་10་ཞིག་ངས་ཡིག་གཟུགས་ཀྱི་ད་ལྟ་འདི་སྐོར་ལ་ད་ག་རང་ལས་ཀ་བྱས་བསྡད་ནི། ག་ལ་གང་འཚམ་ཅིག་ད་སྐད་གྲགས་ཟེར་བ་ད་དེ་སུ་སུ་འདི་ལབ་བསྡད་ན་བདེ་པོ་འདུག་གས་མི་འདུག་ག་ལ་གང་འཚམ་ཅིག་ཚང་མས་ངོ་ཤེས་མཁན་རབ་ཅིག་འདུག་ཆགས་བསྡད་ཡོད་རེད། ལྷག་པར་དུ་བོད་ནང་ལ་ཡ་ཞེ་པོ་ཅིག་ངས་ཕན་ཐོགས་བྱུང་སོང་ཞེས་ཞུས་བསྡད་དེ། ད་རྣམ་པ་ཚོ་དང་ང་མ་འདྲ་ཅིག་ཁྱད་པར་ག་རེ་ཡོད་རེད་ཟེར་ན། རྣམ་པ་ཚོ་མི་ཚེ་གཅིག་དགེ་རྒན་གནང་བ་རེད། བོད་ཡིག་བསླབ་གནང་བ་རེད། སློབ་གྲྭའི་ནང་སློབ་གྲྭ་ཕྲུ་གུ་དེ་ཚོས་དཔེ་སྐལ་པ་བཟང་པོ་བྱས་བོད་ཡིག་སྦྱང་གནང་ཡ་ཡོད་རེད། དགེ་རྒན་ཚོ་མང་པོ་མཇལ་ཡ་ཡོད་རེད། ཨ་ནི་ཆོས་དགེ་ཚོ་མང་པོ་མཇལ་ཡ་ཡོད་རེད། བཀའ་འདྲི་ཞུ་ཡ་ཡོད་རེད། དཔེ་བསོད་བདེ་ཆེན་པོ་དེ་འདྲ་རེད་བསམ་གྱི་འདུག་ད་དཔེར་ན་ངའི་བཟོ་འདྲ་བྱས་པ་ཡིན་ན། ངས་ད་ལྟ་འདི་ཞུ་ཡ་དེ་ཨིན་སི་པ་ཡར་བྱེད་ཡ་ཆེད་དུ་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། ངའི་བཟོ་འདྲ་བྱས་པ་ཡིན་ན། སིམ་ལ་ལ་ཡ་འཛིན་གྲྭ་བཞི་པ་བར་དུ་ཅིག་ལ་ཕའུན་ཌེ་ཤན་འདི་བརྟན་པོ་ཞེ་པོ་ཅིག་ད་ངས་འདི་ཞུ་ཡ་དེ་ཡིན། ཕའུན་ཌེ་ཤན་ཅིག་ཡོད་རེད་བ། དགེ་བཤེས་བློ་བཟང་མཐར་ཕྱིན་ལགས་ཀྱིས་ལག་པ་ནས་འཇུས་ནས་དེ་འདྲས་ཞེས་བསླབ་གནང་ཡོད་རེད་ང་ཚོ་ལ་ཡ། འདི་ཕའུན་ཌེ་ཤན་འདི་དཔེ་བརྟན་པོ་རེད། དེ་ནས་སིམ་ལ་ནས་ཐོན་ནས་མ་སུ་རི་སློབ་གྲྭ་འགྲོ་ནས། མ་སུ་རི་སློབ་གྲྭ་ལ་ཡ་དེ་འདྲ་ཅིག་རེད། ད་བོད་ཡིག་དེའི་སྐབས་དེ་ལ་ཡ་ཞེ་དྲག་རང་སིམ་ལའི་ཕྲུ་གུ་ཚོ་བོད་ཡིག་ཡག་པོ་ཡོད་རེད་ཟེར་ཡ་རེད་ཅིག་སྐད་གྲགས་རེ་ཞིག་ཏོག་ཙམ་ཡོད་རེད་མ་གཏོགས་མ་སུ་རི་དེ་འདྲ་ཅིག་དེ་ནས་མ་སུ་རི་སློབ་གྲྭའི་ཆ་ཚང་མ་ཕྱིན་པ་བྱས་ང་དེ་ལྡི་ལི་ལ་ཡ་རྒྱ་གར་སློབ་གྲྭར་ཕྱིན་པ་རེད། དེ་དུས་སའེན་སི་བྱེད་ཡག་འདོད་པ་ཡོད་བྱས། Physics, Chemistry, Higher Mathematics བྱེད་ཡག་ཆེད་དུ་ལྡི་ལི་ལ་ཡ་མར་སློབ་གྲྭ་ལ་ཡ་ཕྱིན། ལྡི་ལི་སློབ་གྲྭ་ཕྱིན་ནས་དེ་ནས་ལྡི་ལི་གི་ཅིག་དུ་བ་ཀོ་ལེཇ་རུ་དེ་འདྲ་ཕྱིན། དེ་ནས་ཡ་ཕྱིན་བྱས། ད་ ད་ངས་འདི་ག་རེ་བྱས་ནས་ཞུ་དགོས་ཟེར་ན་ལྡི་ལི་ལ་ཡ་སློབ་གྲྭ་ལ་འགྲོ་ཡ་དང་དེ་བཞིན་དུ་བོད་ཡིག་དང་ཁྱོན་ནས་འབྲེལ་བ་ཡོད་མ་རེད། བོད་སྐད་རྒྱག་ས་ཡོད་མ་རེད། ལོ་ཁ་ཤས་ཤིག་ད་བོད་སྐད་རྒྱག་ས་ཡོད་མ་རེད། དེ་འདྲས་ཞིག་ཅིག་འབྲེལ་བ། བོད་ཡིག་དེ་ད་ཕལ་ཆེར་ལོ་ལྔ་དྲུག་ཞིག་ང་བོད་ཡིག་དང་བོད་སྐད་ཁོ་རང་རྒྱབ་ས་མེད་པ་ཅིག་རྒྱ་གར་དཀྱིལ་ལ་ཡ་བསྡད་ནས་ང་སློབ་སྦྱོང་བྱས་པ་ཡིན། དེ་དུས་བྱེད་དུས་སེམས་ཁྲལ་ཆེ་ཤོས་ཤིག་ག་རེ་ཡོང་གི་འདུག་ཟེར་ན། ད་དཔེ་ས་ད་ངས་བོད་ཡིག་འདི་བརླག་འགྲོ་གི་རེད། ད་ངས་བོད་ཡིག་འདི་བརླག་པ་ཡིན་ན་དཔེ་ས་སོང་བསམ། ད་འདི་དངངས་སྐྲག་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་ཡོད། དངངས་སྐྲག་སླེབས་ཡོང་དུས་ཙམ་པ་དེ་དུས་ངས་ག་རེ་བྱས་པ་ཞུས་པ་ཡིན་ན། དེའི་སྐབས་དེ་ལ་ཡ་1970s དུ་བར་བ་དེའི་སྐབས་དེ་ལ་ཡ་རྡོ་རྗེ་གླིང་ནས་བོད་མིའི་རང་དབང་གསར་ཤོག་རེད་པས། བོད་མིའི་རང་དབང་གསར་ཤོག་ཡིན་པ་ཡོད། ནིའུ་སི་པེ་པར་ཅིག་ཐོན་གྱི་ཡོད་རེད། ད་དེ་བདུན་ཕྲག་དེ་ཉི་མ་15ཐོན་གྱི་ཡོད་ན་ཟླ་བ་གཅིག་ཐོན་གྱི་ཡོད་ན་དྲན་གྱི་མི་འདུག་ད་འདི་ངས་བའི་པོ་སི་ཊི་འདི་མངགས་ཀྱི་ཡོད་རེད། འདི་མངགས་ནས་འདི་རེ་རེ་སླེབས་དུས་ཙམ་པ་ངས་དགེ་རྒན་སླེབས་པ་ནང་བཞིན་བྱས་ཚགས་པར་འདི་འདུག་སེ་སླེབས་ཡོང་དུས། ད་རྣམ་པ་ཚོ་དང་མ་འདྲ་བ་ཅིག་ང་ད་བསོད་བདེ་སྐམ་པོ་བཟོ་རོགས་དེ་དུས་ད་བོད་པ་ཁྱོན་ནས་མེད་འགྱོ་རྒྱ་གར་སྐྱེ་འཇགས་ཀྱི་བསྡད་འགྱོ་ཅིག་དུས་ངས་ག་འདྲས་བྱས་པ་རེད་ཟེར་ན། ཚགས་པར་དེ་རེ་རེ་སླེབས་ཡོང་དུས་ཙམ་པ་ངས་དགེ་རྒན་སླེབས་པ་ནང་བཞིན་ད་དེ་ཚགས་པར་དེ་ཐེངས་མ་10་15ཀློག་གི་ཡོད་རེད། མགོ་ནས་ཁུ་བུ་ད་ཐེངས་མ་10ཀློག་རྒྱབ་ཀློག་ཀློག་དེ་མིག་བལྟས་ནས་བྲིས། དཔེ་བལྟས་ནས་ཡང་མར་བྲིས་ཁ་བྱས། ཚགས་པར་ལ་letter to editor ཡང་བལྟས་སེ་བྲིས་བྲིས་རུབ་དེ་འདྲའི་བྱེད་ཁ་བྱས། ད་ཨེ་ཊེམ་ཊི་རེད་པ། དེ་འདྲ་བྱས་བྱས་ཨ་ནི་བོད་ཡིག་དེ་ཀོན་ཊི་ནུ་ཨེ་ཤན་དེ་དེའི་སྐབས་དེ་ལ་དེ་འདྲའི་ཅིག་བཞག་པ་རེད། དེ་ནས་ད་འབྲས་ལྗོངས་སླེབས་ནས་སི་ཀིམ་ལ་ཡང་སི་ཀིམ་གོ་མེན་གྱི་ད་ལས་ཀ་བྱེད་ཡོང་དུས་ཙམ་པ། ད་བ་བུ་རེད་པ། སྐྲ་ཡི་རྒྱབ་བྱས་བ་བུ་རང་བྱས་བསྡད་ཡོང་དུས་ཙམ་པ་བོད་ཡིག་བྲི་ས་ཡོད་མ་རེད། བོད་ཡིག་ཀློག་ས་ཡོད་མ་རེད། ད་ག་ཟེར་རེད། ཨིན་ཇི་དང་ནེ་པ་ལི་སྐད་རྒྱབ་བསྡད་རེད་པ། བྱས་བསྡད་ཡོང་དུས་ཙམ་པ་བོད་ཡིག་ཁྱོན་ནས་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་ཅིག་དེབ་རེ་དེ་འདྲའི་ཀློག་སེ་ཀློག་སེ་ཡང་ཅིག་ཁོ་འབྲེལ་བ་རེ་ཐུག་ཐུག་ཐུག་བཞག་མ་གཏོགས་ཅིག་ལ་ཡ་ཨེག་སི་ལེན་སི་ད་ལྟ་སྦྱང་ཡག་གི་རྣམ་པ་ཚོ་གོ་སྐབས་ཡོད་པ་དང་བསླབ་གནང་མཁན་དགེ་རྒན་ཁྱེད་རྣམ་པ་ཚོ་ནང་བཞིན་ཡོད་པ་དེ་འདྲའི་ཕྲུ་གུ་ཚོ་ལ་ཡ་ཡོད་པ་ནང་བཞིན་གོ་སྐབས་དེ་འདྲའི་ང་ཚོ་རག་ཡོད་མ་རེད། དེ་ནས་མར་ཕྱིན་རྗེས་དེ་རྡ་རམ་ས་ལ་ལ་གཞུང་ཞབས་བྱེད་ག་མར་བཅར་ཡོང་དུས་ཙམ་པ། ཨ་ནི་རྡ་རམ་ས་ལ་སླེབས་དུས་ཙམ་པ་ཀམ་པུ་ཊར་སྒང་སླེབས་ཟེར་བྱས་ཚང་མ་ཀམ་པུ་ཊར་རྒྱག་མཁན་མ་གཏོགས་ཅིག་ཡི་གེ་བྲིས་ནས་བྱེད་མཁན་མི་འདུག་ཡིན་ནའི་དེ་དུས་སྐབས་དེ་དུས་ད་བཀའ་བློན་ང་ཚོ་ཆོས་དོན་བཀའ་བློན་སྐལ་བཟང་ཡེ་ཤེས་ལགས་དཔེ་མ་སྲིད་བོད་ཡིག་ཡག་པོ། ཨ་ནི་སྐུ་ངོས་ང་ཌིག་ཊེ་ཤན་གནང་རོགས་བྱས། ང་ལག་པ་རང་གིས་བྲིས་ཀྱི་ཡིན་ཟེར་བྱས་ཞུས་ནས་སྐུ་ངོས་ག་དུས་ཡིན་ནའི་མཉམ་དུ་ཁྲིད་བྱས་སྐུ་ངོས་ཀྱིས་ཌིག་ཊེ་ཤན་གནང་། ངས་བྲིས། སྐུ་ངོས་ཀ་རེག་ཤན་བྱས། ད་འདི་གཙོ་བོ་འདི་རེད། ད་ང་ལས་ཀ་ད་བྱེད་ཀྱི་ཡོད་རེད་དེ་ཡིན་ནའི་ངའི་སེམས་ནང་ནས་ང་བོད་ཡིག་འདི་སྦྱང་དགོས་འདུག་ཡིག་གཟུགས་འདི་སྦྱང་དགོས་འདུག་བསམ་པ་གི་འདི་བསམ་བློ་བྱས་ནས་ངས་འདུག་སེ་བྱས་ཏོག་ཙམ་ཅིག་བྱས་རག་སོང་། ཟློས་གར་གྱི་འགན་འཛིན་རེ་བྱས། ཟློས་གར་འགན་འཛིན་བྱེད་དུས་ཙམ་པ་ངས་པར་པོ་སི་ལི་ངས་མང་ཆེ་ཡི་གེ་བཏང་ཡ་དེ་ལག་པས་བྲིས་ནས་བཏང་ཡ་ཐབས་ཤེས་བྱས། ཀམ་པུ་ཊར་རྒྱག་མཁན་དེ་ཚང་མ་ཡོད་རེད་དེ་ཡིན་ནའི་ལག་པས་བྲིས་ནས་བཏང་ཡ་ཐབས་ཤེས་དེ་འདྲ་དེ་འདྲ་རེ་ཅིག་བྱས་ནས། ད་དེ་ནས་ཨ་ནི་ལས་ཀ་གཡུག་བཞག་ཚར་བའི་རྗེས་ལ་ཡ་ད་ག་རེ་བྱེད་དགོས་འདུག་ད་གཅིག་བྱས་ནས་བྱེད་དགོས་འདུག་སོ་སོའི་རིག་གཞུང་གི་སྲུང་སྐྱོབ་ཅིག་བྱས་ནས་བྱེད་དགོས་འདུག་ད་ང་ཚོ་མི་རེ་རེ་ལ་ཡང་འགན་རེ་རེ་ཡོད་རེད། སྐྱབས་མགོན་རིན་པོ་ཆེས་བཀའ་གནང་ཡོད་རེད། ད་ང་མི་གཅིག་གིས་ག་རེ་བྱེད་ཡ་འདུག་ཞེས་བསམ་བློ་བཏང་པ་ཡིན་ན། ཡིག་གཟུགས་འདི་ལ་ང་དབྱིངས་ཡོད་མཁན་ཞིག་རེད་ཤག་སྔན་མ་ནས་དབྱིངས་ཡོད་མཁན་ཞིག་རེད་ཤག་ད་འདི་ངས་ཅིག་བྱེད་དགོས་འདུག་བསམ་གྱི་ཨ་ནི་ངས་ཝར་ཅུ་ཨལ་ཝརལ་ཌི་སྒང་བཙལ་ནས་ད་གིན་ངས་ཞུས་ཡིན་པ་སྒྲུང་འདི། དེ་ནས་ད་འདི་ཅིག་ཆེན་པོ་བྱེད་དགོས་འདུག་ཟེར། འོ་འདུག་སེ་མི་ཊར་165བྲིས་ཡ་འདི་པར་པོ་སི་དང་པོ་འདི་རི་ཝའིབ་ཡིག་གཟུགས་རི་ཝའིབ་བྱས་དང་ཡིག་གཟུགས་སྦྱང་ཡ་རེད། མི་ཊར་165ཟླ་བ་6ལ་བྲིས་པ་རེད། རིང་ཐུང་འདི་ཕུཊ་བོལ་གྷ་རའུན་ཌི་གཅིག་དང་ཕྱེད་ཀ་ཙམ་ཅིག་ཡོད་ཀྱི་རེད། ཝརལ་ཌི་རི་ཀོཌ་བྱས་ཏེ། ཡིན་ནའི་by the time མི་ཊར་165བྲིས་ཡོང་དུས་ང་རའི་ཡིག་གཟུགས་ང་རས་མཐོང་ནས་ཧ་ལས་ནས་དེ་འདྲའི་སྙིང་རྗེ་པོ་ཆགས་ཡ་འདུག་བ་བསམ་གྱི་ད་སྦྱངས་པ་རེད་བ། སྦྱངས་པ་རེད། བྱས་ཙང་འདི་ཡིན་དུས་ཙམ་པ་གཞོན་པ་ཚོ་ལ་ངས་ཨིན་སི་པ་ཡར་བྱེད་ཡ་ལ་ཡ། ངས་མི་ཚེ་ཁོ་རང་ཡིག་གཟུགས་སྦྱངས་མེད་པ་ཡིན་པ་ཡིན་ནའི་ལས་མཐའ་མ་ཨ་ནི་ཡིག་གཟུགས་སྦྱངས་ཨ་ནི་ཨར་ཊིསི་ཆགས་ཡོང་གི་ཡོད་པ་ཡིན་ན་རྣམ་པ་ཚོ་ཨ་ནི་རྒན་ལགས་ཡག་པོ་དེ་འདྲའི་རྩ་ལ་ཡོད་པ་སྦྱང་ཡག་ཡོད་པ་གོ་སྐབས་ཡོད་པ་ཡིན་པ་ཡིན་ན་སློབ་གྲྭ་ཕྲུ་གུ་ཚོ་གི་ད་དེ་དཔེ་ཞེ་པོ་ཅིག་གོ་སྐབས་ཡག་པོ་དེ་འཕྲོ་བརླག་མ་བཏང་བ་ཞིག་སྦྱང་གནང་ཐུབ་པ་ཡིན་ན་ཨ་ནི་ཏན་ཏན་འཛམ་བུ་གླིང་ནང་ལ་ཡ་དེ་སླེབས་ས་ཅིག་སླེབས་ས་རེད་ཟེར་གྱི་དེ་ཅིག་ཞུ་ཡ་ཅིག་བྱས། དེ་ནས་དབྱིངས་ག་དུས་སླེབས་པ་རེད་ཟེར་ན་ད་ད་ལྟ་ངས་ཞུས་པ་ནང་བཞིན་ཅིག་རེད། དབྱིངས་འདི་འདི་རེད་ད། What can I do? ད་ག་ཅིག་ཇོན་ཨེཕ་ཀེ་ནེ་ཌི་གི་ལབ་ཀྱི་ཡོད་པ། What ག་ཟེར་རེད། གཞུང་གིས་ག་རེ་བྱེད་ཐུབ་ཀྱི་རེད་བསམ་བློ་མ་བཏང་། རང་གི་གཞུང་ལ་ག་རེ་བྱེད་ཐུབ་ཀྱི་རེད་ཟེར་ནས་བརྗོད་པ་སྐད་ཆ་དེ་འདྲ་བོ་རེད་ཅིག་ཨ་ནི་སོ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 ས་ད་ག་རེ་བྱེད་ཐུབ་ཀྱི་རེད། ད་གཞུང་ཞབས་བྱས་ཅིག་བྱས་ཟེར་མཁན་དེ་ཚོ་ད་ཁོ་གླ་ལེན་གྱི་ཡོད་རེད། གཞུང་ཞབས་བྱས་པ་ཡིན་ཟེར་ཡུལ་བཤད་ཡ་གང་ཡོད་མ་རེད། ངས་གླ་ལེན་གཞུང་ཞབས་བྱས་པ་རེད་བ། ཡིན་ནའི་སོ་སོ་གིས་ག་རེ་བྱེད་ཐུབ་ཀྱི་འདུག་གཞས་བཏང་མཁན་ཅིག་གིས་གཞས་བཏང་པའི་ཐོག་ནས་ཨ་ནི་རྩལ་བཏོན་བྱས་ཕུལ་དུ་བྱུང་བ་བྱས། རི་མོ་བྲིས་མཁན་ཅིག་ན་རི་མོ་བྲིས་པའི་ཐོག་ནས་ཕུལ་དུ་བྱུང་བ་རེད་བ། ག་རེ་ཡིན་ནའི་ད་ཅིག་མི་འདྲ་རེད་པ་ཅིག་གཞན་དག་ཚང་མ་འགྲོ་ས་རེ་གང་ལམ་ཁ་ལ་མ་འགྲོ་བ་ཅིག་སོ་སོ་ལམ་ཁ་གསར་པ་ཅིག་བཏོན་བྱས་ཨ་ནི་བྱེད་ཐུབ་པ་ཡིན་ན། མི་དང་པོ་དེ་བྱེད་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོང་གི་རེད་བསམ་པ་ཅིག་ང་ག་དུས་ཡིན་ནའི་བསམ་བློའི་ནང་བསམ་བསྡད་ཀྱི་ཡོད། དཔེར་ན་ཡིན་པ་ཡིན་ན། པོ་ཊེ་ཊོ། མི་ཚང་མ་པོ་ཊེ་ཊོ་ཟ་གི་ཡོད་རེད་པ། ཞོག་ཁོག་ཟ་གི་ཡོད་རེད་པ། ང་ཚོ་ཚང་མ་རེད་པ། ཡིན་ནའི་མི་དང་པོ་ཞོག་ཁོག་དང་པོ་ཟ་མཁན་དེ་ཁོ་ཀུན་སྤྱོད་དཔེ་རྩ་ཆེན་པོ་རེད་པ། ཁོ་དུག་ཡིན་ཁོས་ཧ་གོ་གི་ཡོད་མ་རེད་པ། ཡིན་ནའི་ཁོས་he sacrificed his life. གཅིག་བྱས་ན་དུག་ཡིན་གྱི་རེད། ང་ཤེས་ཀྱི་ཡིན། གཅིག་བྱས་ན་ངས་ཟས་ནས་ཞིམ་པོ་ཡོད་ན་འཛམ་བུ་གླིང་ཕན་ཐོགས་པ་སོང་ པོ་ཊེ་ཊོ་པོ་ཊེ་ཊོ་ཞོག་ཁོག་དང་པོ་ཟ་མཁན་མི་དེ་ང་ཚོ་ཡིན་རོགས་རེད་བ། ཁོས་ཟས་ནི་ཨ་ནི་ད་ང་ཚོ་ཕོ་ལོ་ཨབ་བྱེད་ཡོད་རེད། དེ་འདྲ་པོ་ཅིག་ག་རེ་ཡིན་པ་ཡིན་ནའི་ང་རང་ཚོ་མི་ཚེ་ནང་ལ་ང་རང་ཚོ་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་དེ་དཔེ་རྒྱ་ཆེན་པོ་རྒྱ་མཚོ་ནང་བཞིན་ད་ག་ནས་བཤད་པ་ཡིན་ནའི་ག་ནས་སྦྱངས་པ་ཡིན་ནའི་ད་ག་ནང་བཞིན་དེ་མཉམ་དུ་དེ་དང་འབྲེལ་བ་ཡོད་མཁན་གྱི་སྒྱུ་རྩལ་རེད། དེ་དང་འབྲེལ་བ་ཡོད་མཁན་གྱི་དེ་ནི་གསོ་བ་རིག་པ་རེད། དེ་དང་ད་ཞེ་པོ་ཅིག་གཏིང་རིང་པོ་དང་རྒྱ་རིང་པོ་གཅིག་རང་གཅིག་འཇུས་པ་ཡིན་ན་འཛམ་བུ་གླིང་ནང་ལ་ཡ་ཁོ་ཨེག་སི་པར་ཊི་ཆགས་ནས་ཆགས་ཡོད། ངས་ཡིག་གཟུགས་འཇུས་པ་ནང་བཞིན་ཅིག་གི་དཔེ་མཚོན་རེ་ཞུས་པ་ཡིན་ན་གཞོན་པ་ཚོ་ལ་ཡ་གཉིད་ལམ་བཏང་ངས་ད་ངོ་ཤེས་པ་མི་ངོ་ཤེས་པ་ཅིག་ཡོད། ཁོ་རང་གིས་ཨ་ནི་ག་ཟེར་དགོས་རེད། དེང་སང་ང་ཞེ་པོ་ཅིག་དཔེ་བྲེལ་བ་ཞེ་པོ་ཅིག་ཡོད། ག་ས་ག་ཡུ་ནི་ཝར་སི་ཊི་ག་ས་ག་ལ་ང་ལེག་ཅར་བཤད་ག་འགྲོ་གི། ག་རེ་བཤད་དགོས་ཞེ་ན། ཨ་ནི་ནང་པ་སངས་རྒྱས་པ་གི་ཨ་ནི་གཉིད་ལམ་རིག་པའི་སྐོར་ལ་གཉིད་ལམ་བཏང་སྟངས་སྐོར་ལ་བཤད་ཀྱི་ཡོད། ཨ་མ་ཨ་ནི་འདི་འདྲས་ག་འདྲས་རེད་ཤག་ད་དེ་ཞེ་པོ་ཅིག་དེང་སང་མི་ཚོ་དགའ་པོ་བྱེད་ཀྱི་འདུག་ངས་གཉིད་ལམ་ག་འདྲས་བཏང་དགོས་རེད་བཤད་ཀྱི་ཡོད། དེ་ག་ཚོད་སྦྱངས་པ་ཞིག་སྦྱང་ཡ་ག་རེ་ཡོད་རེད། དེ་གཉིད་ལམ་ག་རེ་ཟ་བརྟག་པ་ཡིན་ན་ཅིག་ཕྱག་དཔེ་ཅིག་ཡོད་རེད། དེ་ནི་ཆེད་ཀྱི་ཟླ་བ་གཅིག་ཙམ་ངས་ཡག་པོ་ཅིག་སྦྱངས་ཕར་ཚུར་བྱས་བྱེད་དུས་ཙམ་པ་ད་འདི་བཤད་དུས་འཛམ་བུ་གླིང་མི་ཚང་མ་ཧ་ལས་ཀྱི་འདུག་བ་ཟེར་གསུངས་འདུག་བ། བྱས་ཙང་གཅིག་གིས་གཉིད་ལམ་འཇུས་ནི་ཁོ་སྐད་གྲགས་ཆེན་པོ་ཆགས་ཀྱི་ཡོད་རེད། ཡིག་གཟུགས་འཇུས་ནི་སྐད་གྲགས་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནང་བཞིན་ང་ཚོ་ལ་འཇུ་ཡ་ད་གིན་ངས་ཞུས་པ་ནང་བཞིན་མཐའ་ཡས་རྒྱ་མཚོ་ནང་བཞིན་ཡོད་རེད། ག་རེ་འཇུ་རྒྱུ་ཡོད་རེད། གཞོན་པ་ཚོ་ལ་ཡ་ད་ཨིན་སི་པ་ཡར་བྱས་པ་ཡིན་ན་ཨོ་དེ་འདྲས་ཅིག་ང་ཞུ་འདོད་བྱུང་། བློ་བཟང་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་རྒན་ལགས། ཨ་ནི་འདིའི་རྗེས་ལ་རྒན་བྱམས་པ་ལགས་དྲི་བ་ཞིག་བསྐུར་རོགས་གནང་ཞུ། ཧེ་ལོ་ཀུན་བཟང་རྒན་ལགས། ངའི་དྲི་བ་དེ་འདི་ཡིན་རྒན་ལགས། ད་ང་རང་ཚོ་བོད་ཀྱི་ཡིག་གཟུགས་སྒྱུ་རྩལ་གྱི་བསྟན་པ་དེ་ད་ལྟའི་ཆ་ལ་བཞག་པ་ཡིན་ན་ད་དར་བཞིན་པའི་སྒང་ལ་རེད་པ་རྒན་ལགས། དེ་ཡིན་དུས་ཙང་ད་གཞོན་སྐྱེས་ཡིན་པ་ཡིན་ན་རེད། ད་རྒན་པ་ཡིན་པ་ཡིན་ན་ད་དེ་ནང་ལོགས་ལ་ཨ་ནི། ཚང་མ་ནང་ལོགས་ལ་ནི་ད་ཡིག་གཟུགས་ལ་དེ་དོ་དབྱིངས་ཡོད་མཁན་དེ་མང་རུ་འགྲོ་འདུག་རྒན་ལགས། ད་ཡིན་པ་ཡིན་ནའི་ལས་ཅིག་ལམ་སྟོན་བྱེད་མཁན་ཟེར་དུས་ཙམ་ད་ལྟ་དཔེ་ཆ་བཞག་ན་ད་རྒན་ལགས་འདྲ་བོ་གཅིག་པོ་ཡིན་དུས་ཙམ་ད་རྒན་ལགས་ལ་བཏང་ཁོང་མི་ཚང་མ་གི་ཝ་ཊི་སེབ་འདྲ་བཏང་བསྡད་པ་ཡིན་ནའི་ལས་ལྕགས་སུམ་པ་ཆགས་རོགས། དེ་ཡིན་དུས་ཙམ་ན་རྒན་ལགས་ལ་དམིགས་བསལ་གྱི་ད་དེ་འདྲ་ག་རེ་ཟེར་དགོས་རེད། ཅིག་ཡང་ཅིག་དམིགས་བསལ་གྱི་ཡིག་གཟུགས་སྦྱོང་བརྡར་སྤྲད་ས་གི་བསྟི་གནས་འདྲ་བོ་དེ་འདྲའི་གསར་པ་བཙུགས་ཡ་འདྲ་བོ་ཞིག་དང་ཡང་མིན་ན་ཅིག་ཁོ་རང་ཚོ་ཅིག་ཚོགས་པ་ར་བཙུགས་བྱས་རྟག་པར་ཞིག་ཡིག་གཟུགས་སྐོར་ཕར་ཚུར་གྲོས་བསྡུར་བྱས་ཡ་དེ་འདྲ་གི་ཅིག་ག་རེ་ཟེར་དགོས་ད་མ་འོངས་པ་ལམ་ཁ་བཟོ་ཡ་གི་འཆར་གཞི་དང་དེ་འདྲའི་གི་རྒན་ལགས་ལ་ཡོད་ན་མེད་ན་དེ་ཅིག་བཀའ་འདྲི་ཞུ་སྙིང་བྲོ་སོང་རྒན་ལགས། དེ་རེད། རྒན་ལགས་གསུངས་པ་ནང་བཞིན་གྱི་ད་ལྟ་འདི། དེ་རིང་ཁ་སང་ཡིག་གཟུགས་ཀྱི་སྒྱུ་རྩལ་དང་ཡིག་གཟུགས་ཀྱི་དེ་དཔེ་ཅིག་ངས་ད་གིན་ཞུས་པ་ནང་བཞིན་གྱི་ཝའིལ་ཌི་ཕ་ཡར་འདྲ་བོ་བོད་ནང་ལ་ཞེ་པོ་ཅིག་དོ་སྣང་ཆེ་རུ་ཕྱིན་བྱས་པ་ནང་བཞིན་གྱི་ང་ཚོ་རྒྱ་གར་ནང་ལ་དོ་སྣང་ཆེན་པོ་ཡོད་པ་རེད། ད་ད་ལྟ་དཔེར་ན་རྣམ་པ་ཚོ་འདི་ཨོར་ག་ནའིཛ་གནང་ཡ་དེ་ཅིག་ཁོ་དོ་དབྱིངས་ཞེ་པོ་ཅིག་སླེབས་པའི་རྒྱུ་མཚན་དེ་ནི་སླེབས་ཀྱི་ཡོད་རེད་བ། སླེབས་ཀྱི་ཡོད་རེད། ད་ཡིན་ནའི་ག་རེ་ཟེར་དགོས་རེད། ཁོ་ག་རེ་ཟེར་དགོས་རེད། ཅིག་ཌྲ་མེ་ཊིག་སྐད་ཆ་དེ་འདྲ་ཧ་ལས་པའི་སྐད་ཆ་འདི་གང་ཡང་མེད་དུས་ཙམ་པ་ཁོ་ལ་དོ་སྣང་ཡོད་མཁན་སི་པེ་སི་ཕིག་མི་ཅིག་མ་གཏོགས་དོ་སྣང་ཡོད་མ་རེད། མི་ཚང་མ་དོ་སྣང་སླེབས་མ་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་ཡིན་ན་ལས་ད་འདི་ཞེ་པོ་ཅིག་ཕར་འགྲོ་གི་ཡོད་པ་དང་འདི་བྱེད་ཀྱི་ཡོད་པ་དེ་ཏན་ཏན་རེད། ཡིན་ནའི་དེ་ང་ལ་གསུངས་པ་ནང་བཞིན་ཅིག་ད་ང་རི་ཊ་ཡར་བྱེད་འཇོག་མི་རེད་བ། ད་ལོ་70་པ་ལ་སི་རེད། བྱས་ཙང་གང་ཐུབ་ཐུབ་སྐད་ཆ་བཤད་ཡིན་ནི་སྐད་ཆ་བཤད་ནི་དེ་འདྲས་ཅིག་འདུག་ག་དེ་འདྲས་ཅིག་འདུག་ག་རྣམ་པ་ཚོ་ལ་ཡང་ངོ་སྤྲོད་བྱེད་བྱས། ངས་ཕྱིན་པ་ཡིན། ཕ་གིར་དེ་འདྲས་ཅིག་མཐོང་སོང་བྱས་བྱས་རྣམ་པ་ཚོ་ལ་མར་འབུད་རྒྱག་རྒྱག་ཡག་གི་ཐབས་ཤེས་བྱེད་ཡག་གི་གཙོ་བོ་ཅིག་དེ་རེད་མ་གཏོགས་ཅིག་རེད། ད་ང་ཚོ་གཞོན་རུ་གཞོན་རུ་འགྲོ་གི་ཡོད་མ་རེད། ལོ་རྒན་རུ་རྒན་འགྲོ་གི་ཡོད་རེད། ད་ནས་ད་ལོ་10་15་ཙམ་ཅིག་ཡི་གེ་བྲིས་ཐུབ་ཀྱི་ཡོད་ན་ད་ལྟ་མི་ཡག་པོ་ཞེ་དྲག་ཡོད། བྱས་ཙང་བྲིས་ཐུབ་ཀྱི་ཡོད་ན་བྲིས་ཐུབ་ཡོད་མ་དེ་ག་ཅན་བྱས་ནས་མིག་གིས་མ་མཐོང་ཡག་ཆགས་ཀྱི་རེད། ལག་པ་གིས་འདར་སིག་རྒྱག་ཡག་ཆགས་ཀྱི་རེད། འོ་ད་ཨར་ཊིསི་གི་ལག་པ་གིས་འདར་སིག་བརྒྱབ་ན་ཨ་ནི་ཚར་བ་རེད། བྱས་ཙང་ངས་འདི་ཡས་ཅིག་ཞུ་འདོད་བྱུང་། ཡིག་གཟུགས་སྒྱུ་རྩལ་སྦྱང་ཡག་རྣམ་པ་ཚོ་ཡིན་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། སྙིང་རྩ་བརྟན་པོ་དགོས་ཀྱི་རེད། སྙིང་རྩ་བརྟན་པོ་དགོས་ཡག་ལ་ཡ་ཅིག་ཐ་མག་འཐུང་མཁན་ཌྲག་དང་ཨ་རག་དང་དེ་གས་གས་ཨ་སྙིང་རྩ་ལ་ཡ་གནོད་ཀྱི་རེད། ལྷག་པར་དུ་ཡང་འདི་ནང་ལ་ཡ་རྣམ་པ་ཚོ་ཀོ་ཧྥི་དགའ་པོ་དེ་འདྲ་མང་པོ་ཡོད་ཀྱི་རེད། དགོངས་དག་ཀོ་ཧྥི་མང་པོ་འཐུང་བསྡད་མཁན་དེ་གས་ཡང་རྗེས་ལ་ཡ་ལག་པ་འདར་གྱི་འདུག་བ། ཀོ་ཧྥི་གིས་ཅིག་གནོད་ཀྱི་ཡོད་ས་རེད། བྱས་ཙང་དེ་ཚོའི་གྲས་དེ་ཏོག་ཙམ་ཐུགས་སྣང་གནང་བ་ཡིན་ན་རྗེས་མ་ཕན་ཐོགས་ཀྱི་རེད། ང་ལ་ཡ་འཆར་གཞི་ག་རེ་ཡོད་རེད་གསུངས་པ་ནི་འཆར་གཞི་གང་ཡང་མེད། མི་གཅིག་རེད། ག་རེ་ཟེར་དགོས་རེད། One man army རེད། དེ་ཡིན་དུས་ཙམ་པ་as and when ཨ་ནི་ང་ལ་ཡ་ཚུར་ཞུ་དུས་ཙམ་པ་ང་གིས་དང་སྐད་རྒྱབ། ང་ལ་མ་བརྡུང་ན་ཨ་ནི་ང་ཁོ་ཁ་ཁ་བསྡད་ཅིག་བསྡད་པའི་བཟོ་འདྲ་ཞིག་རེད། ཨ་ནི་ཅིག་ག་ས་ག་ལ་ཡ་ཏོག་ཙམ་ཅིག་དུས་ཚོད་རག་པ་ཡིན་ན་སྐད་བཤད་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་ཅིག་ཡིག་གཟུགས་ཅིག་ད་ལྟ་ཀ་རེག་ཤན་བྱས་ད་དེ་གང་ཐུབ་ཐུབ་ངས་བྱས་ཐབས་ཤེས་བྱེད་ཀྱི་ཡོད། ད་ལྟ་ཁྱེད་རང་གསུངས་པ་དེ་བདེན་པ་རེད། ཨོར་ག་ནའིཛ་ཌི་ཝེ་ང་ཚོ་གི་བྱུང་ཡོད་མ་རེད། ད་ག་ལེ་ག་ལེ་རྣམ་པ་ཚོ་གནང་བ་ཡིན་ན་རྗེས་མ་ཡང་ག་རེ་ཟེར་དགོས་རེད། ང་འདྲ་པོ་དེ་འདྲའི་ཡིག་གཟུགས་ད་དེར་ད་ངའི་སློབ་གྲྭ་གཅིག་པ་ད་ལྟ་ཡིག་གཟུགས་ཡག་པོ་དེ་འདྲ་མང་པོ་ཡོད་རེད། ད་ལྟ་འདི་ནང་ལ་ད་ལྟ་རེ་ཇི་སི་ཊར་གནང་ཡོད་ནང་ལ་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་ད་DCB རྒན་ཕུན་ཚོགས་རྣམ་རྒྱལ་ལགས་རེད། ད་དཔེར་ན་བློ་བཟང་སྦྱིན་པ་ལགས་ད་ཁོང་རྣམ་པ་ཚོ་ད་ཡིག་གཟུགས་དཔེ་ཡག་པོ་རེད་པ། ཚང་མ་ཡིག་གཟུགས་ཡག་པོ་དེ་འདྲ་ཡོད། ཁོང་རྣམ་པ་ཚོ་བཞུགས་ཡོད་རེད་པ། ང་ལས་ཡག་ག་ ངས་མདུན་ལ་ཐོན་བྱས་ཅིག་རྔ་རབ་དེ་ག་ཟེར་དགོས་རེད། བརྡུང་བྱས་ཕེབས་ཤོག་ཕེབས་ཤོག་རྣམ་པ་ཚོ་ཕེབས་ཤོག་ད་ཁོང་ཚོ་ལ་ཡ་དགོས་ཟེར་གྱི་འདུག་ཟེར་བྱས་ངས་དེ་བཤད་པའི་ཐོག་ནས་གཞོན་པ་ཚོ་ལ་ཨིན་སི་པ་ཡར་བྱས་པའི་མཉམ་དུ་ལ་ཡ་རྒན་པ་ཚོ་ལ་མཁྱེན་མཁན་ཚོས་བརྩི་བཀུར་མ་ཞུ་མ་ཕེབས་རོགས་བྱེད་ཞུ་ཡ་ལ་ཐབས་ཤེས་བྱས་པའི་སྐད་ཆ་རེད། ལགས་སོ། ཏ་ར་སློབ་གྲྭ་ནས་ད་ལྟ་དྲི་བ་ཞིག་འདུག་ང་ཚོ་སམ་བྷོ་ཊ་ཅོན་ཏ་ར་ནས། ད་ནི་རྒན་ལགས་ལ་ད་ལྟ་ང་ཚོའི་ལྕགས་སྨྱུག་འབྱོར་བ། ལྕགས་སྨྱུག་འདི་ཁ་གཏུབ་སྟངས་ཀྱི་སྐོར་ལ་ཨ་ནི་རྒན་ལགས་ཀྱིས་ལམ་སྟོན་ཞིག་གནང་རོགས་གནང་གསུང་གི་འདུག་ད་ལྕགས་སྨྱུག་གི་ཁ་གཏུབ་སྟངས་སྐོར་དེ་ལ་ཡང་ཤེས་རིག་ལས་ཁུངས་ཀྱིས་ད་ཁ་སང་ཅིག་ལམ་སྟོན་ཞིག་གནང་ཤག་ངས་བལྟས་ཡུ་ཊུབ་ནང་ཅིག་འདུག་ཞེ་དྲག་ཡག་པོ་གནང་ཤག་ཞེ་དྲག་ཡག་པོ་གནང་ཤག་དཔེ་ཡག་པོ་གནང་ཤག་ད་གཙོ་བོ་དེ་འདི་རེད། ཁ་སང་ང་ཚོས་རྒྱ་གར་ནང་ལ་ཡིན་པ་ཡིན་ན་ད་རྒན་ལགས་རྣམ་པ་ཚོ་ཡིན་ན་ཁ་གཏུབ་ནི་མ་འགྲིག་པ་བྱས་ཁ་སྤྱིར་བཏང་གི་སྨྱུ་གུ་རང་བྲིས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 ་ན་ག་ཅིན་ཅིན་ནི་ཁོ་བཟོ་ལྟ་ཅིག་སླེབས་ཡོང་གི་རེད། ད་ལྟ་མང་ཆེ་དང་། ཅིག་འདུག་ག་ས་སེན་མོ་གཏུབ་ཡ་ཡག་པོ་དེ་རེད། ད་ཐེབས་ཆག་དེ་ཁོ་སྨྱུ་གུ་གི་ལྕགས་དང་སེན་མོ་ལྕགས་ཁོ་གཅིག་པུ་དེ་སྐྱོ་ཡིན་ན་ཕར་གུག་གུག་བཟོ་དགོས་རེད་པ། སེན་མོ་གཏུབ་ཡ་ཡག་ག་དེ་ཡིན་པ་ཡིན་ན་ཨ་ནི་སེན་མོ་གཏུབ་ཡ་གི་ནེལ་ཀ་ཊར་གི་ཏག་བྱས་བྱས་གཏུབ། ཨ་ནི་གཏུབ་ཚར་ནས་ཏོག་ཙམ་རྡོ་སྒང་ལ་ཕར་བརྡར་འཇམ་པོ་བཟོས། ཨ་ནི་བྲིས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 ་ནས་འཇམ་པོ་ཆགས་ཡ་དེ་ཡོང་གི་འདུག་ད་ཚུགས་རིང་དང་ཚུགས་ཐུང་དང་ཚུགས་མ་འཁྱུག་བྲིས་ཡ་ལ་ཡ་འདི་རེད་པ། ད་འཁྱུག་བྲིས་ཡ་ལ་ད་སྨྱུ་གུ་རང་མ་གཏུབ་བྱས་བྱས་སྤྱིར་བཏང་སྣག་ཚ་སྨྱུ་གུ་ཏོག་ཙམ་ཁ་སྦོམ་ཞིག་ཉོས་གནང་པ་ཡིན་ན་མ་གཏུབ་ན་ཁོ་ཡག་ག་ཡོད་རེད། ཁོ་གཏུབ་ཀྱི་བསྡད་པ་ཡིན་ན་ཁོ་བཟོ་ལྟ་མ་གཏུབ་པ་དེ་ཏོག་ཙམ་ཡག་ག་ཡོང་གི་འདུག་དེ་འདི་འདྲ་རེད་ཤག་ད་འདི་ས་ཀློག་ཟེར་མཁན་དེ་ཡི་གེ་འདི་ས་ཀློག་ཟེར་མཁན་དེ། ད་ད་ལྟ་དཔེར་ན་སྨྱུ་གུ་འདིའི་སོར་དེ་འདྲ་ཉོ་ཡག་འདུག་བ། དཔེར་ན་ད་ལྟ་ཨོན་ལའིན་ད་ལྟ་འདི་ག་ཟེར་རེད། པའི་ལོཊ་པེ་ར་ལེལ་ཟེར་མཁན་ད་ཉོ་ཡག་མང་ཆེ་དེ་པེ་ར་ལེལ་རེད། པེ་ར་ལེལ་ཟེར་དུས་ཙམ་པ་ཁ་ཐུག་རེད། ཁ་ཐུག་ས་ཡོད་མ་རེད། ད་ང་མང་པོ་ཞེ་པོ་ཅིག་བྲིས་དགོས་དུས་ཙམ་པ་དེ་བྲིས་དགོས་དུས་ས་ཀློག་བྲིས་ཡ་ལ་ཡ་གོམས་བསྡད་དུས་ད་འདི་དང་པོ་བྱེད་དུས་ཏོག་ཙམ་ཁག་པོ་བྱུང་། ཟླ་བ་གཅིག་ཁག་པོ་བྱུང་། ག་ཅི་ཡིན་ནའི་གོམས་ནི་ད་འདི་པེ་ར་ལེལ་བྲིས་པ་ཡིན་ནའི་ཁྱད་པར་ད་མ་གཞི་གོམས་ཡ་རེད་ཤག་གོམས་ཡ་རེད། ཨ་ནི་ས་འདི་ཞེ་པོ་ཅིག་མ་ལོག་པ་ཞིག་ཏོག་ཙམ་ཅིག་ས་ཏོག་ཙམ་ཡོད་པ་ཅིག་ལེཕ་ཊི་སའིཌ་ལ་ཡ་ཏོག་ཙམ་ས་ཡོད་པ་ཅིག་འདུག་ཞེས་བསམ་བློ་བཏང་ད་རི་སི་ཀི་རེད། ད་ཡང་མིན་ན་སྨྱུ་གུ་འདི་འཕྲོ་བརླག་འགྲོ་གི་རེད། ཡང་མིན་ན་ཁ་དེ་ཡག་པོ་ཆགས་ཀྱི་རེད། རི་སི་ཀི་ལེན་ནས་སེན་མོ་གཏུབ་ཡ་གི་ཆག་ཅིག་གཏུབ་ན་ནི་ཨ་ནི་ག་ཟེར་དགོས་རེད། ཤེལ་སྒོ་ད་ལྟ་དེ་པེ་པར་ཝེ་ཊི་གི་དེ་འབུར་འབུར་དེ་སྒང་ལ་ཡ་སྦྱངས་པ་ཡིན་ནའི་དེ་འདྲས་གནང་གནང་ཡ་རེད་ཤག་མ་གཞི་ཤེས་རིག་གི་ཁ་སང་ལམ་སྟོན་ཡག་པོ་ཞིག་འདུག་ཤེས་རིག་ལས་ཁུངས་ཀྱི་ཡུ་ཊུབ་ཞིག་འདུག་ཅིག་གཟིགས་གནང་། ལགས་སོ། ཐུགས་རྗེ་གནང་རྒན་ལགས། ཨ་ནི་རྒན་བསྟན་འཛིན་སྒྲོལ་མ་ལགས། ང་ཚོ་སྡེ་དགེ་བསྟན་འཛིན་སྒྲོལ་མ་ལགས་དྲི་བ་བསྐུར་རོགས་གནང་། ལགས་སོ། ཐོག་མ་དེ་ལ་ཨ་ནི་ཟབ་སྦྱོང་གོ་སྒྲིག་ཨ་ནི་སམ་བྷོ་ཊ་མ་ན་ལི་སློབ་སྤྱི་གཙོས་པའི་ཨ་ནི་རྒན་འཇམ་དབྱངས་རྡོ་རྗེ་ལགས་ལ་ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ད་ལྟ་ངེད་ཀྱི་དྲི་བ་དེ་ག་རེ་ཡིན་ལབ་ན། ད་ང་ཚོ་རིག་རྩལ་ད་ང་ཚོ་སྒྱུ་རྩལ་སྒང་ལ་ཡིན་པ་འགྲོ་ཡིན་ན་ང་འགྲོ་ཡིན་ན་ད་ལྟ་ཟློས་གར་དགེ་རྒན་ཡིན་ར། ཨ་ནི་དང་པོ་དེ་ལ་ང་རྒན་ལགས་ལ་ང་རང་གི་འབོད་སྐུལ་ཞུ་བ་ཞིག་སོང་། རྒན་ལགས་ཀྱིས་ཁ་སང་ཞལ་གཟིགས་ཅིག་གནང་སོང་། འོ་དེ་ལ་ཐུགས་རྗེ་ཆེ་གནང་ལབ་ཞུ་ཡ་ཡིན། ཤོ་ལོ་ཀ་གསུམ་བྱས་པ་ཞལ་གཟིགས་ཤིག་གནང་སོང་། དེ་ལ་ཐུགས་རྗེ་ཆེ་གནང་། ཨ་ནི་ང་རང་ངོས་ནས་ད་མ་འོངས་པ་ཡང་རྒན་ལགས་ཀྱི་ཞལ་གཟིགས་ཀྱི་བརྒྱུད་ནས་ཡང་ཅིག་དབྱངས་བཟོ་ཡས་དང་དེ་འདྲའི་འདྲ་བོ་ཅིག་འབད་བརྩོན་ཞུ་ཡས་ཡིན་རོ། ཨ་ནི་ངེད་ཀྱི་དྲི་བ་དེ་ག་རེ་ཡིན་ལབ་ན། ངེད་ཀྱི་དོ་སྣང་བྱུང་རྒྱུ་ནང་ལོགས་ལ་ད་ལྟ་ང་ཚོ་རྒྱ་གར་ནང་ལོགས་ལ་ཨ་ནི་Tibetan Calligraphic ལབ་འདི་ངེད་ཀྱི་མཐོང་མ་སོང་ར། ད་ང་གཅིག་པུ་མ་མཐོང་ར། ཨེ་འདྲ་ཧ་གོ་མ་སོང་། ད་གཞན་པ་གིས་ད་ཧ་གོ་མ་སོང་ར། ཨ་ནི་ཕྱི་རྒྱལ་ཁག་གི་ས་ཆ་ག་ས་ག་ལ་ཨ་ནི་ང་ཚོ་Tibetan Calligraphic ལབ་དེ་Instagram བརྒྱུད་ནས་ཐད་གཏོང་ལེ་ཚན་ཨེ་འདྲ་འགྲོ་གི་འདུག་ར། དེ་ཚོའི་ནང་ལོགས་ལ་ཡང་མཉམ་ཞུགས་བྱས་བྱུང་སོང་། ཨ་ནི་ད་ང་ཚོ་གཞོན་སྐྱེས་དེ་ཚོ་ལ་ཅིག་དོ་སྣང་སླེབས་བྱོས་ར། ད་ང་ཚོ་བོད་པའི་གི་ཡིག་གཟུགས་འདི་གལ་ཆེན་པོ་ཡིན་མིན། ཨ་ནི་འདི་འདྲའི་ཐོག་ལ་ཨ་ནི་ཡང་མ་འོངས་པ་ལ་ཅིག་དམིགས་ཡུལ་དུ་ག་འདྲ་ཡིན་ན། གལ་སྲིད་ད་ལྟ་བར་དུ་ད་ལྟ་ང་ཚོ་ཤེས་རིག་ལས་ཁུངས་ནས་ཟབ་སྦྱོང་གནང་དང་གནང་བཞིན་པ་རེད། འདི་ནང་བཞིན་གྱི་མ་འོངས་པ་ཨ་ནི་ད་ན་ཚ་འདི་འདུག་སླ་བ་འགྲོ་ཡིན་ན། ཨ་ནི་བོད་ཡིག་དགེ་རྒན་ཚང་མ་ཟབ་སྦྱོང་གལ་སྲིད་ཚོགས་ཡས་ཀྱི་གོ་སྐབས་ཤིག་རག་པ་འགྲོ་ཡིན་ན། ཨ་ནི་འདིའི་ངོས་ནས་ཡང་རྒན་ལགས་ལ་འབོད་སྐུལ་ཞུ་འགྲོ་ཡིན་ན། རྒན་ལགས་བཅར་ནས་ཡང་ཡིག་གཟུགས་དེ་འདྲ་བྱས་ན། ང་ཚོ་དགེ་རྒན་དེ་ཚོ་ལ་ཤེས་ན་ང་ཚོ་ཕྲུ་གུ་དེ་ཚོ་ལ་ད་རང་བཞིན་གྱིས་ཤེས་ཡོད་དགོས་ར། ཕྲུ་གུ་དེ་ང་ཚོ་མ་འོངས་པར་ང་ཚོ་རྒྱལ་ཁབ་བསྐྲུན་མཁན་ཅིག་ཡིན་ལབ་དགོས་ར། ཕྲུ་གུ་དེ་ཚོ་ལ་བཤད་ན་ཨ་ནི་རྒན་ལགས་ཀྱིས་ད་ལྟ་རྒན་ལགས་སྔོན་ལ་དགོངས་པ་ག་རེ་ཡོད་པ་གཞི་བཟུང་སྟེ་ཨ་ནི་ལག་ལེན་སྒང་ལ་མར་འཁྱེར་ཡོང་དགོས་རེད་བ། འོ་འདི་གི་ཨ་ནི་དེ་ལ་དེ་དྲི་བ་དེ་རང་ཡིན། དེ་ཚོ་ན། ཐུགས་རྗེ་གནང་། རྒན་བསྟན་འཛིན་སྒྲོལ་མ་ལགས། ཁྱེད་རང་གིས་ད་ལྟ་གནང་ཡ་དེ་སྒྱུ་རྩལ་ཟེར་མཁན་དེ་འདི་རེད། ག་རེ་ཟེར་དགོས་རེད་ད། དཔེར་ན་སོ་སོའི་ཟློས་གར་དགེ་རྒན་རེ་བྱས་པ་ཡིན་ན། ང་ཚོ་ག་རེ་ཟེར་དགོས་རེད། འཁྲབ་སྟོན་དང་དབྱངས་དང་ད་དེ་ཚོའི་ནང་ལོགས་ལ་དཔེར་ན་ཆ་བཞག་པ་ཡིན་ན། Public domain ཟེར་གྱི་རེད་བ། དམངས་ཁྲོད་ཀྱི་སྔས་མ་ནས་ཡོད་བསྡད་མཁན་ཅིག་དེ། ད་ཁྱེད་རང་གིས་སྦྱངས་གནང་ནས་ཁོ་པར་ཕེཀྚ་ཆགས་ནས་ཨ་ནི་མར་སྤྲད་ཡ་ཅིག་ད་དེ་གཅིག་རེད་བ། ད་དེ་ཡང་ངས་ད་གིན་ཞུས་པ་ནི་སི་ཀིལ་རེད། སི་ཀིལ། ཨར་ཊི་རེད་ཟེར་ན་ཨར་ཊི་རེད་ཟེར་ལབ་ཁག་པོ་ཞེ་དྲག་ཡོད་རེད་ད། ད་ཨར་ཊི་དེ་ག་དུས་ཆགས་ཀྱི་རེད་ཟེར་ལབ་པ་ཡིན་ན། ཁྱེད་རང་རང་གི་ཐུགས་ལ་དཔེར་ན་གཞས་ཀྱི་ཚིག་ཅིག་ལ་འདང་ཅིག་བཙོང་གི་ཡིན་གསུང་མཁན་ཞིག་རེད། ད་དེ་ཨར་ཊི་རེད། ཁྱེད་རང་རང་གི་ཐུགས་ནས་སླེབས་ཡོང་གི་ཡོད་རེད། དཔེར་ན་ང་རང་ཚོ་དེང་སང་གཞས་བཏང་མཁན་ནང་ནས་ཡང་ཅིག་ག་རེ་ཟེར་དགོས་རེད། ཅིག་སེམས་ལ་ཡང་འཇུག་པོ་ཡོད་མཁན་གྱི་ད་གཞས་གསར་པ་གདངས་གསར་པ་གཞས་གསར་པ་བཟོ་བསྡད་མཁན་དེ་གའི་ཚང་མ་ཨར་ཊིསི་མང་པོ་ཡོང་གི་འདུག་བ། དེ་རེད། དེ་ཡིན་དུས་ཙམ་པ་དེ་ཡང་ག་རེ་ཟེར་དགོས་རེད། བོད་ཀྱི་མི་གཅིག་གིས་ཨ་ནི་རྒྱལ་ཁབ་ལ་ཡང་ཀོན་ཊི་བིའུ་ཤན་ག་རེ་བྱེད་ཐུབ་ཀྱི་འདུག་ཟེར་མཁན་དེ་ཁྱེད་རང་གིས་གནང་ཡ་དེ་སོ་སོ་སོ་གི་ཐོག་ནས་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། ད་ཟབ་སྦྱོང་དང་དེ་འདྲས་ལ་ཡ་ཅིག་ང་སྐད་བཏང་ན་ཡོང་ཐུབ་ཀྱི་རེད་པས་ཞུས་པ་ཡིན་ན། ད་ཅིག་ག་རེ་ཟེར་དགོས་རེད། ཀོན་ཝི་ནི་ཡེན་ཊི་ཡིན་པ་ཡིན་ན་ཡོང་དང་ཡོང་ཡོང་དང་ཡོང་། སོ་སོས་ཐུབ་པ་ཡིན་ན་ད་ཅིག་ཕན་ཐོགས་པ་ཡིན་ན་ད་ཡོང་དང་ཡོང་། ཝ་ར་ཎ་སི་ལ་ཡ་ལོ་ལྟར་རེ་བཞིན་ཟླ་བ་གཅིག་ཡོང་རོགས་བྱེད་ཟེར་བྱས་སྔོན་མ་རྒན་ལྷག་པ་ཚེ་རིང་ལགས་བཀའ་གནང་སྟེ་ཉི་མ་15་ཅིག་མི་འགྲོ་ཡ་བྱུང་སོང་། དེ་ནས་ད་འདི་ག་ས་འདི་ཀོ་ཝིཌ་དེ་གའི་ནང་ནས་ང་ཚོ་འགྲོ་ཐུབ་མ་སོང་ཨ། བྱས་ཙང་འདི་ཡིན་ནའི་ངས་འདི་ཡི་གེ་ཡ་དཔེར་ན་དགྲ་ལྷ་དགོན་པ་ལ་ཡ་དེ་མ་བྱས་ཉི་མ་ལྔ་ཨེགས་ཊེན་སིབ་ཡིག་གཟུགས་ཁྱུག་སྦྱང་ཡ། ཁྱུག་གཅིག་པོ་དགེ་རྒན་ཚོ་ལ་ཡ་ཁྱུག་སྦྱང་ཡ་བྱས་པ་ཡིན་པས་ནི་ཉི་མ་ལྔ་ནང་ཁོ་རང་ཚོ་ཡིག་གཟུགས་འགྱུར་བ་ཕྱིན་སོང་ཞེས་དཔེ་དགའ་པོ་གནང་གི་འདུག་དེ་ཕན་ཐོགས་ཏན་ཏན་ཡོང་གི་འདུག་ཕན་ཐོགས་ཏན་ཏན་ཡོང་གི་འདུག་ད་ག་རེ་ཟེར་ན་གནད་འགག་དེ་འདུག་སེ་རེད་ཟེར་བྱས་ཞུས་པ་རེད་བ། ད་སྦྱང་ཡ་དེ་ཚང་མས་སྦྱང་གི་ཡོད་རེད། བྲིས་ཡ་ཚང་མས་བྲིས་གནང་གི་ཡོད་རེད། ཡིན་ནའི་གནད་འགག་དེ་འདུག་སེ་རེད་ཟེར་ཞུས་དུས་གནད་འགག་དེ་མཁྱེན་པ་ཡིན་ན་ཨ་ནི་ཁོ་མི་འདྲ་ཞིག་ཆགས་འགྲོ་གི་འདུག་བ། འོ་དེ་འདྲས་རེད། འདུག་སྐད་བཏང་ཞིག་ད་བྱས་པ་ཡིན་ན་གོ་སྐབས་རག་པ་ཡིན་ན་ཨ་ནི་སོ་སོའི་ཐོག་ནས་བཅར་ཡག་གི་འདོད་པ་ཡོད། ཨ་ནི་རྒན་ལགས་ཁྱེད་རང་ད་ལྟ་ཡག་པོ་གནང་བསྡད་ཀྱི་འདུག་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་རྒན་ལགས། ད་ལྟ་ད་ངོ་དེབ་བརྒྱུད་ནས་ཡང་དྲི་བ་ཁ་ཤས་ཤིག་འདུག་རྒན་ལགས། ད་ལྟ་ང་ཚོའི་སྤུ་གུ་འདི་གའི་ད་ལྟ་སྔོན་འགྲོ་ནས་ད་སྔོན་འགྲོ་ལོ་5་ཙམ་སླེབས་དུས་སྒང་ལ་ཨ་ནི་སྤུ་གུ་ད་ལྟ་ད་བྲིས་ཡས་འབྱོར་བ། ཡི་གེ་བྲིས་ཡས་དེ་འགོ་བཙུགས་ཀྱི་ཡོད་དུས་སྒང་ལ། ཨ་ནི་ད་ལྟ་ཁོང་ཚོས་དང་པོ་བྲིས་ཡས་དེ་ཨ་ནི་ཤོག་ཐོག་ལ་ཕབ་ན་དགའ་གི་རེད། ཡང་སྦྱང་ཤིང་བརྒྱུད་ནས་ང་ཚོ་ཡིག་གཟུགས་དེ་བྲིས་ན་དགའ་གི་རེད་ཟེར་ནས་དེ་འདྲའི་གི་བཀའ་འདྲི་ཞིག་འདུག་ད་སྔས་མ་ང་ཚོ་དེ་ག་ཟེར་བོད་ལ་ཡ་སྦྱང་ཤིང་ལ་སྦྱང་ཡ་རེད། སྔས་མ་བོད་ཡིག་བསླབ་ཟེར་དུས་ཙམ་པ་ཡིག་གཟུགས་རང་བསླབ་དགོས་པའི་བཟོ་འདྲ་ཞིག་འདུག་གནའ་སྔ་མོ་བོད་ལ་ཡ་ཡིག་གཟུགས་དེ་གལ་ཆེན་པོ་ཞིག་བརྩི་གི་ཡོད་པ་འདྲ། སྦྱང་ཤིང་ལ་བྱས། སྦྱང་ཤིང་དེ་ཡང་ལོ་གཅིག་གཉིས་ཀྱི་པའི་སྨྱུ་གུ་རིལ་སྨྱུ་གུ་སིལ་སྨྱུག་མིན་པ་ཞིག་སྨྱུ་གུ་རིལ་རིལ་བྱས་བྱས། སྐམ་བྲིས། དང་པོ་སྐམ་པོ་བྲིས། སྐམ་པོ་བྲིས། སྐམ་བྲིས་བྱས། དེ་ནས་སྨྱུ་གུ་རིལ་བྱས། དེ་ནས་ག་ཆེན་གཅིག་ནས་སྨྱུ་གུ་རིལ་ནས་ཏོག་ཙམ་ཅིག་གོ་ས་ཡར་འཕར་ཡོང་དུས་ཙམ་པ། དེ་ནས་སིལ་སྨྱུག་དེ་ནས་སྨྱུ་གུ་རང་གི་སིལ་གྱི་སྦྱང་ཤིང་སྒང་བྲིས་ཡ་བྱས། དེ་ནས་ཕལ་ཆེར་འཛིན་གྲྭ་བཞི་པ་ཙམ་ལོ་རིམ་བཞི་པ་ཙམ་ཆགས་ཀྱི་ཡོད་པ་འདྲ། དེ་ནས་ཡང་ཅིག་གོ་ས་ཡར་འཕར་ཡོང་དུས་ཤོག་ཐོག་ལ་ཕབ་པ་རེད་ཟེར་ཙམ་པ། ད་དེ་ཞེ་པོ་ཅིག་ད་ཤོག་གུའི་ཐོག་ལ་བྲིས་ཡ་རག་པ་རེད་ཟེར་ཙམ་པ། ཞེ་པོ་ཅིག་ཚད་མཐོ་པོ་རུ་ཅིག་ཡིག་གཟུགས་སླེབས་པའི་བཟོ་འདྲ་ཅིག་ཡིན་ས་རེད་བོད་ལ་ཡང་སྔས་མ། ད་གཅིག་བྱས་ན་བོད་ལ་ཤོག་གུ་དཀོན་པོ་རེད་བ། དེ་ཡིན་སྲིད་ཀྱི་རེད་བ། རྒྱུ་མཚན་དེ་ཤོག་གུ་དཀོན་པོ་ཡིན་གྱི་རེད། སྣག་ཚ་དཀོན་པོ་ཡིན་གྱི་རེད། ཨ་ནི་ཚིག་སྣག་དེ་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཁྲོ་ཡ་མེ་སྲེག་བཏང་། ཨ་ནི་དེ་སྒང་ལ་ཡ་བུ་རམ་བརྒྱབ། དེ་ནས་འདུག་བྱེད་ཡ་རུ་དེ་འདྲས། ད་ང་ཚོ་ལ་དྭགས་ངོ་ད་དེ་འདྲ་ཅིག་ད་ཡིན་པ་ཡིན་ན། དེ་ནས་ཡ་མཆོད་མེ་ཡ་ཕུལ་ནས་གང་ཡི་གེ་ལས་དོ་དེ་བསགས་བྱས། ཨ་ནི་དོ་དེ་བསགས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 ། ཨ་ནི་ག་ཆེན་ཅིག་ནས་དོ་དེ་མར་ཨ་ནི་ག་རེ་ཟེར་དེ་ནང་ལ་ཡ་དེ་རྩི་རུ་བ་དེ་བུ་རམ་རུ་བ་དེ་བླུགས། དེ་ནི་ཞེ་དྲག་དབུར་ནས་དབུར་ནས་དབུར་ནས། ཨ་ནི་དབུར་ནས་དེའི་ཐིགས་པ་ཅིག་དེའི་སྒང་དེ་ལ་ཡ་ཐིགས་པ་ཅིག་འདུག་སེ་བརྒྱབ། ཨ་ནི་ཕུ་བརྒྱབ་བྱས་ཕུ་ཟེར་ཙམ་པ། ཕུ་བརྒྱབ་ཐེངས་ཅིག་ལ་ཐག་ཅིག་སྐོར་ར་ཅིག་འཁོར་ནས་ཨ་ནི་སྣག་ཚ་ཁོ་བྲིས་ཡོད་རེད། ལ་དྭགས་དེ་གསུངས་འདུག་ཕུ་བརྒྱབ་འདུག་སེ་སྣག་ཚ་བྲིས་ཡོད་རེད་ཟེར། དེ་འདྲས་ཀྱི་བྱས་དུས་སྐབས་དེ་དུས་ང་ཚོ་སྣག་ཚ་དང་ཤོག་གུ་དང་དེ་ཚོ་འབེལ་པོ་མེད་ཙང་བྱས་པ་ཡིན་གྱི་རེད་བསམ་གྱི་འདུག་ད་ཡིན་ནའི་ཁོ་སྦྱང་ཡས་ཕན་ཐོགས་དེ་འདྲ་ཡོད་རེད་བསམ། ད་ཤོག་གུ་སྒང་ལ་ཡང་ང་ཚོ་སྦྱངས་པ་ཡིན་ན། ཤོག་གུ་སྒང་སྦྱངས་པ་ཡིན་ན་དང་པོ་རང་ནས་སྦྱང་དུས། ཡིག་གཟུགས་སྦྱང་དུས་ཙམ་པ་གང་ཐུབ་ཐུབ་དེ་པེན་སིལ་དང་བོལ་པེན་གྱིས་མ་སྦྱངས་པ་ཡིན་ན། དེ་ཏན་ཏན་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་ཙམ་པ། སྣག་ཚ་ག་རེ་ཟེར་རེད། སྨྱུ་གུ་རང་བྱས། སྨྱུ་གུ་དེ་ཁ་གཏུབ། ཨ་ནི་སྣག་ཚ་བྱས། ཨ་ནི་སྦྱངས་ནས་དང་པོ་རང་ནས་ངས་ཁ་སང་ཞུས་ད་གིན་ཞུས་པ་ནང་བཞིན་ཅིག་མཛུ་གུ་གི་ཀོན་ཊོལ་བྱེད་ཡ་དེ། ཡི་གེ་མཛུ་གུས་བྲིས་ཡ་དེ། ཡི་གེ་མཛུ་གུས་བྲིས་ཡ་དང་མཐེབ་བྲིས། མཐེ་བོ་གིས་ཕར་ཚུར་ཁྲིད་ནས་མཐེབ་བྲིས་ཟེར་ཏེ་ཡི་གེ་མཐེ་བོས་ཁྲིད་ནས་ཨ་ནི་བྱེད་ཡ་འདི་སྦྱང་ཐུབ་པ་ཡིན་པ་ཡིན་ན། ཨ་ནི་སྦྱང་ཤིང་བྲིས་དང་ཤོག་གུ་བྲིས་པ་ཞེ་པོ་ཁྱད་པར་ཨ་ཡོད་བསམ་གི་འདུག་ད་སྦྱང་ཤིང་དེ་དེང་སང་དཔེ་དེ་ག་སོ་རེད། ཨིན་ཇི་སྐད་དུ་ནི་མེ་སི་རེད། ད་ཁོ་འཕྲུལ་ཡོད་དུས་སྒང་ལ་ཡ་གཅིག་རྒྱབ་ཐིག་ཐག་སེ་རྒྱབ་དེ་ནི་ཡང་དེང་སང་དཔེ་གཙང་མ་དེ་རེད་བ། ག་སོ་རེད། ཧའི་ཇིན་ཀོན་ཤེས་རེད་བ། གཙང་མ་གཙང་མ་དགོས་དུས་ཙམ་པ་དེ་ནི་དེ་བ་དེ་ག་སོ་རེད། ག་ས་ག་ལ་ཡ་དཀར་པོ་དགོས། བཙོག་པོ་དགོས། བོད་ནང་བཞིན་མ་རེད་བ། དེ་ཡིན་དུས་ཙམ་པ་ཁོ་ཏེ་ཏག་ཏག་དེ་ག་ཡོད། ཤོག་གུ་སྒང་ལ་ཡིན་པས་ནི་ཁྱད་པར་ཡོད་མ་རེད། ཡིན་ནའི་ངས་དེང་གི་ཞུས་པ་ནང་བཞིན་སྨྱུ་གུ་དེ་དང་པོ་རང་ནས་པེན་སིལ་དང་ཌོཊ་པེན་གྱི་བསླབ་དུས་ཙམ་པ་ཨ་ནི་དཀའ་ངལ་ཆགས་ཀྱི་ཡོད་འདྲ་སོང་། ད་དྲི་བ་ཐ་མ་དེ་འདྲ་ངོ་དེབ་ལ་ཡང་དྲི་བ་ཐ་མ་ཞིག་འདུག་ད་ང་ཚོ་རྒྱ་གར་ནང་ལ་པིར་དང་སྣག་ཚ་ག་རེ་ཉོས་ནས་ད་ལྟ་བོད་ཡིག་གི་ཡིག་གཟུགས་དེ་བྲིས་པ་ཡིན་ན་སྒྱུ་རྩལ་དེ་ཡར་རྒྱས་བཏང་བ་ཡིན་ན་དགའ་གི་རེད། ཡག་ག་ཡོད་རེད་ཟེར་ནས་སྐད་ཆ་ཞིག་དྲིས་འདུག་ལགས། འདི་ང་ཚོ་དྲི་བ་ཐ་མ་ཡིན། འདི་རྒན་ལགས་དྲི་བ་འདི་ཡག་པོ་རེད། ངས་རྟག་པར་འདི་ཞུ་གི་ཡོད། ཡི་གེ་འབྲི་མཁན་ཁོ་རང་ལ་ཡ་འབྲི་གི་འབྲི་གི་ལ་ཡ་སྤྲོ་བ་འཕེལ་ཡ་ཅིག་ཨ་ལས་དེ་སྙིང་རྗེ་པོ་ཆགས་འདུག་ག་ཟེར་བྱས་སྤྲོ་བ་འཕེལ་ཡ་གི་དེ་སླེབས་དགོས་དེ་གལ་ཆེན་པོ་འདུག་བ། གཞན་དག་གི་མི་ཚོ་གིས་ཁྱེད་རང་གི་ཡིག་གཟུགས་ལ་དགའ་གི་ཡོད་ནའི་མེད་ནའི་ངས་དང་པོ་དེ་སོ་སོས་ད་དགའ་དགོས་ཀྱི་འདུག་བ། སོ་སོས་བྲིས་རྒྱུ་དེ་སོ་སོས་ད་དགའ་དགོས་ཀྱི་འདུག་བ། དེ་སྤྲོ་བ་འཕེལ་ཡ་གི་ཆེད་དུ་ཨ་ནི་སོ་སོ་གི་ཅིག་སྨྱུ་གུ་དེ་དཔེ་མ་སྲིད་རེ་ཡག་པོ་ཅིག་བྱས། སྣག་ཚ་ཡག་པོ་བྱས། ད་སྣག་ཚ་ཡག་པོ་ཟེར་ན་ངས་ག་རེ་ཞུ་དགོས་རེད་ཟེར་ལབ་པ་ཡིན་ན། ངས་གང་ཐུབ་ཐུབ་ཡིག་གཟུགས་བྲིས་དུས་ཙམ་པ་སྣག་ཚ་ནག་པོས་བྲིས་གནང་ན་ཡག་པོ་ཡོང་གི་རེད། སྣག་ཚ་སྔོན་པོས་བྲིས་རྒྱུ་ཅིག་དང་ནག་པོས་བྲིས་རྒྱུ་ཅིག་བྱས་པ་ཡིན་ན་སོ་སོ་གི་ནག་པོས་བྲིས་རྒྱུ་དེ་ལ་སོ་སོ་དགའ་ཡོང་གི་འདུག་བ། རང་བཞིན་གྱིས་དགའ་ཡོང་གི་འདུག་བ། སྣག་ཚ་ནག་པོས། ནག་པོ་དེ་ཡང་ད་ཀེ་ལི་གྷ་རེ་ཕི་དཔེར་ན་ད་ང་ཚོ་དེ་མང་ཆེ་རྒྱ་གར་ལ་ཡོད་རྒྱུ་སོང་ཙང་རྒྱ་གར་ལ་ཡ་ཀེ་ལི་གྷ་རེ་ཕི་གི་སྣག་ཚ་དེ་SUMI སུ་མི་ཨིང་ཟེར་མཁན་དེ་ཚོ་དཔེ་མ་སྲིད་སྣག་ཚ་ནག་པོ་ཡང་ཏོག་ཙམ་དཀར་པོ་ཡང་སྨྱུ་གུའི་ནང་ལ་བླུགས་ནས་ཡང་ཡོང་མཁན་ཅིག་དང་ཏོག་ཙམ་བརླག་ཅིག་དང་སྨྱུ་གུའི་ནང་ལ་ད་གཅིག་པུ་དེ་ཚོ་བྷ་ར་ཤི་གིས་བྲིས་ཡ་རེད་བ། སྨྱུ་གུའི་ནང་ལ་བླུགས་ནས་ཡོང་ཡ་དང་སྨྱུ་གུའི་ནང་ལ་མ་བླུགས་ནས་ཏོག་ཙམ་ག་རེ་ཡོད་པ་དེ་སྣེ་ཁ་གཉིས་ཡོད་པ་དེ་ལྡི་ལི་ལ་ཡ་ད་ལྟ་དེ་རག་གི་འདུག་ངས་ཁ་སང་ཞུས་པ་ཡིན། དེ་ག་ས་སི་ཏཱ་རམ་སི་ཊེ་ཤ་ནེ་རི་ཟེར་མཁན་ཞིག་འདུག་དེ་མ་གཏོགས་རག་གི་མི་འདུག་ང་དེ་ལོ་མང་པོའི་རྗེས་ནས་མ་གཏོགས་དེ་ཚོང་ཁང་དེ་ངོ་ཤེས་སོང་། སི་ཏཱ་རམ་སི་ཊེ་ཤ་ནེ་རི་ཟེར་མཁན་དེ་ལྡི་ལི་གི་ད་ལྟ་སེན་ཊྲལ་མར་ཀེཊ་གི་3C ཟེར་མཁན་ཞིག་འདུག་བ། 3C གི་གཡས་གཡོན་ལ་ཡ་J བྷི་ལོག་ལ་མི་ཚང་མས་ཧ་གོ་འདུག་སི་ཏཱ་རམ་སི་ཊེ་ཤ་ནེ་རི་ཟེར་ན་ཁང་པ་ཐོག་ས་གསུམ་དཔེ་དེ་ཡིག་གཟུགས་ཁོ་རང་གི་ག་སོ་སི་ཊེ་ཤ་ནེ་རི་རྐྱང་རྐྱང་ཡིན་རྒྱུ། 1960ལ་ཡ་ཚོང་ཁང་བཙོང་རྒྱུ་རྙིང་པ་ཞིག་འདུག་དེའི་ནང་ལ་ཡ་དེ་ནས་ཤོག་གུ་དང་དེ་ནས་སྣག་ཚ་དང་དེ་ནས་ག་རེ་དགོས་ནས་ཡིག་གཟུགས་ལ་དབྱིངས་ཡོད་མཁན་ཚོ་དེ་ནང་ལ་ཡ་ང་དེ་ཡང་སེ་འགྲོ་གི་ཡོད། འདི་མ་གཏོགས་ཅིག་ལ་ཡ་རྒྱ་གར་ནང་ལ་ཡ་དཔེ་དེ་འདྲ་པོ་དཀོན་པོ་རེད་ཤག་ཕྱི་རྒྱལ་ད་མང་པོ་འདུག་དེ་ལྡི་ལི་གི་དེ་སི་ཏཱ་རམ་སི་ཊེ་ཤ་ནེ་རི་ཟེར་མཁན་དེ་རྣམ་པ་ཚོ་ལྡི་ལིར་ཕེབས་པ་ཡིན་ན་རྗེས་མ་དེ་ནང་ལ་ཅིག་ཕེབས། ཨ་ནི་སོ་སོ་གི་དགོས་ཡ་གི་ཡོ་བྱད་དེ་གའི་ཆ་ཚང་ཅིག་གཟིགས་གནང་བ་ཡིན་ན་ཨ་ནི་ཡང་སྤྲོ་པོ་ཡོང་གི་རེད་བསམ། ལགས་སོ་ལགས་སོ། ཐུགས་རྗེ་གནང་། ད་ང་ཚོ་དྲི་བ་ཐ་མ་འདི་ཡིན། ད་ལྟ་བསྟན་འཛིན་ལགས་སུ་ཞུ་གི་ཡིན་ན་ད་ལྟ་དྲི་བ་འདི་ཡོད་གསུང་གི་འདུག་ཨ་ནི་དྲི་བ་འདི་བསྐུར་རོགས་གནང་ཞུ་ཡ་ཡིན། ཨོ། གོ་གི་ཡོད་ན། གསན་གྱི་ཡོད་ན། གོ་གི་འདུག་གོ་གི་འདུག་ལགས། ཨོ། ཡང་གོ་སྐབས་སྤྲད་པ་ཐུགས་རྗེ་གནང་ཞུ་ཡ་ཡིན། ཐོག་མ་དེ་ལ་ཨ་ནི་གོ་སྒྲིག་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་། ཨ་ནི་ངའི་མིང་བསྟན་འཛིན་བློ་བཟང་། ང་ད་ལྟ་པན་ཇབ་ལ་Lovely Professional University གི་English Honour ལོ་རིམ་མཐའ་མ་ཡིན། ཨ་ནི་ང་རང་གི་དྲི་བ་དེ་ག་རེ་ཡིན་ཞུ་བ་ཡིན་ན། ཨ་ནི་ད་ལྟ་རྒན་འཇམ་དབྱངས་རྡོ་རྗེ་ལགས་འདྲ་བོ་ཆ་བཞག་ན་ནི། གལ་སྲིད་ང་ཚོ་རང་དབང་ཡོད་རྒྱུ་གི་རྒྱལ་ཁབ་ཅིག་ཡིན་པ་ཡིན་ན་ཨ་ནི་ཨར་ཊིསི་བྱས་རྗེས་ཨ་ནི་ད་དཔེ་མི་སྲིད་ཀྱི་མཐོང་ཆེན་པོ་འདྲ་བོ་བརྩིས་དང་། དམིགས་བསལ་དེང་སང་ཨ་ནི་ཨར་ཊིསི་ལབ་དུས་ཙམ་པ་ཨ་ནི་རང་དབང་ཡོད་རྒྱུ་གི་རྒྱལ་ཁབ་དེ་ཚོ་ལ་ཨ་ནི་ཨར་ཊིསི་ལབ་དུས་ཙམ་པ་མཐོང་ཆེན་པོ་བྱས། འདི་སྒང་ལ་ཨ་ནི་ཡང་དཔལ་འབྱོར་སྒང་ལ་ཡིན་ནའི་དཔེ་མི་སྲིད་ཀྱི་ཨ་ནི་ཕྱུག་པོ་འདྲ་བོ་ཆགས་འགྲོ་གི་འདུག་ཡིན་པ་ཡིན་ན་རྒན་ལགས་ཀྱིས་ཨ་ནི་ང་རང་ཚོའི་གི་དོན་དག་ལ་ཨ་ནི་བཙན་བྱོལ་ལ་བཞུགས་བྱས་ཨ་ནི་ད་ལྟ་ཡིན་ནའི་ཨ་ནི་ཡིག་གཟུགས་སྒང་ལ་ཡང་ཨ་ནི་འདི་འདྲའི་ཕྱག་ལས་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་དང་། ངའི་གི་དྲི་བ་དེ་ག་རེ་འདྲ་བོ་ཡིན་པ་ལབ་པ་ཡིན་ན་ད། As a artist ར། As a སྒྱུ་རྩལ་བ་ཅིག་ཡིན་པའི་ཆ་ནས་ཨ་ནི་ཡིག་གཟུགས་ཙམ་མ་ཡིན་པ་ར། ད་ང་ཚོ་ཨ་ནི་བོད་པ་ལ་ཨ་ནི་རིགས་གཅིག་རྐང་འཛིན་གྱི་སྒྱུ་རྩལ་བ་མང་པོ་ཅིག་དགོས་ར། གཞས་ཀྱི་ཐོག་ནས་ཡིན་པ་ཡིན་ནའི་རེད། སྐད་ཆ་བཤད་སྟངས་ཀྱི་སྐོར་ལ་ཡིན་པ་ཡིན་ནའི་རེད། ཨ་ནི་ད་དེང་སང་ང་ཚོ་ཕྲུ་གུ་མང་པོ་ཅིག་མཐོ་སློབ་འགྲོ་ཡ་གོ་སྐབས་རེད། སྔོན་མ་དང་མ་འདྲ། ང་རང་ཡིན་ནའི་མཐོ་སློབ་ད་ལྟ་འགྲོ་བསྡད་ཡོད་རེད། ཨ་ནི་དེ་འདྲའི་མི་མང་པོ་ཅིག་ད་མཐོ་སློབ་འགྲོ་ཡ་སྔོན་མ་དང་མ་འདྲ་གོ་སྐབས་བཟང་པོ་ཡོང་དུས་ང་ཚོ་ཡིན་ནའི་སྒྱུ་རྩལ་བ་མང་པོ་ཅིག་ཐོན་དགོས་རེད་བསམ་གྱི་འདུག་ར། ཨ་ནི་ད་རྒན་ལགས་རང་མི་རབས་རྒན་པ་ཅིག་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ང་ཚོའི་གི་གཞོན་སྐྱེས་ནང་ལོགས་ལ་ཨ་ནི་སྒྱུ་རྩལ་བ་འདི་གམ་མང་པོ་མ་ཐོན་ཡ་གི་རྒྱུ་རྐྱེན་འདྲ་བོ་དེ་ག་རེ་ལ་ཐུག་བསྡད་ཡོད་ན། རྒན་ལགས་ཁྱོད་རང་གི་བསམ་པ་ད་ལོ་འདི་འདྲ་མང་པོ་ཅིག་རྒན་ལགས་ནི་སྨྱུག་སྲིང་གི་ཐོག་ནས་ནི་ཕྱག་ལས་འདི་སྒང་ལ་སྨྱུག་སྲིང་གི་ཐོག་ནས་སྒྱུ་རྩལ་བ་ཅིག་ཆགས་བསྡད་དུས་རྒན་ལགས་ཁྱོད་རང་གི་ངོས་ནས་གཞོན་སྐྱེས་ནང་ལ་ནི་སྒྱུ་རྩལ་བ་མང་པོ་མ་ཐོན་གྱི་རྒྱུ་མཚན་འདྲ་བོ་གནད་འགག་འདྲ་བོ་འདི་ག་རེ་འདྲ་བོ་ཅིག་ལ་གཟིགས་ཀྱི་ཡོད་ན་ཞེས་ཞུ་ཡིན། ད་འདི་ཡིན། ཐུགས་རྗེ་གནང་། བསྟན་འཛིན་ལགས་ཐུགས་རྗེ་ཆེ་གནང་། ཁྱེད་རང་གི་དྲི་བ་འདི་ཞེ་པོ་ཅིག་རེ་ལེ་ཝེན་རེད། གཞོན་སྐྱེས་ཚོ་ལ་ཡ། I'm very happy that you asked this question. Number one, we have to think out of box. ང་ཚོ་ག་དུས་ཡིན་ནའི་ང་ཚོ་བོད་པ་རེད། ང་ཚོ་ཆོས་དང་རིག་གཞུང་རེད་ཟེར་ང་རང་ཚོ་རང་གི་ཅིག་རེད་ག་ཅིག་ཚུར་ཐུམ་བྱས་བསྡད་ཡོད་རེད་བ། ཐུམ་བྱས་བསྡད་ནི་ཨ་ནི་རྒན་པ་ཚོ་ལ་སྐད་ཆ་དྲིས་ན་རྒན་པ་ཚོ་གི་དེ་འདྲས་དེ་འདྲས་རེད། དེ་འདྲས་དེ་འདྲས་རེད། ལི་མི་ཊེ་ཤན་ད་རྒན་པ་ཚོ་གི་ནོ་ལེཇ་ལི་མི་ཊེ་ཤན་རེད་བ། ཁྱེད་རྣམ་པ་ནང་བཞིན་ད་ལྟ་གོ་སྐབས་དེ་འདྲས་ང་ཚོ་ལ་བྱུང་ཡོད་མ་རེད་བ། ང་ཚོའི་རྒན་པ་ལ་ག་པར་བྱུང་། དེ་ཡིན་དུས་ཙམ་པ་ག་དུས་ཡིན་ནའི་ག་རེ་དགོངས་པ་བཞེས་དགོས་རེད་ཟེར་ལབ་ན་ང་ཚོ་བོད་པ་གི we have so much potential, so much potential. It's like an ocean. ངས་ཟེར་ན་ངས་ད་ལྟ་ཡིག་གཟུགས་འདི་ not even a drop. ཨོ་ཤན་གྱི་རྩ་ལ་སླེབས་ཡོད་མ་རེད། ངའི་ཨར་ཊི་ཀལ་ཅིག་ད་ལྟ་འདི་ངས་ཁ་སང་ངས་འདི་འབྲུག་དང་དུ་བ་འབྲས་ལྗོངས་དུ་བ་ཚགས་པར་ནང་ཐོན་སོང་བ། ངས་ད་ལྟ་ཀེ་ལི་གྷ་ར་ཕི་གི་རིག་པ་རང་ངོ་ཤེས་ཡག་ཐོག་ནས་ཀེ་ལི་གྷ་ར་ཕི་འདི་གཟིགས་པ་ཡིན་ན། ང་ཚོ་ཕ་གིའི་ཨོ་ཤན་ཅིག་ཡོད་རེད། ང་ཚོ་ལ་ཡ་བོད་པ་ལ་ད་ཆོས་དང་རིག་གཞུང་དང་གཏིང་ཟབ་པོ་རིགས་གཅིག་རྐང་འཛིན་འཛམ་བུ་གླིང་མི་ཚང་མ་ཧོན་འཐོར་དགོས་ཡག་གི་ང་ཚོ་ལ་ཕ་གིའི་ཡོད་རེད་རྒྱ་མཚོ་ཅིག་ད་ངས་སུ་རེ་ཞིག་མིན་ན་སྐབས་ཆུང་ཆུང་ཅིག་འཁྱེར་བྱས་རྒྱ་མཚོའི་རྩ་ལ་སླེབས་ཡོད་མ་རེད། རླུང་འདུག་རྒྱབ་བྱས་དུ་བ་ཞིག་ནས་ཐིགས་པ་གཅིག་ངས་འདི་སྒང་ལ་ཡ་ཕོག་གི་རེད་བསམ་བྱས་ཕོག་པ་འདི་ད་ལྟ་ཡིག་གཟུགས་སྒྱུ་རྩལ་འདི་འཛམ་བུ་གླིང་ལ་ཡ་ཏོག་ཙམ་སྐད་གྲགས་ཆེན་པོ་ཆགས་བསྡད་ཡ་འདི་དེ་འདྲ་ཅིག་ཆགས་ཀྱི་ཡོད་ན་རྣམ་པ་ཚོ་གོ་སྐབས་ཡོད་དུས་རྒྱ་མཚོའི་རྩ་ལ་ཕྱིན་པ་ཡིན་ན་ད་ཡོད་དུ་ཡོད་ཟེར་བ། ཡིན་གཅིག་མིན་གཅིག་ང་ཚོ་ག་རེ་བྱེད་དགོས་འདུག་ཟེར། ངས་ད་གིན་ཞུས་པ་ནི་ངས་ད་གིན་ཅིག་ཞུས་སོང་བ། ཌྲིམ། དཔེར་ན་གཉིད་ལམ་གྱི་སྐོར་ལ་སྐད་ཆ་བཤད་ནས་ཁོ་རང་ཨེག་སི་པར་ཆགས་རེད་བ། ཆགས་རེད་བ། དཔེར་ན་དེ་ནང་བཞིན་ཅིག་ང་ཚོ་དཔེར་ན་ག་ཟེར་དགོས་རེད། Public speaking གི the art of public speaking ང་ཚོ་བོད་པའི་ནང་འདུག་གས། མི་འདུག་བ། དཔེར་ན་ཀོ་མུ་ནི་ཀེ་ཤན་རེད་བ། སྐད་ཅིག་ག་ཟེར་དགོས་རེད། བཤད་པ་ཡིན་ན་བཤད་ཡ་ད་ཁྱེད་རང་གིས་ག་རེ་བཤད་ག་ཟེར་ན་དཔེར་ན་ག་ཟེར་དགོས་རེད། འབྱུང་བ་བཞིའི་ཧོ་ལི་སི་ཊིག་ཧེལ་ཐི་རེད་བ། ཧོ་ལི་སི་ཊིག་ཧེལ་ཐི་ང་ཚོས་ཧེལ་ཐི་ཟེར་ན་ག་རེ་ཟེར་དགོས་རེད། འཕྲོད་པ་དེ་བསྟེན་པ་དེ་ལ་འཕྲོད་བསྟེན་ཟེར་གི་རེད། ཨ་ནི་དེ་ཧོ་ལི་སི་ཊིག་ཧེལ་ཐི་ཡས་རེད་མེད་རེད་ཟེར་ད་ག་རང་ཁོ་ལ་སྦྱངས་ནས་སྐད་ལེག་ཅར་འཛམ་བུ་གླིང་ལེག་ཅར་བཤད་ག་ཕྱིན་པ་ཡིན་ནའི་རིགས་གཅིག་རྐང་འཛིན་ཆགས་པ་རེད། དེ་སུ་གཅིག་གིས་གོ་མ་མྱོང་བའི་སྐད་ཆ་ང་ཚོ་ལ་བཤད་ཡ་ཡོད་རེད་བ། རེད་བ། དཔེར་ན་ད་ག་ནང་བཞིན་གཅིག་གིས་དེ་ང་ཚོ་གིས་གཅིག་ག་ཟེར་དགོས་རེད། ག་ཟེར་དགོས་རེད། གཉའ་གནོན་པ་མང་པོ་ཅིག་གིས་དེ་ནས་འཇའ་ལུས་གཟུགས་པོ་འཇའ་ལུས་ཐིམ་འགྲོ་ཡ། དེ་ནས་འཇའ་ལུས་ཐིམ་འགྲོ་ཡ། མཚམས་མཚམས་ལ་སྐུ་གཟུགས་ཆུང་ཆུང་ཆགས་འགྲོ་ཡ། མཚམས་མཚམས་ལ་ཐུན་ཞུ་ཡ་ཟེར་མཁན་དེ་འདྲ། ད་ཁྱེད་རང་ཚོ་ཚང་མ་གཞོན་པ་ཚང་མས་གོ་ཡོད་རེད། གོ་འདུག་བ། But then as a scientifically you can look into it, you can do a research on it རེད་བ། And you can be an expert speaker on that. འཛམ་བུ་གླིང་སྡིངས་ཆའི་སྒང་ལ་སྐད་བཤད་དུས་སུ་ Tibetan art of rainbow bodies ནི། What is rainbow bodies? བསྟན་འཛིན་གྱི་ལེག་ཅར་ཡོད་ཟེར་ལབ་ཡོད་ན་ག་ས་གར་ཡུ་ནི་ཝར་སི་ཊི་ལ་ཡ་རེན་བོ་བོ་ཌི་སྐོར་ལ་སྐད་བཤད་ག་འགྲོ་ཡ་ཡོད་པ། དེ་ཡིན་དུས་ཙམ་པ་ངས་དེ་མི་འདུག་ག་ཟེར་དགོས་རེད། No limitation རེད་བ། But you have to think out of box. དེ་ནས་མིན་པ་ཅིག་བོད་པ་ཚང་མ་གི་བསམ་བློ་བཏང་ཡ་ཅིག་ཡོད་རེད་བ། དེ་ནས་ཚུར་དོན་བྱས་བསམ་བློ་ཅིག་བཏང་པ་ཡིན་ན་རྒྱ་ཆེན་པོ་ཞིག་རེད། ཚང་མས་བསམ་བློ་བཏང་ཡ་དེ་ད་དེ་ནས་ཁྱེད་རང་འདི་བྱེད་ཀྱི་རེད། BA བྱེད་ཀྱི་རེད། དེ་ནས་MA བྱེད་ཀྱི་རེད། དེ་ནས་PhD བྱེད་ཀྱི་རེད། དེ་ནས་རྒན་ལགས་བྱེད་ཀྱི་རེད། དེ་ནས་ག་ཟེར་དགོས་རེད། ཅིག་གི་གཞུང་གི་ལས་ཀ་བྱེད་ཀྱི་རེད། ཅིག་ཅིག་ཟེར་མཁན་ཅིག་ཡོད་རེད་བ། ལས་ཀ་སོ་སོས་བཟོ་དགོས་རེད་མ་གཏོགས་ལས་ཀ་མིའི་གཡོག་པོ་རྒྱུག་གི་ཡིན་པ་དང་སོ་སོ་སྦྱིན་བདག་བྱེད་ཀྱི་ཡིན་ཟེར་མཁན་དེ་ it's up to you རེད་བ། མ་རེད། ད་མིའི་གཡོག་པོ་རྒྱུག་གི་ཡིན་ཟེར་ན་གཡོག་པོ་རྒྱུག་ཡག་གི་སི་ཀིལ་དེ་སྦྱང་དགོས་རེད་བ། ད་ལྟ་མང་ཆེ་ང་ཚོ་གཡོག་པོ་རྒྱུག་ཡག་གི་སི་ཀིལ་དེ་སྦྱང་ཡག་སྒང་འགྲོ་བསྡད་ཀྱི་འདུག་བ། མ་གཏོགས་ཅིག་ལ་ཡ་སོ་སོ་ཀི་རི་ཨེ་ཊིབ་བྱས་བྱས་འཛམ་བུ་གླིང་སྒང་ལ་ཡ་ཊོབ་སྒང་སླེབས་ཀྱི་ཡིན་ཟེར་མཁན་གྱི་དེ་ང་ཚོས་ག་ཟེར་དགོས་རེད། ཨར་ཊི་སི་ཊིག་ཝེ་དེ་སྦྱང་གི་མི་འདུག་བ། འོ་དེ་ out of box think བྱས་ནས་དེ་བྱེད་ཐུབ་པ་ཡིན་ན་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ཨ་ནི་ཨར་ཊི་དང་ཨར་ཊི་སི་ལ་མཐོང་ཡོད་རེད་ཟེར་མཁན་ད་ལྟའི་སྐབས་དེ་ལ་ཁྱེད་རང་ཚོ་བདེན་པ་རེད། ག་ཟེར་དགོས་རེད། སྤྱིར་བཏང་ང་ཚོ་བོད་པའི་གི་གནའ་སྔ་མོ་བོད་ནང་ལ་བོད་ལ་རང་དབང་ཡོད་པའི་སྐབས་ལ་མཐོང་ཡོད་མ་རེད། ང་ཚོ་གཞས་བཏང་མཁན་ཡིན་པ་ནང་ཡིན་པ་ཞིག་དང་ལྷ་མོ་འཁྲབ་མཁན་ཅིག་ཡིན་པ་ཡིན་ན་གཅིག་གཅིག་ལ་ཡ་མི་ཚང་གཅིག་ལ་ཡ་ལྷ་མོ་འཁྲབ་རོགས་ཅིག་ཟེར་ཅིག་དེ་འདྲས་ཀྱི་ཅིག་ག་ཟེར་དགོས་རེད། མ་གཏོགས་ཅིག་ལ་ཡ་དེ་ཁོ་ཨར་ཊི་ཡིན་པ་ཞིག་དང་དེ་ང་ཚོ་བསམ་བློ་བཏང་མི་འདུག་བ། དཔེར་ན་ད་ག་ནང་བཞིན་ཅིག་གི་ཡིག་གཟུགས་ཀྱི་སྒྱུ་རྩལ་དེ་ཕར་ཡོད་ཤག་ཡིག་གཟུགས་རེད་བ། ཁྱེད་རང་ you'll be surprised to know སེ་ར་འབྲས་སྤུངས་དགའ་ལྡན་དེ་རིང་ཁ་སང་མ་རེད་ད། སྔོན་མ་སེ་ར་འབྲས་སྤུངས་དགའ་ལྡན་གྱི་མཁན་རིན་པོ་ཆེ་རྣམ་པ་ཚོ་གི་མཚན་དེ་ཡག་པོ་བྲིས་གནང་མ་རེད། བྲིས་གནང་ཡ་ལ། བློ་བཟང་བྲིས་ཟེར་ན་ཤར་ཤར་བྲིས་གནང་ཡ་མ་བ་དེ་འདྲའི་གོ་བོ་ཆེ། གང་ཡིན་ཟེར་ན་ཡི་གེ་བྲིས། ད་ཤེས་ཀྱི་ཡོད་མ་རེད་ལབ་ན་འགྲིག་གི་ཡོད་མ་རེད། ཡི་གེ་བྲིས་ཡག་གི་ཁོ་རང་ཚོར་གོམས་གཤིས་ཡོད་མ་རེད། མཁན་རིན་པོ་ཆེ་རྣམ་པ་ཚོ་ཁ་ཤས། ད་གསུང་ཡག་དེ་ཞེ་པོ་ཅིག་ཡོད་རེད། གང་ཞིག་ཁོ་རང་ཚོ་ཉམས་ལེན་པ་རེད་རེད་བ། ག་རེ་བྱས་ནས་ཡོད་མ་རེད་ཟེར་ངས་བཀའ་འདྲི་ཞུས་ཡིན། ང་སྔོན་མ་ཆོས་དོན་ལས་ཁུངས་ནང་ལས་ཀ་བྱས་པ་རེད་བ། མཁན་རིན་པོ་ཆེ་མང་པོ་མཇལ་བ་རེད་བ། རྙིང་པ་དེ། ཁོང་ཚོ་སུ་དེ་ད་ང་ཚོ་དེ་ཡིག་གཟུགས་སྦྱང་ཡག་ད་དེ་ལས་མེ་ཏོག་བཏབ་ཡག་ཟེར་ཡག་རེད་བ། དེ་འདྲའི་དུས་ཚོད་འཕྲོ་བརླག་དེ་བཏང་གི་མ་རེད་གསུངས་འདུག་ནང་རིག་པ་སྦྱང་ཡག་ཁོ་རང་སྦྱང་དུས་ཙམ་པ་དུས་ཚོད་བྱས་ཙང་དེའི་གྲས་ང་ཚོས་བོད་རང་བཙན་ཡོད་པའི་སྐབས་ནས་ང་ཚོས་art was totally neglected རེད། ད་art is neglected, whether it is performing art or it's visual art རེད་བ། Now gaining popularity. ད་ད་ལྟ་རྒྱ་མི་ལ་ཁ་བརྡ་བཏང་བཏང་དགོས་དེ་ཡིན་ནས་རྒྱ་མི་བོད་ནང་ལ་དེ་རིང་ཁ་སང་རིག་གནས་གསར་བརྗེ་བསྐྱར་དུ་རིག་གནས་གསར་བརྗེ་བྱས་ཡོད། རིག་གནས་གསར་བརྗེ་དེ་སྔོན་མ་རིག་གནས་གསར་བརྗེ་དེ་གཏོར་ཡ་རེད། དེང་སང་རིག་གནས་གསར་བརྗེ་དེ་ཡར་གསོ་ཡ་རེད་ཟེར་གི་འདུག་ཟེར་བྱས་ཡང་དེང་སང་རིག་གནས་ལ་ཡང་མཐོང་ཞེ་པོ་ཅིག་སྤྲད་བྱས་དེ་འདྲ་བྱེད་བསྡད་ཀྱི་འདུག་བ། བོད་ནང་ལ་ཡིན་པ་ཡིན་ན་འདི་རེད། ད་ད་ལྟ་ང་ཚོ་བཙན་བྱོལ་ནང་ལ་དཀའ་ངལ་དེ་ཡོད་རེད་དེ། དཀའ་ངལ་ཡོད་ནས་མེད་ནས་ཁྱད་པར་ཁྱད་མི་འདུག་ཡིན་ནའི་ང་ཚོ་ལ་ཡ་the treasure that we have, the wealth that we have རེད་བ། The potential that we have རེད་བ། So much, so much, so much རེད་བ། That ང་ཚོ་གི་explore བྱེད་ཀྱི་མི་འདུག་ང་ཚོས་unnecessary དེ་འདྲའི་སྒང་ལ་ང་ཚོ་འཁོན་བྱས་བསྡད་བྱས་ད་politics ཡིན་ནའི་རེད། ག་རེ་ཡིན་ནའི་གཅིག་གཅིག་གཅིག་ལ་འཁོན་བྱས་བསྡད་བྱས་ཕ་གི་དེ་greater goal དེ་ཕར་ཚུར་བཞག་འདུག་བ་ཅིག་ལ་འཁོན་བསྡད་ཡ་དེ་ང་ཚོ་བོད་པའི་གོམས་གཤིས་རེད་ཤག་དེ་ནས་ཚུར་ཐོན་བྱས་out of box བསམ་བཏང་ཡ་ཕྱིན་པ་ཡིན་ན་I think everybody will fly. འཛམ་བུ་གླིང་ནང་ལ་སྐད་གྲགས་ཆེན་པོ་ཆགས་ཀྱི་རེད་བསམ། ཐུགས་རྗེ་གནང་། ཐུགས་རྗེ་གནང་། འདི་དང་ད་ལྟ་ད་ང་ཚོ་ད་རིང་གི་དྲིས་ལན་གྱི་ལེ་ཚན་འདི་འདུག་སེ་ནས་གྲུབ་པ་ཡིན། འདི་ན་ཨ་ནི་ད་གི་ད་རིང་གི་ད་གཏམ་བཤད་གནང་མཁན་སྐུ་མགྲོན་རྒན་འཇམ་དབྱངས་རྡོ་རྗེ་ལགས་ཀྱིས་ཨ་ནི་གཏམ་བཤད་ཧང་སང་ཡས་ཀྱི་ཡག་པོ་གནང་སོང་། ཨ་ནི་སོང་ཙང་འདི་ལ་ཏན་ཏན་ཨ་ནི་ང་ཚོ་ཆ་བཞག་པ་ཡིན་ན་ཨ་ནི་ད་ལྟ་ད་གཏམ་བཤད་ད་གཉིས་པ་རོ་ཐུག་ཆགས་དེ་ཡོད་རེད། གོ་སྐབས་གཉིས་ད་རིང་གི་གོ་སྐབས་འདི་གཉིས་པ་ཆགས་དེ་ཡོད་རེད། མང་པོ་ཅིག་ལ་ནི་ད་རིང་གི་གོ་སྐབས་འདི་ད་གོ་སྐབས་དང་པོ་ཡིན་སྲིད་ཀྱི་རེད། སོང་ཙང་རྒན་ལགས་ཀྱི་གཏམ་བཤད་འདི་བརྒྱུད་ནས་ཏན་ཏན་ང་རང་ཚོ་བོད་མིའི་གི་སྤྱི་ཚོགས་ནང་ལ་ནི་དམིགས་བསལ་གྱི་ད་གཞོན་སྐྱེས་བོད་རིགས་ཚོའི་གི་ཕྲུ་གུ་ཚོའི་གི་སེམས་པའི་ནང་ལོགས་ལ་ཨ་ནི་ཅིག་སེམས་འགུལ་ཤུགས་ཆེན་པོ་ཅིག་ཐེབས་པའི་གི་རེ་བ་དང་ཨ་ནི་ཅིག་ཡིག་གཟུགས་ཀྱི་ད་སྒྱུ་རྩལ་འདིའི་ཐོག་ལ་ཨ་ནི་ཅིག་ག་རེ་ཞུ་དགོས་རེད། ད་དབྱིངས་དང་མ་སོང་ཅིག་དེ་འདྲའི་གི་ཐེབས་པའི་གི་ཨ་ནི་རེ་བ་ཞུ་ཅིག་ཞུ་ཡོད། ད་ག་ནང་བཞིན་པ་ད་ད་རིང་གི་ད་ད་ལྟ་ང་ཚོའི་Zoom་གི་བཀོད་སྒྲིག་གནང་མཁན་ཨ་ནི་ཐུབ་བསྟན་ཚེ་དབང་ལགས་ཨ་ནི་གཅིག་ནས་ང་ཚོའི་སློབ་གྲྭའི་གི་སློབ་ཟུར་པ་འདུག་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་གི་ཕྱག་རོགས་ཀྱི་ཐོག་ནས་ཨ་ནི་ད་རིང་གི་ད་ལྟ་ད་ང་ཚོ་དྲ་ཐོག་Zoom་བརྒྱུད་ནས་ཨ་ནི་འདི་དེ་གཏམ་བཤད་དེ་ཧང་སང་ཡ་ཡག་པོ་ཆགས་སོང་། ཨ་ནི་ཁོ་རང་ལ་ཡང་དམིགས་བསལ་ཨ་ནི་སློབ་གྲྭའི་གི་སློབ་ཕྲུག་དང་ལས་བྱེད་ཚང་མའི་ངོས་ནས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་ད་ལྟ་ད་ཐུགས་རྗེ་གནང་གཅིག་ཞུ་ཡ་ལ་ཨ་ནི་རྒན་ལགས་ལ་ད་འབྲེལ་བ་ཆགས་དགོས་ཡ་གི་གཙོ་དོན་འདི་ཨ་ནི་ད་ལྟ་ད་ང་ཚོའི་ཕ་མའི་འཐུས་མི་ཟུར་པ་ཚེ་དབང་ལགས་བརྒྱུད་བྱས་ནས་རྒན་ལགས་དང་འབྲེལ་བ་འདུག་སེ་ཆགས་ཡོད་རེད། ཨ་ནི་ཚེ་དབང་ལགས་ལ་དམིགས་བསལ་གྱི་ད་ང་ཚོ་ཚང་མའི་གི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་དེ་ག་ནང་བཞིན་པ་ཨ་ནི་ད་ལྟ་ད་འདི་ན་ཚོགས་ཞུགས་ཡོད་པའི་གི་ཚོགས་མི་རྣམ་པ་རེད། ཨ་ནི་ཐད་གཏོང་གཟིགས་མཁན་ཆ་ཚང་ལོག་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུས་ནས་ཐུགས་རྗེ་གནང་ཞུས་ནས་ཞུ་ཡས་ཡིན། འདི་ད་ལྟ་ང་ཚོ་ཚར་ཡོད་མ་རེད། འདི་རྗེས་ལ་རྒན་ལགས་ཀྱིས་ད་ལྟ་ཕྱག་གཟུགས་བྲིས་བཞག་རྒྱུ་གི་ད་ལྟ་བརྙན་ཐུང་འདུག་བྱས་ནས་ཅིག་སྟོན་གནང་གི་ཡིན། རྣམ་པ་ཚོ་ད་ལྟ་དེ་མ་གསལ་བ་བྱས། འདི་བརྙན་ཐུང་འདི་ངེས་པར་དུ་གཟིགས་རོགས་གནང་ཞེས་ནས་ཞུ་ཡས་ཡིན། ཐུབ་བསྟན་ལགས་ཀྱིས་བརྙན་ཐུང་འདི་བསྟན་གནང་གི་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་། Thank you. ཆེ་གནང་རྒན་ལགས།